ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཁྲིམས་བཟོའི་ལས་དོན་བརྒྱད་པ་དང་པོའི་ཐོག་ལ་ཕེབས་བསྡད་ཡོད། ད་ལྟ་ལེའུ་ལྔ་པ། བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱ་ཚུལ་ཟེར་ཏེ་བརྒྱད་པ་དང་པོའི་ཐོག་ལ་ཕེབས་ཡིན། བརྒྱད་པ་དང་པོ། བརྒྱད་པ་དང་པོ་ཕལ་ཆེར་མེད་པ་འདྲ། བརྒྱད་པ་དང་པོ་ཟིན་པ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལེའུ་ལྔ་པའི་གི་དོན་ཚན་བདུན་པ་བོད་ཀྱི་རྒྱལ་རྟགས་ཀྱི་བླང་དོར་ལམ་སྟོན་གྱི་ནང་གསེས་གསུམ་པ་དེ་རྒྱལ་རྟགས་དེ་འགྲོ་ལམ་དང་གྱོན་ཆས་ས་གདན་སོགས་མཐོང་ཆུང་འགྲོ་གཞིའི་རིགས་ལ་དཔར་བ་དང་བྲིས་བཀོད་རིགས་མི་ཆོག་ལབ་ནས་འཁོད་ཡོད་རེད། དེ་འདྲ་ཡིན་དུས་འདི་སྔོན་ནས་ལེའུ་དང་པོ་དང་དེ་ཚོ་གཉིས་པ་དེ་ཚོ་ཐོག་ནང་ལ་བཀའ་མོལ་བྱུང་། དང་པོ་མ་རེད། གཉིས་པ་དང་དེ་ཚོ་གསུམ་པ་ནང་ལ་བཀའ་མོལ་བྱུང་བ་གཞིར་བཟུང་རྒྱལ་དར་དེ་ཨ་ནི་གཅིག་སྟོད་ཐུང་རེད། ཨ་ནི་ཞྭ་མོ་རེད། ཨ་ནི་གོས་ཐུང་དང་ལྷམ་དང་དེ་འདྲ་ལ་བྲིས་པ་ཡིན་ན་འདི་གུ་ཡངས་ཀྱི་ཐོག་ནས་ཨ་ནི་གཅིག་ག་ཚོད་རྒྱལ་དར་དེ་ཁྱབ་སྤེལ་འགྲོ་ཐུབ་ཐུབ་བྱས་ནས་དགོངས་པ་བཞེས་ཡིན་གསུང་གི་ཡོད་རེད། ད་ལྟ་རྒྱལ་རྟགས་འདི་ཨ་ནི་འགྲོ་ལམ་དང་གྱོན་ཆས་ས་གདན་སོགས་ལ་ལབ་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་རྟགས་དང་རྒྱལ་དར་གཉིས་བར་ལ་དེ་འདྲའི་དབྱེ་བ་དཔྱད་དགོས་ཡ་གི་རྣམ་པ་ཚོ་གི་དགོངས་པ་འདྲ་བོ་ག་རེ་བཞེས་ཡིན་ན། ད་ག་ནང་བཞིན་ས་གདན་དང་གྱོན་ཆས་འགྲོ་ལམ་སོགས་ལ་ཨ་ནི་མཐོང་ཆུང་འགྲོ་གཞི་རིགས་བྱེད་མི་ཆོག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་འདི་ནང་ལ་བཀོད་ཡ་འདི་རྣམ་པ་ཚོ་གི་འདི་འདྲའི་བེད་སྤྱོད་བཏང་བ་གཟིགས་བྱས་ཨ་ནི་དེ་མི་ཆོག་ལབ་ནས་གསུང་བ་རེད་པས། དེ་གཅིག་བྱས། ཨ་ནི་ང་ཚོ་རྒྱལ་དར་དེ་ནི་གནད་འགག་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ཁྱབ་སྤེལ་འགྲོ་ཡ་ཆེད་དུ་ལ་གང་མང་མང་ཁྱབ་སྤེལ་འགྲོ་ཡ་ཆེད་དུ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་ལ་དམིགས་སུ་གནད་འགག་ཆེན་པོ་མ་བརྩི་མི་དགོས་པའི་ཐོག་ནས་གུ་ཡངས་བྱས་དེ་ལ་འདི་འདྲ་དམིགས་སུ་བཀར་ནས་ཨ་ནི་ཚིག་དང་ཚིག་བྱས་ནས་བེད་སྤྱོད་བཏང་གནང་དགོས་རྒྱུ་མཚན་ག་རེ་རེད། དེ་གཅིག་གསལ་བཤད་དགོས་ཀྱི་འདུག་ལབ་འདི་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ནང་གསེས་དང་པོ་འདི་ནང་ལ་ཨ་ནི་རྒྱལ་རྟགས་ཀྱི་ཐོག་ལ་ཨ་ནི་ཡི་གེ་དང་རི་མོ་འདྲ་མིན་སྣ་ཚོགས་བྲིས་མི་ཆོག་ཟེར་ནས་གསུངས་ཡོད། འདི་བ་དེ་གཉིས་པ་འདི་ནང་ལ་རྒྱལ་རྟགས་བཟོ་སྐྲུན་རིགས་ཨ་ནི་ད་རྒྱུ་ཆ་འདྲ་མིན་ག་རེ་ཐོག་ནས་བྱས་པ་ཡིན་ན་དགག་བྱ་མེད་ཀྱང་། ངེས་པར་ཁྲིམས་མཐུན་ཚད་ལྡན་ཞིག་དགོས། ཁྲིམས་མཐུན་ཚད་ལྡན་ཞིག་ཡིན་དགོས་སོགས་གསུངས་ཡོད། ངེས་པར་ཁྲིམས་མཐུན་ཚད་ལྡན་ཞིག་ཡིན་དགོས་ལབ་གསུང་དགོས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་པས། གང་ཡིན་ཟེར་ན་སྒང་དེ་ལ་གསལ་པོ་བྲིས་ཡོད་རེད་བ། ཨ་ནི་ཅིག་རི་མོ་དང་ཨ་ནི་དེ་ཚོ་འདྲ་མིན་སྣ་ཚོགས་བྲིས་མི་ཆོག་ཟེར་ནས་གསུངས་ཚར་དུས་ཨ་ནི་འདི་བ་དེ་ལ་ཡང་ཡིན་གཅིག་མིན་གཅིག་ཁྲིམས་མཐུན་ཐོག་ནས་ཅིག་དགོས་ཀྱི་འདུག་ལབ་གསུང་དགོས་ཡ་དེ་ཚོ་གཉིས་ཨ་ནི་ཡིན་གཅིག་མིན་གཅིག་ཅིག་དབྱེ་བ་དཔྱད་དགོས་ཀྱི་འདུག་པས། སྒང་དེ་གི་འཐུས་ཀྱི་མི་འདུག་པས། རྣམ་པ་ཚོ་འདི་དགོངས་པ་བཞེས་ཐུབ་ཡོད་ན་མེད་ན་ཟེར་ནས་དེ་ཞུ་ཡ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་རྒྱལ་རྟགས་ཀྱི་བེད་སྤྱོད་བྱེད་ཕྱོགས་ཀྱི་དོན་ཚན་17པའི་ནང་གསེས་གསུམ་པ། ད་ལྟ་རྒྱལ་རྟགས་དེ་ད་ལྟ་ང་ཚོ་འགྲོ་ལམ་དང་གྱོན་ཆས། ས་གདན་སོགས་མཐོང་ཆུང་འགྲོ་གཞིའི་རིགས་ལ་དཔར་བ་དང་འབྲི་འགོད་རིགས་ཆོག་མི་ཆོག་ཟེར་ཡ་དེ་དང་། གོང་དུ་རྒྱལ་དར་ལ་ཡ་ཏིས་གུ་ཡངས་པའི་གི་བཀའ་མོལ་ཅིག་གསུངས་པ་ཡིན་ཙང་དེ་གཉིས་གཅིག་གྱུར་མ་ཆགས་པའི་ཐོག་ལ་དགོངས་ཚུལ་གསུངས་པ་རེད། དེ་ཡིན་དུས་གང་ལ་ད་སྤྱིར་བཏང་རྒྱལ་དར་དང་རྒྱལ་རྟགས་གཉིས་དེ་ང་ཚོ་མ་སོང་ན་ཅིག་རིན་ཐང་དང་དེ་ཚོ་ཁོ་གཅིག་རེད་དེ། ཡིན་ན་ཡང་བེད་སྤྱོད་བཏང་ཕྱོགས་དེ་ཐོག་ལ་ཏོག་ཙམ་མ་འདྲ་བ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། རྒྱལ་དར་དེ་གཞུང་དམངས་སུ་གི་ཡིན་ན་ཡང་དེ་ནས་སྒྲེང་འཛུགས་བྱེད་ཆོག་ཡ་བེད་སྤྱོད་བྱེད་ཆོག་ཡ་ཆགས་བསྡད་ཡོད་རེད། རྒྱལ་རྟགས་དེ་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་སྡེ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་སྒེར་པ་སུ་གཅིག་གིས་ཡང་བེད་སྤྱོད་བཏང་མི་ཆོག་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་གཅིག་དེ་རེད། གཉིས་ནས་རྒྱལ་དར་དེ་ད་ང་ཚོ་རྒྱལ་ཁབ་ཀྱི་ད་ཅིག་ཡང་ཁོ་རང་བཞིན་གྱི་མཚོན་དོན་དང་ལ་རྒྱ་ཆགས་ཡོང་བ་དང་ང་ཚོ་རྒྱལ་དར་དེ་གང་མང་མང་མཐོང་དགོས་ཡ་གི་གནས་སྟངས་དེ་ཁ་སང་ད་གིན་རྒྱུ་མཚན་དེ་གོང་དུ་ཞུས་པ་བཞིན། དེ་དང་རྒྱལ་རྟགས་གཉིས་དེ་ཏོག་ཙམ་མ་འདྲ་བ་ཅིག་ག་ལབ་ན་བེད་སྤྱོད་ཡ་རྒྱལ་རྟགས་དེ་སུ་གིས་བེད་སྤྱོད་བཏང་ན་བཏང་ཆོག་ཆོག་འདྲ་བོ་ཅིག་མིན་པ་ཡིན་ཙང་དེ་གཉིས་བར་དུ་ལ་ཡ་མ་འདྲ་བའི་ཁྱད་པར་དེ་དེ་ནས་བྱུང་བ་རེད། གཅིག་ནས། གཉིས་ནས་ཡང་ཁོ་ང་ཚོ་ད་དཔེ་ལྟ་ས་དེ་འདྲའི་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཁོ་རྒྱལ་དར་ལ་གུ་ཡངས་ཀྱི་བསམ་བློ་དེ་ཡོད་ནང་བཞིན་རྒྱལ་རྟགས་ལ་ང་ཚོས་དེ་གུ་ཡངས་ཀྱི་བསམ་བློ་དེ་དགོས་པ་དེ་ལ་དེ་ཙམ་གྱི་དགོས་མཁོ་མ་མཐོང་བའི་དབང་གིས་དེ་བྱུང་བཞག་པ་ཅིག་རེད་ཟེར་ནས་ཞུ་ཡ་དང་། དེ་ནས་དོན་ཚན་གཉིས་པ་དེ་དང་དོན་ཚན་དང་པོ་དེ་དང་གཉིས་པ་དེ་གཉིས་ཀ་གཅིག་པ་འདྲ་བོ་ཆགས་ཏེ་མི་འདུག་གཉིས་པ་དེ་དགོས་ཀྱི་འདུག་གསུང་ཡ་དེ་རེད། གཞི་རྩའི་ད་གང་ལྟར་འདི་ནང་ལོགས་ག་རེ་དགོས་དང་མི་དགོས་བརྗོད་པ་གཉིས་པའི་སྐབས་སུ་ཨ་ནི་ག་རེ་གནང་བ་ཡིན་ན་ང་ཚོ་ལ་དེ་ཞེ་པོ་ཅིག་ཁྲག་སོང་གི་མེད་དེ། ཡིན་ན་ཡང་ཚོགས་ཆུང་གི་ངོས་ནས་དོན་ཚན་དང་པོ་དེ་རྒྱལ་རྟགས་ཀྱི་ཐོག་ལ་གཏན་འབེབས་ལྟར་ལས་དེ་མིན་ཡི་གེ་དང་རི་མོ་རིགས་མི་འདྲ་རིགས་ཨ་ནི་ རི་མོ་འདྲ་མིན་རིགས་གང་བྱུང་བྲིས་འགོད་མི་ཆོག་ཟེར་དེ་རེད། དེ་སྤྱི་བཏང་གི་རྒྱལ་རྟགས་ཁོ་རང་གི་སྒྲོམ་གཞི་གི་ངོས་ལ། ད་ཡིན་པ་ཡིན་ན་ཡང་གོང་དུ་ང་ཚོ་འགྲོ་ཟིན་པའི་གི་དེའི་ནང་ལོགས་ལ་ཡིན་ན་ཡང་ཡང་གཅིག་ག་རེ་ཡོད་ལབ་དུས་སྒང་ལ་རྒྱུ་ཆ་དེ་ལ་རྒྱལ་རྟགས་རྒྱལ་དར་དང་མ་འདྲ་རྒྱུ་དེ་རྒྱལ་རྟགས་དེ་ལ་ཤིང་གི་ངོས་ལ་བརྐོ་ཡག་དང་རྩིག་པའི་ངོས་ལ་ད་ལྟ་བརྐོ་ཡག་གི་འབུར་མ་དང་ཨ་ནི་ཚེམ་དྲུབ་ཀྱི་བཟོ་ཡག་གི་དེ་འདྲའི་གི་རྣམ་གཞག་ཅིག་ཡོད་ཡིན་ཙང་དེའི་རྣམ་གཞག་གི་ཐོག་ལ་གོང་དུ་ཡིན་ན་ཡང་ཨ་ནི་ནོར་འཁྲུལ་བྲི་ཡག་དང་དེ་ཚོ་ལ་དགག་བྱ་མེད་པའི་རྣམ་གཞག་ཅིག་ཡོད་དུས་ཡང་དེའི་གི་རྣམ་གཞག་དེའི་གི་འོག་ནས་ཡང་འདི་དེ་ལ་མ་འདྲ་བ་ཅིག་ཡོང་ཡག་གི་ད་དོགས་པ་འགྲོ་ཟེར་བ་རེད། དེ་གི་དེ་བཀག་ཡག་གི་ཆེད་དུ་རྒྱུ་ཆ་འདྲ་མིན་དང་བྲིས་འབུར་ཅི་རིགས་ཀྱི་རྒྱལ་རྟགས་བཟོ་འགོད་བཟོ་སྐྲུན་བྱ་རྒྱུར་དགག་བྱ་མེད་ཀྱང་ངེས་པར་ཁྲིམས་དོན་ཚད་ལྡན་ཞིག་ཡིན་དགོས་ཟེར་ཡ་དེ་ད་ནན་པོ་བརྗོད་པའི་སྐད་ཆ་འདྲ་བོ་ཅིག་རེད། དེ་ཞུ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟ་དེའི་དྲི་བ་དེ། རྒྱལ་རྟགས་དེ་འགྲོ་ལམ་དང་གྱོན་ཆས་ས་གདན་སོགས་མཐོང་ཆུང་སྒྲིག་གཞིའི་རིགས་ལ་པར་བ་དང་བྲིས་འགོད་རིགས་མི་ཆོག་ཟེར་བརྗོད་པ་ལ། ངས་ད་ལྟ་དྲི་བ་དེ་ད་ལྟ་བར་དུ་ང་རང་ཚོའི་གཞུང་གི་ད་འཛིན་སྐྱོང་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། ལོ་ཚོད་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་སྤྲད་པའི་སྐབས་ལ་ཡང་འཇུ་ལ་གང་ག་ལ་ལས་རྟགས་དེ་རྒྱག་ནས་འབྲི་དགོས་རོགས། མ་འོངས་པ་ལ་ཡང་དེ་ཚོའི་འཇུ་ལ་དེ་ཚོ་ལ་ལས་རྟགས་དེ་རྒྱག་ནས་འབྲི་དགོས་འགྲིག་གི་མ་རེད་ཟེར་ཏེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་ཨ་ནི་གཞུང་འབྲེལ་གྱི་ཚོགས་ཆེན་དང་དེ་འདྲའི་སྐབས་སུ་ད་འཇུ་ལ་སྒང་ལ་དེ་འདྲའི་བྲིས་ཡ་དེ་འདི་གི་དགག་བྱ་འདི་ནང་ལ་ཚུད་ཡོད་མ་རེད་ཟེར། ག་ལབ་ན་འདི་ཡང་ཁོ་ཆེ་མཐོང་དང་བརྩི་འཇོག་ཡིན་ཙང་། འདི་གི་དགག་བྱ་འདི་ནང་ལོགས་ལ་ཡང་འགྲོ་ལམ་དང་གྱོན་ཆས། ས་གདན་སོགས་མཐོང་ཆུང་འགྲོ་གཞི་གི་རིགས་ལ་བཀོད་མི་ཆོག་ཟེར་ཡ་དེ་དེ་ཡིན་ཟེར་ཞུ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་གི་ལེའུ་ལྔ་པ་བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱ་ཚུལ་ལ་ཡིན་དོ། འདི་སྔོན་ལེའུ་གསུམ་པ་གི་ནང་ལ་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས་ལ་ཞུ། འདི་གཉིས་ཀྱི་མིང་བཏགས་སྟངས་དེ་གི་ཁྱད་པར་ཆེ་བ་ར། གཅིག་དེ་ལ་བེད་སྤྱོད་བྱ་ཚུལ་ལ། གཅིག་དེ་ལ་བེད་སྤྱོད་བྱེད་ཕྱོགས་ལ། དེ་གཉིས་ཀྱི་ཁྱད་པར་འདྲ་ཞིག་ཟེར་གྱི་ཡིན་ན། ཡང་ན་གཅིག་ག་འདྲ་འདྲ་ཞིག་ཡིན་ན་ཟེར་ཏེ། བྱ་དང་བྱེད་གཉིས་ཆ་ལ་ཉེ་བ་དང་། གཅིག་རིང་བ་གི་ཁྱད་པར་ཞིག་དེ་འདྲའི་བཤད་སྲོལ་ཡོད་རེད། བྱས་ཙང་དེ་འདྲའི་འདྲ་ཞིག་ཡིན་ན་ག་འདྲ་ཡིན་ན་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ལ་དོན་ཚན་16པ་སྒེར་གྱི་ངོ་སྤྲོད་མཚན་བྱང་ལ་ཞུ་བ་དེ་ལ། ད་དེ་ན་དེ་ཡོད་རེད། མཛད་གཙོའི་ལས་ཐོག་རྣམ་པ་དང་། གཞུང་ཞབས་དྲུང་གཞོན་ལས་རོགས་ཡན། སྐུ་ཚབ་དོན་གཅོད་ཁག་ས་གནས་འགོ་འཛིན་ཁག་བཅས་ཀྱིས་ཟེར་བྱས་འདུག་བ། དེ་ནི་དེ་འདྲ་ཡིན་དུས་ད་ལྟ་ཡན་ཆོད་ལ་ས་གནས་འཐུས་ཚོགས་ཀྱིས་ང་ཚོས་དེའི་རྒྱལ་རྟགས་བེད་སྤྱོད་བཏང་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ཡང་འདིའི་སྒང་ལ་ས་མཚམས་དེ་གི་དཀའ་ངལ་འཕྲད་ཡ་དེ་འདྲ་ཡོད་རེད་པས་ཟེར་དེ་ཞུ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་ལྔ་པ་བོད་ཀྱི་རྒྱལ་དར་བེད་སྤྱོད་བྱ་ཚུལ་ཟེར་ཡ་འདི་དང་གོང་དུ་རྒྱལ་དར་བྱེད་ཕྱོགས་ཟེར་ཡ་འདི་གཉིས་གཅིག་གྱུར་ཆགས་མེད་པ་འདི་དངོས་འབྲེལ་རེད་ཤག་སྤྱིར་བཏང་བརྗོད་བྱ་དང་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་མ་འདྲ་བ་གང་ཡང་མི་འདུག་སྟེ། ཡིན་ན་ཡང་གཅིག་གྱུར་ཡོང་ཡག་གི་ཆེད་དུ་གང་ལ་བྱས་ན་གཅིག་གྱུར་ཅིག་བྱས་པ་ལ་ཚོགས་ཆུང་ངོས་ནས་དམིགས་བསལ་གྱི་དེ་སྒང་ལ་བསམ་ཚུལ་གང་ཡང་མེད། གང་ལྟར་གཅིག་གྱུར་ཅིག་བྱུང་མི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་སྒེར་གྱི་མཚན་བྱང་གི་ཐོག་ལ་ཡ་ད་རྒྱལ་རྟགས་བེད་སྤྱོད་བྱེད་ཕྱོགས་འདི་གི་ས་མཚམས་འདྲ་བོ་དེ། མཛད་གཙོ་ལས་ཐོག་རྣམ་པ་དང་གཞུང་ཞབས་དྲུང་གཞོན་ལས་རོགས་ཡན་སྐུ་ཚབ་དོན་གཅོད་ཁག་ས་གནས་འགོ་འཛིན་ཁག་བཅས་ཀྱི་སྒེར་གྱི་ངོ་སྤྲོད་མཚན་བྱང་གི་ཐོག་ལ་རྒྱལ་རྟགས་ཨ་ནི་རྒྱལ་རྟགས་སྤྱིར་བཏང་བཟོ་སྤེལ་ཆོག་ཟེར་ཡ་འདྲ་བོ་ཅིག་རེད། རྒྱལ་རྟགས་ཅན་བཀོད་ཆོག་འདྲ་བོ་ཅིག་དེ་ཚིག་དེ་ཏག་ཏག་ཅིག་དེ་མེད་བཟོ་འདྲ་ཅིག་འདུག་བྱས་ཙང་རྒྱལ་རྟགས་བཟོ་བཀོད་ཆོག་ཟེར་ཡ་འདྲ་བོ་ཅིག་དེ་རེད། ད་འདིའི་ནང་ལོགས་ལ་ས་གནས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དེ་མི་འདུག་གསུང་ཡ་དེ་རེད། བྱས་ཙང་དེ་ཡང་ང་ཚོ་དེ་བཅོ་དགོས་ཡ་གི་དགོངས་པ་ཞིག་གཟིགས་པ་ཡིན་ན་ང་ཚོ་བརྗོད་པ་གཉིས་པའི་སྐབས་སུ་དེ་བཅུག་པ་ཡིན་ན་ཡང་། ད་ཚོགས་ཆུང་གི་ངོས་ནས་གཞི་རྩའི་ད་ས་གནས་གྲོས་ཚོགས་ལ་བསམ་བློ་ཅིག་བཏང་པ་ཡིན། དེ་ཡིན་དུས་ཡང་ས་གནས་རང་བདེན་ཚོགས་ཆུང་དང་ད་དེ་འདྲའི་མང་པོ་འདྲ་ཅིག་བྱེད་འོང་དུས་ང་ཚོ་གི་ཡང་དེ་གི་འདི་ག་རེ་ཟེར་བ་ད་ཆེ་མཐོང་དང་གང་ཅིའི་ཐོག་ནས་ང་ཚོ་ཚོད་འདྲ་ཅིག་སུམ་མཚམས་འདྲ་ཅིག་ཤེས་མ་སོང་། ད་གནད་འགག་འདྲ་བོ་དེ་ག་རེ་ལབ་དུས་སྒང་ལ་མཚན་བྱང་འདི་ང་ཚོ་ད་ལྟ་ལས་བྱེད་ཀྱི་གནས་རིམ་གང་ཅན་ཅིག་དང་སྐུ་ཚབ་དོན་གཅོད་ཁག་དང་ད་ཨ་ནི་མཛད་གཙོ་ལས་ཐོག་རྣམ་པ་དང་ས་གནས་འགོ་འཛིན་དེ་ཚོ་གི་མཚན་བྱང་དེ་ག་རེ་ལབ་ན། ད་གཙོ་བོ་དེ་དེ་ནས་ཅིག་གི་བོད་དོན་གྱི་ཐོག་ལ་ད་ས་གནས་མང་པོ་ཅིག་ལ་ཞུ་གཏུག་བྱེད་ཡ་དང་དཔོན་རིགས་ཁག་མང་པོ་ཅིག་ལ་འབྲེལ་བ་བྱེད་དགོས་ཡོང་དུས། ད་སྙན་ཞུ་ད་ལས་ཤོག་ཐོག་ལ་ཕུལ་འགྲོ་གི་རེད་དེ། ཡང་ཁོ་གང་ཟག་སྒེར་ལ་ཚུར་འབྲེལ་བ་བྱེད་ས་ཞིག་བཞག་དགོས་ཡོང་དུས། དེ་གི་ཆེད་དུ་ཁོ་ཚོ་གི་ཆེ་མཐོང་དང་དེ་འདྲའི་འདྲ་བོ་ཅིག་གསུངས་ཡོང་དུས། ཡང་ས་གནས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལ་དེ་འདྲའི་རང་དགོས་མཁོ་འདྲ་ཅིག་ཡང་ཆེན་པོ་ཨ་ཡོད་ཨ་བསམ་སོང་འདྲ་ཅིག་ང་ཚོས་ད་བསམ་བློ་བཏང་ཕྱོགས་འདྲ་བོ་དེ་འདྲ་ཡིན་སྲིད། ཡིན་ན་ཡང་ཨ་ནི་ཅིག་གི་དེ་དགོས་ངེས་ཅིག་གཟིགས་པ་ཡིན་ན་བརྗོད་པ་གཉིས་པའི་ཐོག་ནས་དེ་ལ་ཨ་ནི་དགོངས་ཚུལ་བྱུང་བ་ཡིན་ན་ ཚོགས་ཆུང་ངོས་ནས་དེ་ལ་དམིགས་བསལ་གྱི་གྲངས་འཛིན་གང་ཡང་མེད་ཞུ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་དོགས་འདྲི་ཆུང་ཆུང་ཅིག་ཞུ་ཡ་ལ། དོན་ཚན་12པ་གི་བདུན་པ་དང་། དོན་ཚན་13པ་གི་གཉིས་པ་གཉིས་དེ་བསམ་བློ་བཏང་དུས་ཙམ་པ་མཐའ་ཆག་དེ་དོན་ཚན་དང་དེ་12པ་གི་བདུན་པ་དེ་ལ་མཐའ་ཆག་གསལ་པོ་དེ་གི་ཨ་ནི་ཕྱོགས་མཐའ་ཀུན་ཏུ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་མཚོན་གྱི་ཡོད་རེད་བ། ཨ་ནི་དོན་ཚན་དེ་འདྲ་དེ་13པ་གི་གཉིས་པ་དེ་ལ་ཨ་ནི་ནོར་འཕྲིན་དང་འོད་ཟེར་སོགས་ཀྱི་ཨ་ནི་འགྲིག་གི་རེད་ཟེར་དུས་ཙམ་པ། འདི་ཨ་ནི་ནོར་འཕྲིན་བྲིས་པའི་སྐབས་སུ་ད་གསལ་པོ་དེ་རང་བཞིན་གྱིས་ཡང་བརླག་འགྲོ་ཡ་དང་དེ་འདྲ་ཡིན་དུས་སྒང་གི་ཨ་ནི་ཅིག་ཆ་རྐྱེན་དེ་མ་ཚང་བའི་གི་རྐྱེན་ཆགས་ཀྱི་མ་རེད། དེ་ལེའུ་བཞི་པ་ཚར་བ་འདྲ། དེ་ཅི་ད་ལྟ་འདི་དོན་ཚན་16པ་སྒེར་གྱི་ངོ་སྤྲོད་མཚན་གཞུང་ཟེར་གྱི་གཞུང་གཡོག་དྲུང་གཞོན་ལས་རོགས་ཡན་ཟེར་གྱི་མ་ཏི་ས་མཚམས་དེ་བཞག་དགོས་ཡ་གི་ཚོགས་ཆུང་གི་གཙོ་བོ་རྒྱུ་མཚན་འདྲ་ག་འདྲའི་དགོངས་པ་བཞེས་ན་དེ་ཀྱི་མཉམ་དུ་གསུང་ཐུབ་ན་ཡག་པོ་འདུག་ཚེ་དཔག་ཆབ་སྲིད་ཚོགས་ཆུང་དགོངས་དག་དེ་ད་ཚོགས་གཙོ་མཆོག་གི་ཚེ་དཔག་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མང་པོ་གནང་ཚར་བ་དེ་བྱས་ནས་ཐུགས་དེར་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་སྒེར་གྱི་མཚན་བྱང་བཟོ་ཡ་དེ་གཙོ་བོ་ད་ལྟ་དྲུང་གཞོན་ལས་རོགས་ཡན་ཆོད་བཞག་དགོས་ཡ་དེ་ད་འགན་འཛིན་སྡེ་ཚན་ཡན་ཆོད་འདྲ་བོ་ཅིག་ད་ཡང་ཅིག་གཞུང་དང་ད་ས་གནས་དང་མི་གཞན་དག་དང་འབྲེལ་བ་བྱེད་དགོས་ས་གི་ས་མཚམས་འདྲ་བོ་དེ་ང་ཚོ་དམ་གཅིག་ལ་ཟིན་པ་འདྲ་བོ་ཅིག་ཡིན་མ་གཏོགས་དེ་ལ་ང་ཚོ་ལངས་ཕྱོགས་དང་གི་དམིགས་བསལ་གྱི་ཆེན་པོ་གང་ཡང་མེད། བྱས་ཙང་དེ་འདྲ་ཡིན་ཙང་ད་ལྟའི་ཟིག་མི་གཞན་ལ་འབྲེལ་བ་མང་ཙམ་བྱེད་དགོས་ཡ་དེ་འགན་འཛིན་ད་སྡེ་ཚན་ཡན་ཆོད་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱས་པ་ཡིན། དེ་ཡང་ཁོ་ས་མཚམས་དེ་ལ་ངེས་པར་དུ་སྲུང་དགོས་རེད་ཟེར་ནས་ང་ཚོ་ལ་དམིགས་བསལ་གྱི་རྒྱུ་མཚན་ཆེན་པོ་གང་ཡང་མེད་ཞུ། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་ལྔ་པའི་བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱ་ཚུལ་ནང་གསེས་ལྔ་པ། དེའི་ནང་ལ་ག་རེ་གསུངས་ཡོད་འདུག་ཟེར་ན། དབུས་དང་ས་གནས་ཀྱི་གཞུང་འབྲེལ་ཚོགས་འདུ་དང་མཛད་སྒོའི་སྐབས། འགྲེམས་འབུལ་གང་རུང་ལས་གྲུབ་པའི་རྒྱལ་རྟགས་བཀའ་སློབ་གནང་མཁན་གྱི་མདུན་ཅོག་ཐོག་དང་། བཤད་ཅོག་གི་མདུན་གཡོག་བྱེད་པར་དགག་བྱ་མེད་གསུངས་འདུག་ད་གིན་ལེའུ་གསུམ་པའི་ནང་གསེས་ནང་ལ། འདྲ་སྐུ་སོགས་དབུ་འབྱེད་མཛད་སྒོའི་སྐབས་རྒྱལ་དར་བེད་སྤྱོད་བྱས་ཚེ་རྒྱལ་དར་ལོགས་སུ་མངོན་པར་གསལ་དགོས་པ་དང་། འདྲ་སྐུ་དང་ཁང་པ་སོགས་ལ་རྒྱལ་དར་ཁ་གཡོག་བྱེད་མི་ཆོག་ལབ་ཀྱི་འདུག་ད་ངས་གོ་བ་ལེན་སྟངས་འདྲ་བོ་དེ་གཅིག་པ་འདྲ་ཚོར་འདུག་ཡིན་ན་ཡང་ཚོགས་ཆུང་གིས་ཕལ་ཆེར་འདི་མདུན་ཅོག་ལབ་འོང་དུས་སྐབས་ལ་ང་ཚོ་གི་གཏམ་བཤད་བྱེད་ས་ཡག་ཏོག་ཙམ་མཐོན་པོ་ཙུག་ཙུག་ཡོད། དེ་རང་ལ་བསམ་བློ་བཏང་དུས་མེད་འགྲོ་དྲན་གི་འདུག་མ་གཏོགས་གི་མདུན་ཅོག་ལ་མཐོ་དམན་མང་པོ་ཡོད་ར། མདུན་ཅོག་ལ་འདྲ་མི་འདྲ་མང་པོ་ཡོད་ར། དེ་ཡིན་སྐབས་ལ་འདི་སྐབས་ལ་ཨ་ནི་སྐབས་ཡ་ལ་དགག་བྱ་མེད་པ་ལ་ད་ངས་གང་འདི་ལ་སྐབས་ཆོག་གི་མེད་གསུང་ཡ་དེ། དེ་གཉིས་ཀྱི་ཁྱད་པར་ག་རེ་ཡོད་ཞུ་ཡ་དེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ད་གིན་གང་གི་དེ་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཡོང་དུས་ཨ་ནི་རྣམ་གཞག་དེ་བྱས་པ་རེད། ད་ལྟ་འདི་བོད་ཀྱི་རྒྱལ་རྟགས་དེ་རེད། དེ་ཡང་ཨ་ནི་ག་རེ་ཡོད་རེད་ལབ་དུས་སྒང་ལ། བཀའ་སློབ་གནང་མཁན་གྱི་མདུན་ཅོག་ཐོག་ལ་ཡོད། དཔེར་ན་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གི་མདུན་ཅོག་གི་ཐོག་ལ་ཡང་བོད་ཀྱི་རྒྱལ་དར་རྒྱལ་རྟགས་ཅིག་བཞག་འདུག་ཨ། དེ་མ་གཏོགས་བཀའ་སློབ་གནང་མཁན་གྱི་མདུན་ཅོག་ལ་ཁ་གཡོག་བྱེད་ཡ་དེ་དེ་ནང་ལ་གསལ་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་དེ་ལ་མ་འདྲ་བ་ཅིག་ག་རེ་ཡོད་རེད་ལབ་དུས་སྒང་ལ་གཏམ་བཤད་གནང་མཁན་གྱི་བཤད་ཅོག་ཟེར་ཡ་ཡོད་ར། གཏམ་བཤད་སྐད་ཆ་བཤད་ས་གི་ད་ལྟ་ནམ་རྒྱུན་ད་དེ་ང་ཚོས་དེ་ལ་བཤད་ཅོག་ཟེར་ཡ་རིགས་མང་པོ་ཅིག་བསྒྱུར་ཏེ་བཞག་ང་ཚོ་ད་ག་རང་བྱས་ཡིན། སྐད་ཆ་བཤད་དུས་ཡར་ལངས་ནས་བཤད་ས་གི་དེ་གི་མདུན་ལ་ཡ་ཨ་ནི་ཚོགས་པ་གཞན་དག་དེ་ཚོ་ཡོད་ན་སོ་སོ་གི་ལོ་གོ་ཟེར་གི་འདུག་དེ་དེ་ལ་བཞག་ཡ་དང་དེ་གི་བྲིས་མ་དང་དེ་གི་པར་དེ་འདྲ་སྦྱར་ཡ་དང་དེ་འདྲ་ཡོང་བ་ཇི་བཞིན་དུ་ང་ཚོ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ཁག་གི་སྐབས་སུ་བཤད་ཅོག་གི་ཐོག་ལ་ཡ་ད་ལྟ་རྒྱལ་རྟགས་དེ་བྲིས་འབུར་ཡང་མིན་ན་ཨ་ནི་པར་དེ་འདྲ་སྦྱར་ཡ་ཟེར་ན་རེད། དེ་འདྲ་བྱེད་ཡ་ལ་དགག་བྱ་མེད་ཟེར་ཡ། དེ་གཉིས་དེ་སྤྱི་བཏང་གི་ཆ་ནས་རྒྱལ་དར་དང་རྒྱལ་རྟགས་གཉིས་ཀྱི་ཡང་ཁོ་མ་འདྲ་བ་གཅིག་རེད་ལ། གཉིས་ནི་ད་ལྟ་འདི་བཤད་ཅོག་དང་ཨ་ནི་མདུན་ཅོག་གཡོག་ཡ་དེ་གཉིས་ཀ་ཡང་མ་འདྲ་བ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ཡན་ཆད་ཀྱི་ལེའུ་ལྔ་པ་བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱ་ཚུལ་དེ་བརྗོད་པ་དང་པོ་ཟིན་པ་ཡིན། ལེའུ་དྲུག་པ་བོད་ཀྱི་རྒྱལ་གླུ། དེའི་ཐོག་ལ་བརྗོད་པ་དང་པོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དེ་ཕྱག་བརྐྱངས་ནས་ཞུ་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གཅིག་རང་གཅིག་མ་གཏོགས་མེད། འདི་ ཁྲིམས་བཟོ་གི་གཅིག་རིག་དང་འབྲེལ་ནས་བརྗོད་པ་དང་པོ་སྒང་ལ་ཡང་ཆ་ཤས་ལེན་ཡ་དོན་ཚན་དྲུག་པ་གི་རྒྱབ་ལྗོངས་ཀྱི་དོན་ཚན་21པ་གི་ནང་གསེས་དང་པོ་དེ་གི་ནང་ལོགས་ལ་ཡང་སློབ་གྲྭ་དང་མི་མང་སུས་ཀྱང་རྒྱལ་གླུ་གཏོང་བར་དགག་བྱ་མེད། གའུ་ཏ་ནུ་ཏུ་ང་གཏོང་བྲིས། དེའི་འོག་ལ་དོན་ཚན་གཉིས་པ་དེ་ནང་གསེས་སྐྱེ་བོ་སུ་ཞིག་གིས་རྒྱལ་གླུ་ལེན་པ་དང་རྒྱལ་གླུ་ལེན་པའི་སྐབས་ཟེར་ད་དེའི་འོག་ལ་ད་རང་དོན་ཚན་གསུམ་པ་དང་བཞི་པ་ཆ་ཚང་ནང་ལ་ལེན་དང་གཏོང་ཟེར་ནས་མ་འདྲ་བ་འདུག་ད་འདི་ངས་ག་རེ་ཟེར་ན། བོད་ཀྱི་རྒྱལ་གླུ་རང་གི་སྒང་ལ་སླེབས་དུས་གཅིག་གྱུར་གྱི་ཚིག་གཅིག་དགོས་ཡ་དེ་ངས་དཔེ་གནད་འགག་མཐོང་གི་འདུག་ད་ཁ་ཤས་ཀྱིས་རྒྱལ་གླུ་ཕུལ་ཟེར་ཡ་དང་ཁ་ཤས་ཀྱིས་རྒྱལ་གླུ་བཏང་དགོས་རེད་ཟེར། ཁ་ཤས་ཀྱིས་རྒྱལ་གླུ་ལེན་དགོས་རེད་ཟེར་དུས་ཙམ་པ། སྤྱིར་བཏང་གཞས་དང་སྤྱིར་བཏང་གི་གཞས་ཞབས་བྲོ་ཡིན་པ་ཡིན་ན་ད་གཞས་ལེན་བཏང་ཁོ་དོན་དག་གི་ཆ་ནས་ད་འགལ་བ་ཞིག་མཐོང་གི་མི་འདུག་སྟེ། ད་ད་རེས་ང་ཚོ་སྒྲིག་གཞི་ལ་བསྐྱར་བཅོས་འགྲོ་གི་ཡོད་ཙང་མ་འོངས་པ་ན་རྒྱལ་གླུ་གཏོང་གི་སྐབས་སུ་ཡང་ན་གཏོང་ཟེར་ཡ་དེ་ཚིག་དེ་གཅིག་གྱུར་གྱི་བེད་སྤྱོད་བཏང་ཡ་དང་། ཡང་ན་ལེན་ཟེར་ཡ་གི་ཚིག་དེ་གཅིག་གྱུར་གྱི་བེད་སྤྱོད་བཏང་གི་ཡིན་ན་གང་ལྟར་རྒྱལ་གླུ་ལ་ཆེ་མཐོང་ཟེར་ན་འདྲ་བརྩི་མཐོང་གི་སྒང་ནས་ཚོགས་ཆུང་ངོས་ནས་བསམ་བློ་ད་ཏན་ཏན་བཏང་ཡོད་ཀྱི་རེད་དེ། ཡིན་ན་འདི་གཅིག་གྱུར་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཟེར་དུས། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་མཐོང་ཚོར་ལ་ཡ་ཨ་ནི་གུས་ཞབས་དང་ཨ་ནི་བརྗོད་པ་དང་པོ་ལ་འབྲེལ་བ་མི་འདུག་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། ཚོགས་གཙོ་མཆོག་ལེའུ་དྲུག་པ་དང་འབྲེལ་བའི་ཐོག་ནས་ད་ལྟ་ད་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འདི་རེད། བྱས་ཙང་རྒྱལ་གླུ་འདི་ད་དེང་སང་ཅིག་གདངས་འདི་གི་འདྲ་མི་འདྲ་ཞེ་པོ་ཅིག་མང་པོ་ཅིག་བཏང་ཡོང་གི་འདུག་ཡོང་དུས་སྒང་ལ་ཡ། ད་ལྟ་འདི་ཚོགས་ཆུང་གི་ཐོག་ནས་གསུང་ཡ་ལ་ཡ། ཨ་ནི་སྐར་ཆ་75ལས་མ་བརྒལ་བ། ཅེས་སྙན་ཞིང་བརྗིད་ཉམས་ལྡན་པ་ཞིག་བཟོ་དགོས་པའི་རེ་སྐུལ་ཞུས་པ་ནང་བཞིན་གྱི་བོད་ཀྱི་ཟློས་གར་གྱིས་བཟོས་ཡོད་ཅེས་གསུངས་བཞག་འདི་ད་ལྟ་གྲོས་ཚོགས་ནང་ལ་ཡང་བཏང་ཐུབ་ཀྱི་རེད་པས་ཟེར་ཞུ་ཡ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་མཉམ་དུ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལེའུ་དྲུག་པ་རྒྱལ་གླུ་གི་སྐོར་དེ། དེ་འདྲ་དེ་གླིང་དེ་བྱུང་རབས་བྱུང་རིམ་དེ་ནང་ལོགས་ལས། ཕྱིས་སུ་ཕྱི་ལོ་1947ལོར་ཨེ་ཤི་ཡའི་ཚོགས་ཆེན་ཐོག་བོད་ཀྱི་རྒྱལ་གླུ་རི་རྒྱལ་བསམ་གཏན་གླིང་བཏང་འདུག་པ་དང་། དེའི་རྗེས་སུ་རྒྱལ་གླུ་དད་པའི་འཁོར་སྒྲོན་མ་ཟེར་ལབ་ཤག་བྱས་ཙང་འདི་ཡིན་ཙང་དེ་འདྲ་འདི་ལ་ད་ཚིག་ཁོ་རང་གི་ཐོག་ནས་བལྟས་ན་བོད་ཀྱི་རྒྱལ་གླུ་ཟེར་ཚིག་གཉིས་ཐོན་གྱི་འདུག་བྱས་ཙང་འདི་ཡིན་ཙང་འདི་ཨ་ནི་འདི་དེ་འདྲ་ཚོགས་འདུ་འདི་དང་འདི་རྗེས་ལ་བཏང་བའི་གི་རྒྱལ་གླུ་འདི་གཉིས་བོད་ཀྱི་རྒྱལ་གླུ་ཡིན་པ་ལས་ཨ་ནི་ཡིག་ཆ་ཁུངས་ག་འདྲ་ཅིག་གཏུགས་ཡོད་ན་དེ་དྲི་བ་གཅིག་ཡིན། ཨ་ནི་འདི་ནི་ད་ལྟ་དོན་ཚན་20པ་འདི་ནང་ལོགས་ལས་བོད་ཀྱི་རྒྱལ་གླུའི་སྒྲ་རོལ་ཟེར། ད་ནམ་རྒྱུན་ན་དབྱངས་དང་རོལ་མོ་དབྱངས་རོལ་ཟེར་ཅིག་ཚིག་ཅིག་སླེབས་ཀྱི་རེད། ནི་སྒྲ་རོལ་ཟེར་བྱས་ཏེ་སྒྲ་དང་རོལ་མོ་ལབ་དེ་དབྱངས་ཀྱི་ཚབ་ལ་སྒྲ་བཅུག་གི་དེ་རྒྱུ་མཚན་ག་རེ་ཡིན་ན། དེ་ནི་དབྱངས་ཡིག་ལབ་དེ་ལ་ནམ་ཞིག་ད་དེ་འདྲ་དེ་འོག་དེ་ལ་དབྱངས་ཡིག་བྲིས་འདུག་འདི་ལ་ཡང་ཕུར་ཚིག་ལབ་ཡ་ཅིག་ཡོད་རེད་བ། ནམ་རྒྱུན་ན་ཕུར་ཚིག་ཕུར་ཚིག་ལབ་ཀྱི་དྲན་སོང་། ད་ཡང་འདི་དབྱངས་ཡིག་གསུངས་ཤག་འདི་ཙང་དབྱངས་ཀྱི་ཡི་གེ་དེ་སྤྱིར་བཏང་མ་འགྲིག་པ་དང་མི་འདུག་རེད་བ། ཡིག་འོ་འདི་དགོངས་པ་ག་རེ་བཞེས་ཡིན་ན། དེ་ནས་21པ་འདི་གི་མཛད་སྒོ་སོགས་ལ་དེ་སོགས་སྒྲ་ཅིག་སླེབས་ཀྱི་འདུག་འོ་འདི་ད་ག་དུས་བཏང་བ་ཡིན་ན་ཟེར་དེ་ད་ཚང་མ་ལ་ཁྱབ་ཀྱི་རེད་བས། འདི་བྱས་དེ་ནས་བཞི་བ་འདི་ནང་ལོགས་ལ་རྒྱལ་གླུ་ལེན་སྐབས་ངག་རྐྱང་པ་དང་རོལ་དབྱངས་མཉམ་དུ་ལེན་སྟངས་ལེན་གང་བྱས་ཆོག་ཟེར་དུས་ཙམ་པ། ད་དབྱངས་འདི་ག་རེ་ཟེར་ན་དབྱངས་རྐྱང་པ་གི་ཐོག་ནས་བཏང་ཡ་ཡོད་རེད་བ། ངག་མེད་པ་བྱས་ནས། བྱས་ཙང་འདི་འདི་ནང་ལོགས་ལ་གོ་གི་ཡོད་རེད་གོ་གི་ཡོད་མ་རེད། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ངས་འདི་ཚིག་ཐོག་ཏག་ཏག་རེ་ཕོག་ཐུབ་ཡོད་མེད་ཧ་གོ་མ་སོང་། དེ་ནས་ད་ལྟ་གཙོ་བོ་འདི་ཁོང་གི་རྒྱལ་གླུའི་བྱུང་བ་གི་ནང་ནས་ཨ་ནི་1947ལོར་ཨ་ནི་ཨེ་ཤ་ཡའི་ཚོགས་ཆེན་གྱི་ཐོག་ལ་བོད་ཀྱི་རྒྱལ་གླུ་རི་རྒྱལ་བསམ་གཏན་གླིང་བཏང་བ་དང་དེའི་རྗེས་སུ་རྒྱལ་གླུ་དད་པའི་འཁོར་སྒྲོན་མ་བཟོས་ཤག་ཟེར་འདི་གཉིས་ཀ་ལ་ཨ་ནི་རྒྱལ་གླུ་ལབ་ཡག་གི་ཐ་སྙད་དེ་བྱུང་འདུག་གས་མ་འདུག་ཟེར་ཡག་གི་བཀའ་མོལ་ཅིག་གསུངས་སོང་། ད་འདི་ང་ཚོ་ཚོགས་ཆུང་གིས་ཞིབ་འཇུག་བྱས་པ་བརྒྱུད་ནས་ད་ལྟ་ཨེ་ཤ་ཡ་ལ་ད་ལྟ་ཕ་གི་ད་ནམ་རྒྱུན་ང་ཚོ་པར་མཐོང་བསྡད་ཡ་དེ་བསམ་ཕོ་ཕ་གི་ཕ་བུ་གཉིས་ཕ་གི་ཕེབས་ནས་འགན་དེ་ཨ་ནི་གཙོ་སྐྱོང་གི་འོག་ནས་ཨ་ནི་ཨེ་ཤ་ཡ་གི་རྒྱལ་ཁབ་མང་པོ་ཅིག་གི་ཚོགས་ཆེན་གྱི་ཐོག་ལ་ཡ་སྐབས་དེ་དུས་རྒྱལ་ཁབ་སོ་སོ་གི་རྒྱལ་དར་དང་རྒྱལ་གླུ་བེད་སྤྱོད་བཏང་ཡ་ཅིག་བྱུང་ཤག་དེ་བྱུང་ཡོང་དུས་སྒང་ལ་ཨ་ནི་ང་ཚོ་བོད་ཀྱི་རྒྱལ་གླུ་དེ་ལ་སྐབས་དེ་དུས་ཨ་ནི་ལྷ་ས་ལ་ད་ཡོངས་གྲགས་ཡོད་པའི་རི་རྒྱལ་བསམ་གཏན་གླིང་ཟེར་ཡ་གི་གླུ་དེ་ང་ཚོ་བོད་ཀྱི་རྒྱལ་གླུ་གི་ངོ་ལ་བཏང་ཤག་ བྱས་ཙང་དེ་བོད་ཀྱི་རྒྱ་གླུ་གི་ད་ཐ་སྙད་འདྲ་བོ་ཟེར་ན་རེད། སྐབས་དེ་དུས་དང་པོ་འདྲ་བོ་དེ་དེ་ནས་བྱུང་ཤག་དེ་ནས་ཁོང་རྣམ་པ་གཉིས་ཕར་ཕེབས་ཚར་བའི་རྗེས་ལ། དེ་ནས་ང་ཚོ་བོད་ལ་ད་རྒྱ་གླུ་ཟེར་དེ་དགོས་ཡག་གི་གནད་འགག་ཅིག་གཟིགས་བྱས་ནས་སྐབས་དེ་དུས་ཨ་ནི་ཡར་མར་བྱས་བྱས་ཨ་ནི། ད་དེ་རྩོམ་པ་པོ་དེ་ངས་ངོ་ཐག་ཆོད་མ་སོང་། གང་ལྟར་རྒྱ་གླུ་དར་སྤེལ་མཁོ་སྤྲོད་མ་ཟེར་ཡག་གི་ཀ་ཁ་ག་ང་ཟེར་ནས་དེ་འདྲའི་གི་རྩོམ་ཡོད་རྒྱུ་དེ་ནས་རིང་པོ་ཞིག་བཟོས་ཤག་ད་ད་ལྟ་འདི་གི་ལོ་རྒྱུས་སྨྲ་བ་ཁ་ཤས་ཅིག་གི་དགོངས་ཚུལ་གི་ནང་ནས་འདི་གི་དེ་བཟོས་ཚར་བའི་རྗེས་ལ་ཡང་ད་འདི་གི་སྒྲ་འདྲ་བོ་ཞིག་ཡོད་ར། སྒྲ་འདྲ་བོ་འདི་ཏག་ཏག་ཅིག་མ་བསྡད་བྱས་ནས་སྒྲ་དེ་ལ་ཨ་ནི་སྐབས་དེ་དུས་གོ་མིན་ཏང་གི་དམག་མི་ཅིག་གིས་དེའི་སྒྲ་ཅིག་བཟོས་ཤག་དེ་བཟོས་དུས་སྒང་ལ་དེ་གི་སྒྲ་དེ་དང་རྒྱ་གླུ་དེ་གཉིས་ཀ་ང་ཚོ་ལ་ད་འཚམ་པོ་འདྲ་བོ་དང་ཏག་ཏག་ཅིག་བྱུང་མི་འདུག་དེ་མེད་ཡོང་དུས་སྒང་ལ་དེའི་རྗེས་ལ་ཨ་ནི་ད་ལྟ་བོད་ཀྱི་རྒྱ་གླུ་གངས་ཅན་ལྷ་གཅིག་ཟེར་ཡག་གི་རྒྱ་གླུ་གཅིག་བཟོས་ནས་དེ་གི་སྒྲ་རོལ་དང་བཅས་པ་གཅིག་འདུག་དེ་ནི་59་རྗེས་ལ་ཡ་ཨ་ནི་ད་ལྟ་འདི་ནང་ལ་འཁོད་པ་ནང་བཞིན་གྱི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གིས་སྔས་མ་གངས་ཅན་ལྷ་གཅིག་ཟེར་ཡ་དེ་ཡང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གིས་བཟོས་གནང་ཤག་དེ་ལ་ཡ་བསྐྱར་བཅོས་བྱས་ནས་ད་ལྟ་གསལ་བྱེད་ཕན་བདེ་མ་འདི་ཨ་ནི་བྱས་ནས་སྒྲ་རོལ་སྔར་ཡོད་ལ་འདི་རང་འཇགས་བཞག་རེད་ཟེར་བྱས་ནས་ད་ལྟ་ང་ཚོ་གི་ཞིབ་འཇུག་བྱེད་ས་གི་ད་གནས་སྟངས་ནང་ནས་དེ་འདྲ་རེ་གསལ་བསྡད་ཀྱི་འདུག་དེ་ཡིན་ཙང་59་གོང་ལ་བོད་ཀྱི་རྒྱ་གླུ་ཡོད་རེད་དང་ཡོད་མ་རེད་ཟེར་ཡག་གི་ད་བཀའ་མོལ་དེ་ཏན་ཏན་འདུག་དུས་ཡོང་དུས་སྒང་ལ་ད་ང་ཚོས་ཞིབ་འཇུག་བྱས་པ་བརྒྱུད་ན་སྤྱིར་བཏང་ངས་ད་ལྟ་ད་ལྷག་བཞག་མ་གཏོགས། ང་ཚོ་དམག་གླུ་ཟེར་ཡ་དེ་ད་མི་ལོ་བརྒྱ་ཕྲག་མང་པོའི་སྔོན་ལ་དར་ཤག་དེ་དམག་གླུ་དང་ཨ་ནི་དམག་གླུ་ཟེར་ན་མ་ཟེར་ན་གང་ལྟར་གཞུང་འབྲེལ་གྱི་མཛད་སྒོའི་སྐབས་སུ་དམག་མི་དེ་ཚོ་གི་རུ་སྒྲིག་བྱས་ནས་བཏང་ད་མཛད་སྒོ་ཐོག་མ་དེ་ལ་བཏང་སྲོལ་ཡོད་པའི་གླུ་གཅིག་ལ་དམག་གླུའམ་གཞུང་གླུ་ཟེར་གྱི་འདུག་དེ་བར་རྒྱ་གླུ་གི་ཐ་སྙད་དེ་མི་འདུག་རྒྱ་གླུ་གི་ཐ་སྙད་ཡོང་ས་དེ་ཨེ་ཤ་ཡའི་ཚོགས་ཆེན་གྱི་ཐོག་ནས་ཡོང་ཡོད་པའི་བཟོ་འདྲ་ཅིག་འདུག་བྱས་ཙང་ད་དེ་འདྲའི་གི་རྒྱ་གླུ་འདི་མར་ཡོང་ཡོང་དུས་སྒང་ལ་ཨ་ནི། བོད་59་གོང་ལ་ཡང་རྒྱ་གླུ་གི་ཐ་སྙད་དེ་ཡོད་པ་དང་རྒྱ་གླུ་གི་བཟོ་འདྲ་བོ་ཅིག་བཏང་ཡོད་པ་ཡིན་ན་ཡང་ད་ད་ལྟ་ནང་བཞིན་གྱི་དཔེ་ཁྲིམས་ད་རྒྱ་གླུ་བཏང་སྟངས་ཀྱི་རྣམ་འགྱུར་དང་དཔེ་ཆ་བཞག་ན་རྒྱ་གླུ་བཏང་ནས་ཡར་ལངས་ནས་དེ་འདྲས་བཏང་ཡག་གི་དེའི་རྣམ་གཞག་དེ་ད་ཕལ་ཆེར་ཡོད་བཟོ་མི་འདུག་སྟེ། ཡིན་ན་ཡང་གང་ལྟར་རྒྱ་གླུ་ཟེར་གྱི་ཐ་སྙད་དེ་བཏགས་ནས་རྒྱ་གླུ་ཅིག་དགོས་ཀྱི་འདུག་ཟེར་ནས་ད་རྒྱ་གླུ་དར་སྤེལ་མཁོ་སྤྲོད་མ་དེ་བཟོས་བཞག་པ་ཅིག་རེད་ཤག་དང་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ཀརྨ་དགེ་ལེགས། རྒྱ་གླུ་འདི་གཏོང་ཡ་ཡོང་གི་རེད་པས་ཟེར་གྱི་འདུག་བ། འདི་འོ་ང་ཚོ་གཏོང་དགོས་ཡ་ཆགས་ཀྱི་འདུག་ན་འོ་ཡང་ན་འདི་ཚར་བའི་རྗེས་ལ་ག་འདྲའི་འོ་ཚོགས་འདུ་དེ་དེ་སྔོན་ལ་ཅིག་གཏོང་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་ཅེས་ད་ལྟ་གདོང་ཡོང་གདོང་པ་ཚོ་རྩོམ་རྒྱག་རྒྱུ་བརྗོད་རོགས་བཟོས་རྒྱག་རྒྱུ་གསར་པ་སྐུ་ལ་བར་ད་ཕྱོགས་སྒྲིག་གནང་ཡོད། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་དྲུག་པ་བོད་ཀྱི་རྒྱ་གླུ་དེའི་སྒང་ལ་བསམ་ཚུལ་དེ་ག་རེ་ཟེར་དྲི་བ་ཞུ་ཡ་ཡིན། དྲི་བ་དང་པོ་དེ་བོད་ཀྱི་རྒྱ་གླུ་འདིའི་སྒང་ལ་ད་ལྟའི་ཚོགས་ཆུང་གི་ཚོགས་གཙོ་དེ་ཡང་སྔོན་མ་ཚོར་བ་ཆེན་པོའི་སྒོ་ནས་བློ་ཁོག་ཆེན་པོའི་སྒོ་ནས་རྒྱ་གླུ་དེ་གལ་ཆེན་པོ་ཡིན་པ་དེ་ཡང་ན་ཅིག་རྒྱ་གླུ་རང་གི་ངོ་བོ་དང་བྱེད་ལས་ཁྱད་ཆོས་ལྡན་པ་ཅིག་བཟོ་དགོས་ཡ། དེ་ཡང་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཞུ་དགོས་རེད་ཟེར་བློ་ཁོག་ཆེན་པོའི་སྒོ་ནས་གསུངས་སོང་། དེ་ཡིན་དུས་ཚོགས་ཆུང་རང་གི་ནང་ལ་མར་སླེབས་ཡོང་པའི་སྐབས་ལ་དེ་ནས་གོང་ས་མཆོག་ལ་ཞུས་ཡོད་དང་མེད། ནས་གོང་ས་མཆོག་ལ་ཞུས་ཡོད་ན་གོང་ས་མཆོག་གིས་ག་རེ་གསུངས་སོང་གསུངས་མ་སོང་དེའི་བརྒྱུད་རིམ་ཆ་ཚང་བ་ཞིག་གསུང་རོགས་གྱིས་ཟེར་དེ་དྲི་བ་དང་པོ་དེ་ཡིན། དེ་ནས་དྲི་བ་གཉིས་པ་དེ། ད་ཉེ་བའི་ཆ་ལའང་ད་བོད་ཀྱི་རྒྱ་གླུ་དེ་རིམ་པ་ཁ་ཤས་བྱུང་ཡོད་ས་རེད། རྒྱ་གླུ་རི་རྒྱལ་བསམ་གཏན་གླིང་ཟེར་ཡ་ཞིག་དང་རྒྱ་གླུ་དད་པའི་འཁོར་སྒྲོལ་མ་ཟེར་ཡ་དེ་ནས་གངས་ཅན་ལྷ་གཅིག་ཟེར་ཡ་མང་པོ་ཞིག་བྱུང་ཡོད་ས་རེད། དེ་ཡིན་དུས་ད་རྒྱ་གླུ་དད་པའི་འཁོར་སྒྲོལ་མ་ཟེར་དེ་ཀ་ཁ་ག་ང་མང་པོ་ཅིག་གི་སྒང་ན་ཡོད་རེད་དེ་འདྲ་གསུང་གི་འདུག་དེ་ཡིན་དུས་དེ་དང་ད་བསམ་གཏན་གླིང་ལ་སོགས་པ་དེ་ཚོ་ཡང་དེ་ག་རེ་ཟེར་ཚོགས་གཙོས་ཅོག་ཙེའི་སྒང་ལ་བཞག་ཐུབ་པ་ཡིན་ན་ང་ཚོ་ཚང་མས་དེའི་སྒང་ལ་ཤེས་འདོད་ཅིག་འདུག་དེ་ཡིན་དུས་རྣམ་པ་ཚོས་ད་ཡང་བརྒྱུད་རིམ་མང་པོ་ཅིག་གི་དུས་ཚོད་མང་པོ་ཅིག་བཏང་ནས་ཉམས་ཞིབ་བྱས་ཡོད་དེ་དེ་ཉམས་ཞིབ་ཀྱི་རྒྱུ་ཆ་ཚོ་གང་ཅིག་ང་ཚོ་གྲོས་ཚོགས་འཐུས་མི་ཚང་མ་ལ་ཅིག་ཕབ་ཐུབ་ན་དེ་ནི་ཡག་པོ་འདུག་དེ་ད་དེ་འདི་བཞག་ལ་ག་རེ་ཟེར་ཅོག་ཙེ་སྒང་ལ་མི་བཞག་ཡ་རྒྱུ་མཚན་ག་རེ་ཡིན་ཟེར་དྲི་བ་གཉིས་པ་དེ་དེ་ཡིན། གསོ་སྐྱོང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་དྲི་བ་གནང་ཡ་འདི། ད་ད་ལྟ་ཨ་ནི་ཚོགས་ཆུང་གི་ཚོགས་གཙོའི་ངོས་ནས་སྔས་མ་རྒྱ་གླུ་དང་འབྲེལ་བའི་གྲོས་ཆོད་བཞག་པའི་སྐབས་སུ་ཨ་ནི་བསམ་ཚུལ་ཕུལ་ཡ་འདི་དང་ཨ་ནི་ལག་ལེན་དངོས་སུ་བསྟར་བའི་སྐབས་སུ་དེ་འདྲ་བྱུང་སོང་དང་མ་སོང་ཟེར་བཀའ་འདྲི་དེ་རེད་ཤག་ དེ་བྱེད་དུས་སྒང་ལ་ཨ་ནི་སྐུ་ངོ་གིས་མཁྱེན་པ་ནང་བཞིན་བྱས་ནས་སྔས་མ་སྐབས་སུ་རྒྱ་གླུ་ཚིག་ལ་འགྱུར་བ་འགྲོ་དགོས་ཡག་གི་ང་བསམ་བློ་ཅིག་ཡོད་པ་དང་ཡོད་པ་གཞིར་བཟུང་གི་བསམ་ཚུལ་དེ་དེ་དུས་ཕུལ་བ་ཡིན། ད་ང་ཚོ་ཚོགས་ཆུང་གི་དངོས་སུ་ལས་ཀ་བྱེད་ཡོང་པའི་སྐབས་སུ། གཏན་ལ་ཕབ་བཞག་པའི་གྲོས་ཆོད་དེའི་དགོངས་དོན་གྱི་ཐོག་ནས་ཡིན་པ་ཡིན་ན་ཡང་བཀའ་འཁྲོལ་དེ་མེད་པའི་བཟོ་འདྲ་ཅིག་འདུག་ང་རང་ཚོ་གྲོས་ཆོད་དེའི་ནང་ལོགས་ལ་ཡང་རྒྱ་གླུ་དེ་ཚོ་གཅིག་གྱུར་ཡོང་ཡ་མ་གཏོགས་གསར་དུ་བཟོ་ཡ་གི་བཀའ་འཁྲོལ་དེ་མེད་པའི་བཟོ་འདྲ་ཅིག་འདུག་དོན་ཚན་གཉིས་པ་གཅིག་ལ་ཡང་བོད་ཀྱི་རྒྱལ་དར་དང་རྒྱ་གླུ་དེ་ཚོ་དྲངས་ཏེ་ང་ཚོ་ད་ལྟ་བོད་མི་མི་རེ་ངོ་རེ་གི་ད་བསམ་བློའི་ནང་ལོགས་ལ་ལུས་ངག་ཡིད་གསུམ་ལ་ཐིམ་ནས་ཡོད་པའི་རྣམ་པ་འདྲ་ཞིག་འདུག་དེ་ཡིན་དུས་དེ་ཡང་འགྱུར་བ་བཏང་ཡ་དེ་ལ་དགག་བྱ་དགོས་པ་ཆེན་པོ་ཅིག་མེད་ན། འདི་གང་བྱུང་གི་ཨ་ནི་འགྱུར་བ་བཏང་ན་འགྲིག་ས་མ་རེད་བསམ་བསམ་དེ་ཚོགས་ཆུང་ནང་ནས་ད་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ནང་ནས། ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཐ་ན་དགྲ་བོ་རྒྱ་ནག་གི་ངོས་ནས་ཡིན་ན་ཡང་ང་ཚོའི་རྒྱལ་དར་དེ་ལ་གང་ལྟར་ག་རེ་བཤད་ན་མ་བཤད་ན་ངོས་ལེན་བྱས་བཞག་ཡོད་པའི་རྣམ་པ་ཅིག་འདུག་ག་རེ་ཟེར་ན་བོད་ཀྱི་རྒྱལ་དར་དེ་ཨ་ནི་སྒྲེང་བཤམས་བྱས་པ་ཡིན་ན་ལོ་3་གྱི་བཙོན་འཇུག་ཡིན་ཟེར་ཡ་གི་ས་གནས་ཁ་ཤས་ལ་བཀོད་ཁྱབ་དང་དེ་འདྲའི་གི་བྱས། དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་རྒྱལ་དར་དང་རྒྱ་གླུ་དེ་ཚོ་དེ་འདྲའི་གི་ལས་སླ་པོ་ཅིག་གི་འགྱུར་བ་བཏང་ཡ་ཅིག་ཆགས་མེད་པའི་གི་ཚོགས་ཆུང་གི་དེ་ནས་ཞིབ་འཇུག་བརྒྱུད་ནས་མཐོང་ཚུལ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་བ་དེ་འདྲའི་གི་མེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ད་རྒྱ་གླུ་རིམ་པ་མང་པོ་ཅིག་གསུང་ཡ་དེ་རེད། རྒྱ་གླུ་རིམ་པ་མང་པོ་ཟེར་ཡ་དེ་ད་ང་ཚོ་གི་ཚོགས་ཆུང་གི་ཞིབ་འཇུག་བྱས་པ་བརྒྱུད་ནས་རྒྱ་གླུ་གི་ཐ་སྙད་དང་པོ་ཐོབ་ཡ་གི་རི་རྒྱ་བསམ་གཏན་གླིང་གི་ཁམ་སྡོང་སྒྲ་དབྱངས་མཐོན་པོ་ཡ་མཚན་ཅན་གྱི་འབྲས་བུ་ལོ་མའི་གསེབ་ནས་མཇལ་བྱུང་ཟེར་ཡ་གི་དེ་འདྲའི་གི་ད་ལྟ་གཞུང་གླུ་ཟེར་ན་རེད། ཡོངས་གྲགས་ཀྱི་ཁྱབ་བརྡལ་གླུ་འདི་རྒྱ་གླུའི་ངོ་བོ་ལ་བཏང་བཞག་པ་གཅིག་འདུག་ད་ག་ནང་བཞིན་དག་པའི་འཁོར་སྒྲོལ་མ་ཟེར་ཡ་དེ་བཀའ་ཡི་གངས་ཅན་མགོན་པོའི་མཚན་དཔེའི་གཟི་བརྗིད་འབར། ཁ་ལྗོངས་བོད་ཀྱི་ཡུལ་དུ་སྐྱིད་པའི་ཉི་མ་ཤར། གང་ནས་བལྟས་ཀྱང་བུམ་པ་སེམས་ཅན་ཤེས་བྱའི་གཞན་ལ་མོས་མོས། ང་ཅག་བདེ་ཞིང་སྐྱིད་པ་ཡི། བཀྲ་ཤིས་དགའ་བདེའི་སྐྱིད་གླུ་ལེན་པ་འདི། འགྲོ་ཀུན་དགའ་བདེའི་དཔལ་ཐོབ་ནས་ཟེར་ཡ་གི་ད་རིང་པོ་ཅིག་འདུག་དེའི་རྗེས་ལ་ཡ་ཨ་ནི་ད་ལྟ་གངས་ཅན་ལྷ་གཅིག་ཟེར་ཡ་གི་རྒྱ་གླུ་འདི་ད་ལྟ་ཁྲི་བྱང་རིན་པོ་ཆེས་མཛད་བཞག་རྒྱུ་དེ། གངས་ཅན་ལྷ་གཅིག་ཕྱག་ན་པདྨོ་མཛེས། བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན། ཐུགས་རྗེས་བོད་ཀྱི་འཛམ་གླིང་མུན་པ་སེལ། བདེ་སྐྱིད་ཀྱི་རྩ་བ་ཚུགས། འཕྲིན་ལས་དར་ཞིང་རྒྱས། མཐའ་བཞི་ཟིལ་གྱིས་གནོན། ཆབ་འབངས་བདེ་ལ་བཀོད་པའི་སྐྱིད་པའི་ཉི་མ་ཤར། འགྲོ་བ་ཀུན་ཏུ་ཕན་བདེའི་རྩ་ལག་བཙུགས། རྣམ་པར་བཀོད་པའི་ཆོས་ལྡན་རྒྱལ་ཁབ་གཞུང་ས་དགའ་ལྡན་ཕོ་བྲང་བའི་ཆོས་སྲིད་ཀྱི་དབུ་འཕང་མཐོ། སངས་རྒྱས་བསྟན་པ་དར་ཞིང་རྒྱལ་ཁམས་ཀུན་ཏུ་བདེ་སྐྱིད་ཕུན་སུམ་ཚོགས། བོད་ལྗོངས་དཔའ་བོའི་དམག་དཔུང་གཟིགས་བྱས་ན། སེང་གེ་ཁྲོ་བོའི་དཔུང་ཆེན་སྟོབས་དང་ལྡན། བཞེད་དོན་རྣམ་པར་རྒྱལ་བའི་བཀྲ་ཤིས་ཤོག་ཟེར་འདི། ཨ་ནི་ད་དེའི་རྗེས་ལ་རྒྱ་གླུ་གི་ཐ་སྙད་ཐོབ་ས་གི་གཅིག་རེད་ཤག་ད་ད་ལྟ་བཙན་བྱོལ་ལ་ཕེབས་ནས་61་ཟེར་གི་འདུག 62་ཟེར་གི་འདུག་དེའི་སྐབས་ལ་ཁྲི་བྱང་རིན་པོ་ཆེ་གིས་དེ་ལ་བསྐྱར་བཅོས། ད་ལྟ་སྲིད་ཞི་ཕུན་ཚོགས་མ་དེ་དང་འདི་གཉིས་དེ་འདྲ་བོ་འདྲ་རྐྱང་འདྲ་ཅིག་རེད་ཤག་འདི་ངོ་བཤུས་དེ་ངས་ཡ་འདུག་སེ་ཕུལ་ཆོག་ཟེར་བྱས་ནས། ཕལ་ཆེར་དེ་གི་འགྲིག་དེ་ཡོད་བསམ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་རྒྱལ་གླུ་དང་འབྲེལ་བའི་ཐོག་ནས་གནས་སྟངས་དེ་ཡིན། རྩ་བའི་གོང་དུ་ཕྱག་སྦྲེལ་ཅིག་གིས་གསུངས་སོང་། ཁོང་རྣམ་པ་ཚོ་གིས་དེ་ལ་ཡ་བཀོད་པའི་སྐབས་ལ་ཡ་དམག་གླུ་བྱས་གཞུང་གླུ་རྒྱལ་གླུ་བསྒྱུར་བ་བྱས། ད་ངའི་རྩ་བའི་དོན་དག་དེ་ག་རེ་ཡིན་ཟེར་ན། རྩ་བའི་ང་ཚོ་གནད་དོན་ཆེན་པོ་དེ་འདྲའི་གི་སྐོར་ལ་ཡ་དཔྱད་གཞིའི་ཡིག་ཆ་དེ་ཚོ་ང་ཚོ་སྤྱི་ཡོངས་ཀྱི་མིག་མདུན་ལ་བསྟན་ཐུབ་པ་ཡིན་ན། ཨ་ནི་དེ་ལ་ཡ་སྒེར་སོ་སོ་གིས་དཔྱད་ཞིབ་གནང་ཡག་དང་བསམ་བློ་གཏོང་ཡག་གི་རྒྱུ་ཆ་མང་པོ་ཅིག་ཡོང་གི་རེད་དྲན་གྱི་འདུག་འདི་འདྲ་པོ་དེ་མང་ཆེ་བ་དེ་ཚོགས་ཆུང་གི་བསམ་བློ་དང་འཆར་སྣང་དེ་ཡིག་ཐོག་བཀོད་པ་འདྲ་པོ་ཡིན་དུས། ང་ཚོ་ལ་དམིགས་བསལ་གྱི་རྒྱབ་ལྗོངས་བསམ་བློ་གཏོང་ཡག་གོ་སྐབས་དེ་རག་ཐུབ་ཀྱི་མི་འདུག་ཁོང་རྣམ་པ་ཚོ་གིས་དུས་ཚོད་མང་པོ་བཏང་ནས་བྱས་ཡོད་དུས་སྒང་ལ་བློ་ངལ་བྱུང་ཡོད་རེད། ད་ང་ཚོ་དེའི་སྐོར་ལ་ཡ་དཔྱད་གཞི་གི་ཡིག་ཆ་དེ་མིག་མ་མཐོང་གནས་སྟངས་ཅིག་ཆགས་འདུག་དུས་ཚོད་སྤྱིར་བཏང་བསྟེན་དགོས་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། གཉིས་པ་དེ་ལས་ཁོང་རྣམ་པ་ཚོ་གིས་ད་རིང་རྒྱལ་གླུ་དང་འབྲེལ་བའི་ཐོག་ནས་དེ་འབྲེལ་གྱི་ཚོགས་ཆུང་གིས་ང་རང་ཚོའི་བཙན་བྱོལ་ནང་ལོགས་ལ་ཡ་ལོ་རྒྱུས་དང་ཉམས་ཞིབ་སྨྲ་བ་དེ་འདྲའི་གདན་འདྲེན་བྱས་ནས་བཀའ་འདྲི་ཞུ་ཡག་གི་གོ་སྐབས་བྱུང་ཡོད་ནའང་ཟེར་དེ་ཡིན། གང་ཡིན་ཞེ་ན། ཁོང་རྣམ་པ་ཚོ་གིས་རྒྱལ་གླུ་དེ་1947་ཨེ་ཤེ་ཡ་ཚོགས་ཆེན་སྐབས་ལ་ཡ་རི་རྒྱ་བསམ་གཏན་གླིང་ཟེར་དེ་རེད། ཡང་ལོ་རྒྱུས་སྨྲ་བ་ཁག་ཅིག་གི་ཐོག་ནས་རྒྱལ་གླུ་དང་འབྲེལ་བའི་ཐོག་ནས་1745་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐབས་ནས། གངས་རི་ར་བའི་སྐུ་ཡི་ཞིང་ཁམས་ཕན་བདེ་བདོ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་སྐལ་བཟང་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་ཟེར་དེ་བསྟན། ད་རྒྱལ་གླུ་གི་རྣམ་པ་འདྲ་པོ་བྱས་ནས་འགྲོ་ཡོད་རེད། འོ་རྒྱལ་བ་སྐུ་ཕྲེང་རེ་རེ་སླེབས་དུས་མཚན་བརྗེ་པོ་རྒྱག་གི་མ་གཏོགས་གནས་སྟངས་དེ་གི་ཐོག་ནས་འགྲོ་ཡོད་རེད་ཟེར་ཏེ། ལོ་རྒྱུས་ལ་མཁས་དབང་ཁ་ཤས་ཅིག་གིས་གསུངས། ང་རང་གིས་བསྟན་རྒྱུ་མྱོང་ཡོད། དྲ་ཐོག་ལ་ཡ། འོ་དེ་བྱེད་དུས་དེ་ཚོའི་སྐོར་ལ་ཡ་དཔྱད་གཞི་འདྲ་པོ་དེ་གས་གནང་ཡོད་རེད་པས། འོ་རྒྱུ་མཚན་དེ་གི་ཐོག་ལ་ཡ་ད་ལྟ་ཆ་ལ་དྲི་བ་དེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གྱི་ད་ལྟ་རྒྱ་གླུ་ ཟེར་ནས་ཐ་སྙད་རང་དེ་བཏགས་ཐུབ་མི་འདུག་ཡིན་པ་ཡིན་ན་ཡང་ད་ལྟ་དམག་གླུའམ་གཞུང་གླུ་གི་ངོ་བོ་ལ་ཡང་ངས་ད་ལྟ་དེ་ལ་ལོ་ངོ་བརྒྱ་ཕྲག་སྔོན་ལ་བྱུང་དེ་ཟེར་ཡ་གི་དམིགས་བསལ་གཅིག་དེ། གངས་རི་ར་བའི་སྐུ་ཡི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་ཡིན་ནི། སྤྱན་རས་གཟིགས་དབང་སྐལ་བཟང་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཡ་འདི་དང་། དེ་མ་ཡིན་པ་སངས་རྒྱས་བསྟན་པའི་ཉི་མ་འཇིག་རྟེན་ཡོངས་ལ་ཤར། གངས་ཅན་འགྲོ་བའི་བདེ་རྩ་ལྷ་ཡི་དཔལ་ལ་འགྲན། འབུམ་དམག་བོད་ཀྱི་དམག་དཔུང་སྟོབས་དང་གཟི་བརྗིད་འབར། ཆོས་སྲིད་བདེ་སྐྱིད་དགེ་འདུན་ཐམས་ཅད་འགྲུབ་གྱུར་ཅིག་ཟེར་ཡ་བཟོ་འདྲ། རྟེན་འབྲེལ་ཕན་བདེའི་རྩ་བ་གཞུང་ས་མཆོག་དགའ་བ་བརྒྱ་ལྡན་ཆོས་ཀྱི་ཕོ་བྲང་འདི། ཨ་ནི་ཆབ་སྲིད་རི་རབ་བཞིན་དུ་བརྟན་པར་ཤོག་ཟེར་ཡ་འདྲ་བོ་དེ་འདྲའི་གི་དམག་གླུ་གི་འགྱུར་བ་རིམ་པ་ཁག་མི་འདྲ་མང་པོ་ཕྱིན་འདུག་ད་དེ་ཚོ་དེ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ཆེ་ཁག་གི་སྐབས་སུ་དེ་ནི་དམག་མི་དེ་ཚོ་གི་བཏང་ཡ་གི་ད་གཞུང་གླུ་ཡ་ཟེར་གི་འདུག་དམག་གླུ་ཡ་ཟེར་གི་འདུག་ང་ཚོ་གི་རྒྱལ་གླུ་དེ་དེ་འདྲའི་གི་བཟོ་འདྲ་བོ་ཅིག་ནི་ཆད་ཡོང་རྒྱུ་འདྲ་བོ་ཅིག་འདུག་སེ་ཆགས་བསྡད་བཞག་ཟེར། དེ་ཚོ་ལ་རྒྱལ་གླུ་ཟེར་ཡ་གི་ཐ་སྙད་དེ་དེ་ངེས་ལ་མེད་པའི་བཟོ་འདྲ་ཅིག་འདུག་ད་དུང་ང་ཚོ་འདུག་སེ་ལོ་རྒྱུས་ལ་ཞིབ་ཚགས་པོ་འགྲོ་བ་ཡིན་ན་བཙན་པོའི་དམག་གི་སྐབས་སུ་ཡིན་པ་ཡིན་ན་དམག་གླུ་དེ་འདྲའི་ད་ང་ཚོ་ལ་འདི་མཛུབ་བཙུགས་ས་ཅིག་རག་མ་སོང་སྟེ། ཨ་ནི་ལོ་རྒྱུས་ལ་ཞིབ་འཇུག་བྱེད་ས་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དེ་ཡིན་ན་ཡང་ད་ཚོགས་ཆུང་གི་ཨ་ནི་རྣམ་དཔྱོད་དང་བློ་སྟོབས་ཀྱིས་མ་འདང་བ་ཡིན་ཙང་དེ་འདྲའི་གས་ཕུལ་ཐུབ་མ་སོང་ཞུ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངའི་དྲི་བ་འདི་རྒྱལ་གླུ་གི་ད་ལྟ་དུས་ཡུན་འདི་ད་སྐར་ཆ་75ནས་68་དེ་འདུག་བཟོས་གནང་ཤག་སོང་ཙང་ད་དེ་ཡིན་དུས་ག་ལ་ཡ་ད་རྒྱལ་གླུ་འདི་ག་ལ་གང་འཚམ་མགྱོགས་པོ་བཏང་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདི་དབྱངས་ཡིག་ནང་ལ་ཡ་ད་ལྟ་སྒང་དེ་165ཞེས་བཀོད་འདུག་བ། འདི་ལ་ཙམ་པ་ག་ལ་གང་འཚམ་རྒྱལ་གླུ་འདི་མགྱོགས་པོ་བཏང་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་ཡོད། སོང་ཙང་ཚོགས་ཆུང་ངོས་ནས་འདི་དེ་འདྲས་ཅིག་བཟོས་པའི་སྐབས་སུ་རྒྱ་གར་གྱི་ད་ལྟ་ད་རྒྱལ་རྟགས་དེ་ཚོ་གཟིགས་རེད་བ། རྒྱ་གར་གྱི་རྒྱལ་གླུ་ཨ་རི་གི་རྒྱལ་གླུ་དེ་ཚོ་ལ་ཡ་གཟིགས་ཡས་བྱུང་སོང་བས་ཞེས་དྲི་བ་དེ་དྲི་ཡས་ཡིན་ཞེས་ཞུ་ཡས་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་རྒྱལ་གླུ་ལ་འདུག་སེ་ཞིབ་འཇུག་བྱེད་པའི་སྐབས་སུ་རྒྱ་གར་དང་ཨ་རི། དེ་ལས་གཞན་པའི་རྒྱལ་ཁབ་གཞན་དག་གི་རྒྱལ་གླུ་དེ་འདྲ་ལ་ཡ་ལྟ་ཡ་བྱུང་སོང་ཟེར། ད་ཡིན་པ་ཡིན་ན་ཚོགས་ཆུང་ངོས་ནས་ལྟ་མ་མཛད་ལྟ་འདྲ་ཞིག་མ་གཏོགས་འདི་བལྟས་ནས་འདི་གི་སྒྲ་རོལ་དེ་ཚོ་མར་གཏན་ལ་ཕབ་ཡ་དང་དེ་འདྲའི་གི་ཐོག་ནས་ཆེད་ལས་དང་དེ་འདྲ་ཞིག་མེད་པ་ཡིན་ན་ཡོང་ཡ་མེད་རྒྱུ་ཞིག་རེད་ཤག་དེ་འདྲ་ཡིན་ཙང་བོད་ལྗོངས་ཟློས་གར་ལ་ཡ་བཀའ་ཤག་བརྒྱུད་ནས་བོད་ལྗོངས་ཟློས་གར་ལ་སྐྱབས་འཇུག་ཞུས་བྱས། བོད་ལྗོངས་ཟློས་གར་གྱི་སྒྲ་རོལ་གྱི་དགེ་རྒན་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་གི་ཡིན་པ་ཡིན་ན་ད་གཙོ་བོ་དེ་འདི་རེད་ད། ང་ཚོ་གཞན་པ་བོད་ཀྱི་རྒྱལ་གླུ་ལ་ཡ་ད་གཅིག་གྱུར་མིན་པ་ཟེར་ན་ཁ་ཤས་ཅིག་གི་དཔེ་དེ་གཞས་ཀྱི་རྣམ་པ་འདྲ་བོ་ཅིག་ལ་སྐར་མ་3ལྷག་དེ་འདྲ་ཡོད་རྒྱུ་བཏང་བཞག་རྒྱུ་འདུག་ཨ་ནི་ད་ད་ལྟ་ང་ཚོ་ནམ་རྒྱུན་གྲོས་ཚོགས་ཚོགས་དུས་བཏང་བཞིན་པ་དེ་ཡ་དེ་ལས་ཏོག་ཙམ་ང་ཚོ་ཨ་ནི་ལྷོད་པ་འདྲ་ཅིག་ཡོད། བྱས་ཙང་རྦད་དེ་མགྱོགས་པོ་ཅིག་བཏང་བཞག་ན་ང་ཚོ་མ་ཚད་སྒྲ་དེ་འདུག་མགྱོགས་པོ་བཏང་བཞག་རྒྱུ་བཟོ་འདྲ་ཆགས་འགྲོ་ཡ་ཅིག་གང་ལྟར་ང་ཚོ་དེའི་སྒང་ལ་བསམ་བློ་རིམ་པ་བཏང་ནས་ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་གི་རྒྱལ་གླུ་གི་རང་མཐོང་འདྲ་བོ་ཅིག་བལྟ་འོང་དུས་སྒང་ལ་སྐར་ཆ་65ལས་75ལས་མ་བརྒལ་བ་ཡིན་ན། ཕལ་ཆེར་མ་གཏོགས་གཞན་ཡང་ཁ་ཤས་ཅིག་གི་སྐར་ཆ་ད་ག་འདིར་སྐར་མ་1གི་ནང་ལ་བསྡུ་དགོས་རེད་ཟེར་ནས་ཡང་བཤད་སྲོལ་དེ་འདྲ་འདུག་སྟེ་གཏན་འབེབས་དེ་འདྲ་གང་མི་འདུག་ཡིན་པས་ནི་གཅིག་གྱུར་འདྲ་བོ་དེ་སྐར་ཆ་1གི་ནང་ལོགས་ཡང་ན་དེ་ལས་སྐར་ཆ་ཁ་ཤས་ཅིག་མང་ཡོད་པ་དེ་འདྲའི་གནས་སྟངས་ཆགས་དུས་ང་ཚོའི་གི་བོད་གཞུང་ཟློས་གར་ལ་རེ་བ་འདྲ་བོ་དེ་སྐར་ཆ་75ལས་མ་བརྒལ་བ་ཅིག་བྱེད་རོགས་གྱིས་ཞེས་ནས་ཞུས་པ་རེད། ཞུས་པ་གཞིར་བཟུང་གི་བོད་གཞུང་ཟློས་གར་གྱི་གཏན་ལ་ཕབ་བྱ་རྒྱུ་དེ་སྐར་ཆ་68རེད་ཤག་སྐར་མ་1དང་སྐར་ཆ་8། བྱས་ཙང་དེའི་ཐོག་ལ་ཡིན་ན་ཡང་ང་ཚོ་གི་ཡང་དེ་སྒྲ་དང་དེ་འདྲའི་གི་ཡང་དང་ཐོག་ལ་ཡང་ཅིག་ང་ཚོ་གི་བསམ་བློ་ནང་བཞིན་ཅིག་མ་ཡོང་བྱས་ནས་དེ་ནས་ང་ཚོ་ཡང་བོད་གཞུང་ཟློས་གར་ལ་བཅར་བྱས་ནས་མཐའ་མ་དེ་ལ་ད་ལྟའི་ཆ་ལ་ང་ཚོ་གི་གཏན་ལ་ཕབ་བྱ་རྒྱུ་དེ་སྐར་ཆ་65དང་། དེ་ཡང་ད་ལྟ་འདི་རེད་ཤག་ད་ལྟ་རྒྱལ་གླུ་དེ་དཔེ་དུ་ཞུ་རམ་པོ་བྱས་ནས་གཞས་ནང་བཞིན་འདྲ་བོ་ཆགས་སོང་ན་ཡང་མི་བཏང་མཁན་དེ་ངག་བདེ་བོ་ཅིག་མེད་ན་བཏང་མ་ཐུབ་རྒྱུ་བཟོ་འདྲ་ཞིག་ཡང་རྒྱལ་གླུ་དེ་མ་མགྱོགས་པོ་འདྲ་ཅིག་བཏང་ཡིན་ན་གཞས་བཏང་མཁན་སུ་འདྲ་ཅིག་ཡིན་ན་ངག་བདེ་བོ་མེད་པ་ཡིན་ན་བཏང་ཐུབ་ཡག་གི་ཡང་ཁེ་ཕན་ཅིག་འདུག་དེ་འདྲ་ཡིན་ཙང་ང་ཚོ་རྒྱལ་གླུ་དེ་ལ་སྐར་ཆ་68ཡོད་པ་ཅིག་ད་ལྟ་ཨ་ནི་ཚོགས་དྲུང་ལ་ཕུལ་བཞག་ཡོད། འདི་ཡང་བཏང་དགོས་ཡག་གནས་སྟངས་གཟིགས་པ་ཡིན་ན་བཏང་རོགས་གནང་ཞུ་ཡིན། ད་ལྟ་དེ་རྒྱལ་གླུ་དེ་ལ་ཁག་གསུམ་འདྲ་ཅིག་འདུག་ད་ལྟ་མཉམ་གཞས་ཟེར། སྐྱོང་གཞས། དབྱངས་གཅིག་པུ་ཟེར་ཅིག་འདི་གཏོང་བ་ཡིན་ན་ག་ནས་བཏང་དགོས་རེད་ཅེས་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་དེ་འདི་ཡིན། སྒྲ་རྐྱང་པ་ཡོད་རྒྱུ་གཅིག་ཡོད། མཉམ་གཞས་ལབ་ཡ་དེ་བུ་བུ་མོ་གཉིས་ཀྱི་སྒྲ་དེ་མཉམ་དུ་བཏང་བཞག་རྒྱུ་གཅིག་ཡོད། རྐྱང་གཞས་ལབ་ན་བུ་གཅིག་པུ་གཅིག་བཏང་བཞག་རྒྱུ་གཅིག་ཡོད། ད་དེ་རིགས་འདི་ནས་བཏང་ན་སྒྲ་རྐྱང་པ་ཡོད་རྒྱུ་གཅིག་བཏང་ན་ཕལ་ཆེར་དེ་གང་ལྟར་ཏག་ཏག་འདྲ་ཞིག་བསྡད་ཡོད་བསམ་སོང་། དབྱངས་གཅིག་པུ་དེ་རེད་བ། དབྱངས་གཅིག་པུ་དེ་གཅིག་གྲ་སྒྲིག་གནང་ན། ད་དེ་རྗེས་ལ་ གཏོང་ཆོག་རོགས། སྤྱི་འཐུས་མཁན་པོ་ཀ་དམ་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རྒྱ་ལོ་སྐོར་དེ་རེད། རྒྱ་ལོ་སྐོར་དེ་སྤྱིར་བཏང་ད་ལྟ་མི་ལེའུ་དྲུག་པ་ནས་མར་བལྟ་ཡོང་དུས་སྤྱིར་བཏང་གི་ལོ་རྒྱུས་དེ་ཚོ་ཉམས་ཞིབ་ན་ཡག་པོ་བྱེད་ཡོད་ས་རེད་བསམ་བསམ་འདྲ་བོ་ཚོར་སོང་། ཡིན་ནའི་འགྲེལ་བཤད་སྐྱོན་སྟངས་བྱས་ཡོང་དུས་ཡང་ལོ་རྒྱུས་དེ་ཚོ་རྒྱབ་ལྗོངས་བལྟ་ཡོད་ས་རེད་བསམ་བསམ་འདྲ་དྲན་ཡོང་འདུག་དེ་དུས་ངས་དྲི་བ་དྲི་ཡ་ལ་བོད་བཙན་པོའི་སྐབས་ལ་རྒྱ་ལོ་ཞེས་པའི་ཐ་སྙད་མེད་ན་ཡང་མཛད་སྒོ་ཆེན་པོ་གི་སྐབས་དང་དམག་གི་རུ་སྡེ་གི་སྐབས་སུ་ལ་དེ་ནི་སྤྱི་ཡོངས་ཀྱི་དེ་ནི་གི་ད་རྒྱ་ལོ་གི་བཟོ་འདྲ་བོ་གཏོང་ཡ་ཡོད་རེད་ཡོད་མ་རེད་གཅིག་གཉིས་ནས་བོད་བཙན་པོའི་གི་སྐབས་སུ་མཛད་སྒོ་ཆེན་པོ་གི་སྐབས་ལ་བཙན་པོ་གཅིག་པོ་ལ་དང་རྒྱལ་ཁབ་ལ་དེ་འདྲའི་གི་རྒྱ་ལོ་གི་བཟོ་འདྲ་བོ་གཏོང་ཡག་རིགས་དང་དམག་སྒར་རུ་སྡེ་བཞི་དང་སྟོང་སྡེ་92ཟེར་མཁན་དེ་ཚོ་ལ་དམག་གླུ་གཏོང་ཡག་ཞིག་འདུག་ད་ལྟ་ཁྱེད་ཀྱི་ལབ་ཡག་དེ་དམག་གླུ་དེ་རུ་སྡེ་བཞི་དང་སྟོང་སྡེ་92ཀྱི་དམག་གླུ་དེ་རེད་འདུག་ག་རེ་རེད་ཟེར་དྲི་བ་གཅིག་དེ་ཡིན། དེ་ནས་ད་ག་ནང་བཞིན་གྱི་དེ་ནང་ད་ལྟ་ང་ཚོ་ཞེ་དྲག་གོ་མ་མྱོང་མཁན་གྱི་རྒྱ་གླུ་གི་རིགས་མ་འདྲ་བ་གསུམ་ཟེར་གྱི་མིང་སྨོས་སོང་། དེ་ནས་དེ་ཚོ་གི་རྒྱ་གླུ་གི་བརྗོད་བྱ་དང་རྒྱལ་སྤྱི་གི་ཐོག་གི་རྒྱལ་སྤྱི་གི་རྒྱ་གླུ་དེ་གི་བརྗོད་བྱ་ཞིག་མཚུངས་དགོས་ཡ་དེ་ནི་ཁྱེད་ཚོ་མཐོང་སོང་མཐོང་མ་སོང་ཟེར་གྱི་དེ། གཉིས་ནས་ད་ལྟ་ང་ཚོ་ཡོངས་གྲགས་ཡོད་བསྡད་པའི་སྲིད་ཞི་ཕན་བདེ་གི་འདི་གི་རྒྱ་གླུ་དེ་འགྱུར་བ་གཏོང་དགོས་པ་མཐོང་སོང་མཐོང་མ་སོང་། གང་ཡིན་ཟེར་ན་སྤྱི་ཡོངས་ཀྱི་རྒྱལ་སྤྱི་ཁྲིམས་སྒོ་ནས་རྒྱ་གླུ་ཟེར་ནས་གཏན་འབེབས་མེད་ན་ཡང་གཞི་རྩའི་ཆ་ནས་རྒྱལ་ཁབ་སོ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 ་གི་རྒྱ་གླུ་ཡིན་ནས་བཟུང་སྟེ་འདི་མ་གོ་ད་ལྟ་དུས་སུ་མཚན་ཐོགས་ཡ་ཞིག་རེད་ཤག་ཚད་གཞི་ཆུང་ཆུང་བཤད་ན་ཨ་རི་དང་རྒྱ་གར་བཤད་ན་ཨ་རི་འདྲ་ཡིན་ན་དམག་འཁྲུག་གི་ལོ་རྒྱུས་དང་སྙིང་སྟོབས་དང་རང་སྲོག་མཚན་ཐོགས་ཡ་གི་དམག་གླུ་ཡོད་རེད། ད་ཁྱེད་རང་མཁྱེན་གྱི་རེད་བ། རྒྱ་གར་འདྲ་བོ་ཡིན་ན་ས་ཁམས་དང་རྒྱ་ཆེན་དང་མི་རིགས་ཀྱི་མཐུན་སྒྲིལ་སྐོར་གྱི་དམག་གླུ་དེ་ནི་མཚན་ཤག་རྒྱ་གླུ་དེ་ནི་རྒྱ་གླུ་དེ་ཡང་རིམ་པ་མང་པོ་འགྱུར་བ་བཏང་ཤག་ད་ལྟའི་ཆ་ནས་མངའ་སྡེ་ཁ་ཤས་ཚིག་མེད་པ་ཡང་བཤད་ཤག་བྱས་ཙང་དེ་ཡིན་དུས་དེ་འདྲའི་ཞིག་རྒྱ་གླུ་ཟེར་གྱི་དེ་རྒྱ་གླུ་དེ་འདས་པ་ཙམ་གྱི་སྒོ་ནས་འདས་པ་འདི་འདྲའི་འགྲོ་ཤག་ད་ལྟའི་གནད་དོན་འདི་ཤག་མ་དགོངས་འདི་འདྲའི་རེད་ཤག་གི་མཚན་ཐོགས་ཡ་ཞིག་སེམས་ནང་ཚོགས་ལས་ཐུག་གི་དགོས་གོ་ཟེར། བྱས་ཙང་ད་ལྟའི་ང་ཚོ་འཚེ་མེད་ཡར་ཐོན་སྲིད་ཞི་ཕན་བདེ་ཟེར་གྱི་དེ་དེ་ནི། ངས་གོང་ལ་ཞུས་པ་ནང་བཞིན་རྒྱལ་སྤྱི་གི་ཁྲིམས་མེད་པ་ཡིན་ན་ཡང་རྒྱལ་ཁབ་སོ་སོ་གི་ངོ་བོ་ཚད་མཐོ་ཡ་གི་དུས་སུ་གི་རྣོ་ལྕགས་ཚད་མཐོ་ཡ་ཁྱེད་ཚོ་ཞིབ་འཇུག་བྱས་ཡོད་འདུག་བྱས་མེད་ཟེར་གྱི་དེ་ཡིན། དྲི་བ་གཉིས་པ་དེ་དྲི་བ་གསུམ་པ་དེ། རྒྱ་གླུ་གི་དེ་སྐར་མ་གི་སྐར་ཆ་གི་དུས་དེ་ད་ལྟ་སྤྱིར་བཏང་འདིའི་ནང་ལོགས་ལ་75ནས་68ཞེས་པ་བྱུང་འདུག་ད་མཐའ་མའི་གི་གཏན་འབེབས་དེ་68ཡིན་པའི་བཟོ་འདྲ་ཡོད་དེ། ཚོད་གཞི་ག་འདྲས་བརྩིས་ནས་བཞག་ཡོད། གང་ཡིན་ཟེར་ན་རྒྱ་གླུ་དེ་གཏོང་པའི་སྐབས་ལ་རོལ་དབྱངས་དང་འབྲེལ་བའི་ཐོག་ནས་གཉིད་ཆར་ཟེར་ཡག་འདུག་རོལ་དབྱངས་དང་བསྟུན་པའི་དར་ཆར་ཟེར་རིགས་གཉིས་བཤད་འདུག་རྒྱ་ཞིག་དེ་ནང་། གང་ཡིན་ཟེར་ན་གཏོང་གི་གཏོང་གི་གོམ་པ་རྒྱག་འགྲོ་བསྡད་ཀྱི་རིགས་ཡིན་ན་དཔེ་རིང་པོ་དགོས་རེད། དཔེར་ན་ཨ་རིའི་དམག་མི་ཡིན་ན་སྐར་ཆ་90ཡོད་རེད། རྒྱ་གར་ཡིན་ན་སྐར་ཆ་52ཡོད་རེད། འཇར་པན་ཡིན་ན་སྐར་ཆ་45ནས་སྐར་ཆ་50ཡོད་རེད། ད་རིང་ཤོས་དེ་དེ་ནི་གྷི་རི་སི་གི་དེ་ས་སྐར་མ་5ཡོད་རེད། ད་ལོ་ཁ་ནི་རྒྱ་གླུ་གཏོང་གི་གཏོང་གི་འགྲོ་གི་དེ་འདྲ་དགོས་རེད། དེ་རོལ་དབྱངས་དུ་འགྲོ་བའི་ཐོག་ནས། ད་དར་ཆ་ཡར་ལངས་པའི་སྐབས་ལ་ཞོགས་ཀས་དང་དེ་ཚོ་ཡར་ལངས་པའི་སྐབས་ཡིན་ན་དེ་ནི་འོ་དེ་ཟེར་མེད། སྐར་ཆ་དེ་ཉུང་བ་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་གི་སྐར་ཆ་65ཟེར་གྱི་དེ་ལོ་ཁ་ལ་གཏོང་ཡག་གི་བསམ་བློ་གཏོང་ཡོད་པས། ཡང་ན་ཡར་ཞོགས་ཀས་དར་ཆ་ཡར་ལངས་ཡག་སྐབས་ལ་བསམ་བློ་གཏོང་ཡག་དེ་ལ་རིགས་མཐུན་གཉིས་འགྲོ་གི་འདུག་ཁྱེད་རྣམ་པས་གི་རྒྱ་ཞིག་དེ་ལ་ཞིབ་འཇུག་བཟོ་ཡོང་ན་འདི་དེ་ཚོ་ལ་ཚད་ག་འདྲ་ག་འདྲ་གི་བཞག་ཡོད་ཟེར། དྲི་བ་གཅིག་དེ་ཡིན། གཉིས་ནས་ངེད་ཀྱིས་བསམ་ན་ད་འདི་འཚེ་མེད་ཡར་ཐོན་དེ་གི་རྒྱལ་སྤྱི་དེ་ཚང་གི་མི་འདུག་བསམ་གི་ཡོད་རེད། ཁྱེད་རྣམ་པས་མི་ཤེས། དེ་ཡིན་དེ་ནི་ག་རེ་ཟེར་འདི་དགོངས་དག་དེ་སྲིད་ཞི་ཕན་བདེ་དེ། གང་ཡིན་ཟེར་ན་ད་དེ་ལ་ངས་འགྱུར་བ་གཏོང་ན། གཏོང་ག་རེ་ཟེར་ན་རྒྱལ་ཁབ་ཅིག་གི་མཚན་ལྡན་བཙུགས་ནས་སྐྱབས་མགོན་དོན་གྱི་བདག་པོས་མཛད་པའི་འཚེ་མེད་ཡར་ཐོན་དེ་ལ་བརྗོད་བྱ་གསུམ་ཚང་རེད། བདེན་པའི་གི་རྩ་བ། བདེན་པའི་གི་འཐབ་རྩོད། བདེན་པའི་གི་རྒྱལ་ཁབ་ཟེར་གྱི་དེ་འཚེ་མེད་ཡར་ཐོན་ལ་ཆ་ཚང་ཚང་བསྡད་ཡོད་རེད། དེ་འདྲ་དེ་དུས་སུ་ཚད་མཐོ་འདུག་དེ་འཚེ་མེད་ཡར་ཐོན་དེ་བོད་རྒྱལ་ཁབ་ཆེན་པོའི་གི་རྒྱ་གླུ་བྱས་ན་འགྲིག་གི་མི་འདུག་པས་ཟེར། སྲིད་ཞི་ཕན་བདེ་ཞུ་གི་མེད། འཚེ་མེད་ཡར་ཐོན་དེ་བོད་རྒྱལ་ཁབ་ཆེན་པོའི་རྒྱ་གླུ་བྱས་ན་ཁྱེད་ཚོ་གི་དེ་འདྲ་གི་མཐོང་སྣང་བྱུང་དང་བྱུང་མ་སོང་། འཚེ་མེད་ཡར་ཐོན་དེ་ནང་དུས་གསུམ་གྱི་རྣམ་གཞག་ཆ་ཚང་ཟེར། བོད་ལ་སྔོན་མ་ག་འདྲ་ག་འདྲ་ཡོད་མེད། བདེན་པའི་གི་རྩ་བ་ག་འདྲ་ཡོད་མེད། ད་ལྟའི་གནས་སྟངས་རྒྱ་ནག་གི་དྲག་གནོན་འོག་ཏུ་ཡོད་བསྡད་པ། བདུད་ཀྱི་མཆིལ་མ་སྒུག་བསྡད་པ་ཡོད་པ་ཡིན་དུས་བདེན་པའི་གི་འཐབ་རྩོད་བྱེད་ཀྱི་ཡོད། མ་འོངས་པ་ག་རེ་ཟེར་ན། བོད་ལྗོངས་རང་དབང་གཙང་མ་ལ་རེ་འདུན་ཆ་ཚང་ཡོད་དུས་བདེན་པའི་གི་རྒྱལ་ཁ་ཐོབ་པ་ཆ་ཚང་བཤད་བཞིན་འདུག་འཛམ་གླིང་རྒྱལ་སྤྱི་གི་དེ་ནས་ད་ལྟ་དེ་རྒྱ་གླུ་གི་མཚན་ལྡན་ཚང་མ་འཚེ་མེད་ཡར་ཐོན་ལ་འདུག་དེ་ཁྱེད་ཚོ་གི་བོད་ཀྱི་རྒྱ་གླུ་བཟོ་ཡ་ལ་དེ་ནས་གོ་བསྡུར་བྱུང་དང་བྱུང་མ་སོང་ཟེར་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་ད་དྲི་བ་གཅིག་དེ་ལ་འཚེ་མེད་ཡར་ཐོན་རྒྱ་གླུ་ལ་བཟོ་ཡག་གི་ཚོགས་ཆུང་ནང་ལ་བསམ་ཚུལ་བྱུང་སོང་བྱུང་མ་སོང་ཞུ་ཡ་དེ་རེད། དེའི་བསམ་ཚུལ་དེ་བྱུང་མ་སོང་ཞུ་ཡ་ཡིན། དེ་བྱུང་མ་སོང་བའི་རྒྱུ་མཚན་དེ་གོང་དུ་ང་ཚོ་རྒྱ་གླུ་ལ་འགྱུར་བ་མ་བཏང་དགོས་ཡའི་རྒྱབ་ལྗོངས་དེ་ཕྲན་བུ་ཅིག་ཞུས་ཡིན། དེ་ད་ག་རང་ཡིན་ཟེར་ནས་ཞུ་ཡ་དང་། དེ་ནས་རྒྱ་གླུ་ལ་ཡང་རྒྱལ་ཁབ་སོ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 ་གི་རྒྱ་གླུ་གི་མཚོན་དོན་ཟེར་ན་རེད། ནང་དོན་ཟེར་ན་རེད། དེ་མ་འདྲ་བ་སྣ་ཚོགས་འདུག་ཁ་ཤས་ཀྱིས་ཅིག་རྒྱལ་ཞེན་དང་སྙིང་སྟོབས་དང་དེ་ཚོ་སྤེལ་ཡག་གི་དང་། ཁ་ཤས་ཀྱིས་མངའ་ཁོངས་དང་རྒྱལ་ཁབ་དེ་གི་ཨ་ནི་ཅིག་ བདག་དབང་ཟེར་ན་རེད། དེ་འདྲས་མཚོན་ཡག་འདྲ་བོ་དང་། གང་ལྟར་རྒྱལ་ཁབ་རུ་སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་ཡག་འདྲ་བོ་དང་དེ་འདྲས་ཡོད་ས་རེད། ད་ང་ཞིབ་ཚགས་པོ་གི་འདུག་ཟེར་ནས་ཚིག་ཐག་ཆོད་ནས་སྐད་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ནའང་ང་ཚོའི་གི་རྒྱ་གླུ་འདི་ང་རང་ཚོ་བོད་ཆོས་ལྡན་ཞིང་ཁམས་ཀྱི་ཨ་ནི་རྒྱལ་ཁབ་ཅིག་གི་ད་ལྟ་ག་རེ་ཟེར་དགོས་རེད། ད་ཆབ་སྲིད་དར་རྒུད་ཀྱི་རྣམ་གཞག་དེ་ཆ་ཚང་མཚོན་བསྡད་རྒྱུ་དེ་དམིགས་བསལ་གྱི་མཚོན་དོན་མ་འདྲ་བ་ཅིག་འདུག་བསམ་བསམ་འདྲ་བོ་ཅིག་དེ་ཡང་ཅིག་རྒྱ་གླུ་གི་ཁྱད་ཆོས་མ་ཚང་རྒྱུ་འདྲ་བོ་ཅིག་ལ་ང་ཚོ་ཚོགས་ཆུང་ངོས་ནས་མཐོང་མ་སོང་ཟེར་ནས་ཞུ་ཡ་གཅིག་ཡིན། དེ་ནས་ང་ཚོ་རྒྱ་གླུ་གི་རང་མཐོང་གི་ཚད་དེ་སྐར་ཆ་68དེ་ད་ལྟ་ང་ཚོ་གཏན་འབེབས་བྱས་བཞག་རྒྱུ་དེ་དེ་ཡིན། དེ་ལ་ཡང་གཅིག་ད་གིན་ད་ལྟ་དམག་གི་རུ་བསྒྲིགས་ནས་བཏང་འགྲོ་ཡ་རྒྱ་གླུ་རང་འབུད་དང་ཐུང་ཐུང་སོང་ཡ་དེ་རེད། དེ་བདེན་པ་རེད། བཀུར་འོས་སྤྱི་འཐུས་མཆོག་ནས་དངོས་གནས་ད་འཛམ་གླིང་རྒྱལ་སྤྱི་རེད། རྒྱལ་ཁབ་མང་པོ་གི་རྒྱ་གླུ་དང་རྒྱལ་དར་གི་ཐོག་ལ་ཉམས་ཞིབ་མང་པོ་གནང་ཡོད་པའི་གི་རྣམ་པ་དེ་འདུག་རྒྱ་གླུ་རྒྱལ་ཁབ་མང་པོ་ཅིག་ལ་རྒྱ་གླུ་གཉིས་གཉིས་འདུག་རྒྱ་གླུ་རང་མཐོང་གཉིས་གཉིས། བྱས་ཙང་དེ་ཡིན་དུས་ང་ཚོ་ལ་ཡང་རྒྱ་གླུ་གཅིག་རང་མ་གཏོགས་ད་ལྟའི་ཆ་ལ་མེད་པ་ཡིན་དུས། རྒྱ་གླུ་གཅིག་དེ་དམག་དར་ཡར་སྒྲེང་འཛུགས་བྱེད་ཡ་དང་མཛད་སྒོ་ཆེ་ཁག་ཁག་བཏང་ཡ་མ་གཏོགས་འདུག་སེ་འགྲོ་མཁན་འགྲོ་མཁན་ལ་བཏང་ཡ་དེ་ད་ལྟ་ང་ཚོ་སྒྲིག་གཞི་ནང་ལོགས་ལ་གཏན་འབེབས་མེད་ལ། དེ་བྱེད་དུས་སྒང་ལ་ང་ཚོས་ད་ལྟ་གི་དེ་ལ་རང་མཐོང་དེ་སྐར་ཆ་68ཀྱི་ཐོག་ལ་འདུག་བྱས་བཞག་ཡོད་ཅེས་ནས་ཞུ་ཡ་ཡིན། ད་རྒྱ་གླུའི་མཚོན་དོན་དེ་དེ་བྱས་པ་བྱས་དེ་ཕལ་ཆེར་འགྲིག་ཡིན་ཟེར། ད་ལྟ་དེ་མཚམས་དེ་རྒྱ་གླུ་གཏོང་ན་འགྲིག་འདུག་བ། རྒྱ་གླུ་གཏོང་ནས་ཚང་མ་ཡར་སྐུ་བཞེངས་གནང་རོགས་གནང་ནས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་དྲི་བ་ཞུ་ཡ་དེ་ད་ལྟ་ཚོགས་ཆུང་གི་འགྲེལ་བཤད་རྒྱག་སྟངས་ཀྱི་ཐོག་ནས་དྲི་བ་ཁ་ཤས་ཤིག་སླེབས་བསྡད་ཀྱི་འདུག་ཨ་ནི་ད་ད་རེས་ཀྱི་རྒྱལ་དར་ཡིན་ན་རེད། རྒྱལ་རྟགས་ཡིན་ན་རེད། རྒྱལ་གླུ་ཡིན་ན་རེད། དེ་ཚོ་གི་ལ་འགྱུར་བ་གཏོང་ཡ་དེ་ད་དང་པོ་གི་གྲོས་ཆོད་དགོངས་དོན་ལ་ཡང་མི་འདུག་དེ་བྱེད་དུས་ཨ་ནི་ད་རེས་ཀྱི་རྒྱལ་གླུ་གསར་པ་དེ་འདྲ་ཡར་ཞུ་ཡ་དེ་འདྲ་བྱུང་མ་སོང་གསུངས་རེད། ཨ་ནི་རྒྱལ་དར་དང་རྒྱལ་རྟགས་དང་དེ་འདྲའི་གི་ཐོག་ལ་འགྲེལ་བཤད་གསར་པ་མང་པོ་ཅིག་རྒྱག་གི་འདུག་ཟེར། འགྲེལ་བཤད་རྒྱག་ཡ་དེ་འགྱུར་བ་ཆེ་ཤོས་མ་རེད་པས་ཟེར་དྲི་བ་གཅིག་དེ་ཆགས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གི་རྒྱལ་གླུ་ལ་འགྲེལ་བཤད་མི་འདུག་དེ་ག་རེ་བྱས་ནས་མེད་པ་རེད་ཟེར། གཞན་དག་ཚང་མ་ལ་འགྲེལ་བཤད་རྒྱག་ཡོད་རེད། རྒྱལ་དར་ལ་འགྲེལ་བཤད་རྒྱག་ཡོད་རེད། རྒྱལ་རྟགས་ལ་འགྲེལ་བཤད་རྒྱག་ཡོད་རེད། འགྲེལ་བཤད་དེ་ཡང་གསར་པ་མང་པོ་རྒྱག་ཡོད་རེད། ཨ་ནི་རྒྱལ་གླུ་ལ་འགྲེལ་བཤད་མེད་པ་དེ་གནད་འགག་ག་རེ་ལ་ཐུག་པ་རེད་ཟེར། ཤོད་གཅིག་དེ་ཆགས་བསྡད་ཡོད། གཉིས་པ་དེ་ཨ་ནི་ང་ཚོ་བོད་ཀྱི་རྒྱལ་གླུ་གཅིག་ལ་ཨ་ནི་ཚང་དགོས་ཡ་དེ་གལ་ཆེ་ཤོས་དེ་ཨ་ནི་བོད་ནང་གི་རི་སྐད་གྲགས་ཆེན་པོ་ཆུ་སྐད་གྲགས་ཆེན་པོ་དེ་འདྲ་ཚང་དགོས་ཡ་དེ་འདྲ་གི་ཐུགས་ལ་འཁྲུངས་སོང་དང་འཁྲུངས་མ་སོང་། དཔེ་ཆ་བཞག་པ་ཡིན་ན་ནི་རྫ་ཆུ་རྨ་ཆུ་འབྲི་ཆུ་ཟེར་ཡ་འདྲ་བོ་དང་། ཨ་ནི་གངས་རིན་པོ་ཆེ་དང་ཁ་བ་དཀར་པོ་རྨ་ཆེན་སྤོམ་ར་ཟེར་ཡ་འདྲ་བོ་དང་། དེ་འདྲ་གི་རི་སྐད་གྲགས་ཆེན་པོ་ཨ་ནི་བོད་ཀྱི་ས་ཆ་ལ་མང་པོ་ཡོད་རེད། དེ་འདྲའི་ཚུད་བསྡད་པ་གི་ཡང་དགོས་ཡ་དེ་འདྲ་དགོངས་པ་བཞེས་ཡོད་ན་མེད་ན་ཨ་ནི་གལ་ཆེ་ཤོས་དེ་འདི་ལ་འགྲེལ་བཤད་མེད་པ་དེ་ག་རེ་ཆགས་པ་རེད་ཟེར་བ་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཚོགས་ཆུང་གི་ཚོགས་གཙོའི་ངོས་ནས་གོང་དུ་ཞུས་པ་ནང་བཞིན། རྒྱལ་དར་དང་རྒྱལ་གླུ་རྒྱལ་རྟགས་གསར་དུ་བཟོ་ཡག་གི་ཨ་ནི་སྤྱི་འཐུས་ལྷན་ཚོགས་གྲོས་ཆོད་ཀྱི་དགོངས་དོན་ཡང་མི་འདུག་ལ། ང་ཚོ་ཚོགས་ཆུང་ངོས་ནས་དེ་གི་བསམ་བློ་དེ་བཏང་མེད་ཟེར་ཏེ་དངོས་ཡོད་གནས་ཚུལ་ཐོག་ལ་བསྡད་དེ་ཡོད། ད་ག་ནང་བཞིན་རྒྱལ་དར་དང་རྒྱལ་རྟགས་ཀྱི་འགྲེལ་བཤད་ཀྱི་ནང་ལོགས་ལ། ཨ་ནི་མཚོན་དོན་གྱི་འགྲེལ་བཤད་དེ་རེད། མཚོན་དོན་གྱི་འགྲེལ་བཤད་ཀྱི་ནང་ལོགས་ལ། རྒྱལ་རྟགས་ཀྱི་མཚོན་དོན་གྱི་མཚན་གཞན་གྱི་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་འདི་ང་ཚོ་ཚོགས་ཆུང་ངོས་ནས་གསར་དུ་བཟོས་པ་ཞིག་ཡིན། དེ་ལས་གཞན་པ་ཆ་ཚང་ལོ་དེ་ང་ཚོ་གསར་དུ་བཟོས་བཞག་རྒྱུ་གང་ཡང་མ་རེད། དེའི་སྔོན་ལ་མཚོན་དོན་ཡོད་བཞག་རྒྱུ། ཚིག་ལ་རང་མཐོང་ཡོད་བཞག་རྒྱུ། ཡང་མཚོན་དོན་གཅིག་སྣ་ཁ་མང་པོ་ཡོད་བཞག་རྒྱུ། མཁས་པ་མང་པོ་གི་འདྲ་མི་འདྲ་ཅིག་ཡོད་རྒྱུ། དེ་ཚོ་གང་ག་ཚུར་གཅིག་ཏུ་བསྡུས་བཞག་རྒྱུ་ཅིག་ཨ་ནི་ད་ཁོ་ང་ཚོ་ལྟ་བདེ་བོ་ཐུང་ཐུང་ཅིག་བཟོས་ཡ་མ་གཏོགས་ང་ཚོ་གསར་དུ་བཟོས་བཞག་རྒྱུ་གང་ཡང་མེད། གསར་དུ་བཟོས་བཞག་རྒྱུ་གཅིག་ཡོད་པ་དེ་བདེན་པ་གཉིས་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་དེ་དེའི་སྔོན་ལ་ཨ་ནི་དམིགས་བསལ་གྱི་འགྲེལ་བཤད་གང་ཡང་མེད་པ་ཡིན་ཙང་ང་ཚོ་ཚོགས་ཆུང་གིས་ཨ་ནི་འདུག་སེ་བཟོས་བཞག་རྒྱུ་ཅིག་ཆགས་བསྡད་ཡོད་བྱས་ནས་ཞུ་ཡ་དང་། དེ་ནས་གོང་དུ་ཚོགས་ཆུང་གི་ལྟ་ཚུལ་དེ་ང་ཚོས་ད་ལྟའི་རྒྱལ་རྟགས་དང་རྒྱལ་གླུ་དང་རྒྱལ་དར་གསུམ་དེ་གི་ཨ་ནི་གཅིག་དེ་མ་འདང་བ་ཅིག་རྩ་བ་ཉིད་ནས་མཐོང་མ་སོང་། དེ་ཡིན་ཙང་དེ་ལ་གསར་དུ་ཅིག་བཅུག་བཞག་དགོས་ཀྱི་འདུག་དེ་འདྲས་བྱས་བཞག་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ཚོགས་ཆུང་གི་ཞིབ་འཇུག་རིམ་པ་བརྒྱུད་ནས་ཨ་ནི་དེ་མ་མཐོང་པ་ཡིན་ཙང་ང་ཚོས་དེ་ལ་བསམ་བློ་གང་ཡང་བཏང་མེད། ལྷག་པར་དུ་ཨ་ནི་ཁོ་ཞིབ་འཇུག་བྱས་པ་བརྒྱུད་ཡོང་དུས་སྒང་ལ་གོང་དུ་ཞུས་པ་ནང་བཞིན་ང་ཚོ་གི་རྒྱལ་རྟགས་རྒྱལ་གླུ་རྒྱལ་དར་གསུམ་དེ་ད་མ་འདང་བ་དེ་ཁྲིམས་ཐོག་ནས་གཏན་འབེབས་བྱས་པ་དེ་མ་གཏོགས་གཞན་བོད་པ་མི་རེ་ངོ་རེ་གི་བསམ་བློ་དང་ལུས་ངག་ཡིད་གསུམ་ལ་ཐིམ་བསྡད་ཡོད་པའི་རྣམ་པ་འདྲ་ཅིག་མཐོང་ཡོང་དུས་ཨ་ནི་དེ་ལ་འགྱུར་བ་བཏང་ཡག་གི་བསམ་བློ་དེ་བས་ཀྱང་འཁོར་མ་སོང་ལ། ལྷག་པར་དུ་དེའི་ནང་ལོགས་ལ་ཨ་ནི་ཆུ་དང་རི་དང་ས་དང་བྲག་དང་དེ་ཚོ་བཅུག་ཡག་གི་བསམ་བློ་འཁོར་མ་སོང་ཞུ། ད་ལྟ་འདི་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་10་ཡོད། ད་དེའི་རྗེས་ལ་གོ་སྐབས་ཕུལ་མེད་ཟེར་ཞུ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལེའུ་དྲུག་པ་རྒྱལ་གླུ་སྐོར་དེ་ལ་བཀའ་འདྲི་ཞུ་ཡ་ལ། ད་ལྟ་ད་རྒྱལ་གླུ་དེ་སྤྱིར་བཏང་འཕེལ་རིམ་འདྲ་བོ་མང་པོ་ཞིག་བྱུང་ཡོད་ས་རེད། ཡིན་ན་ད་ལྟ་ང་ཚོ་བེད་སྤྱོད་བཏང་བསྡད་ཡ་དེ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་རང་གིས་མཛད་པ་ཅིག་ཡིན་ས་རེད། འདི་ཡོང་དུས་འདི་མཛད་པ་འདི་ལ་ཡ་ལོ་ཚིགས་དང་མཛད་བྱང་འདུག་པས། ཁྲི་བྱང་རིན་པོ་ཆེས་མཛད་པ་ཡིན་པ་དང་ལོ་འདི་དང་འདི་དུས་ཚོད་འདི་དང་འདི་མཛད་རེད་ཟེར་ནས་མཛད་བྱང་གསལ་པོ་འདི་འདྲ་འདུག་པས། དེ་ནས་འདི་མཛད་པ་འདི་ལ་ད་ལྟ་འདི་ད་འདི་ལ་ཚིགས་བཅད་འདི་ཚོ་ལ་ཁྲི་བྱང་རིན་པོ་ཆེ་རང་གིས་མཛད་བཞག་རྒྱུ་འགྲེལ་བཤད་འདུག་པས། རང་འགྲེལ་ད་ང་ཚོ་གཞུང་ལུགས་ཡིན་ན་རང་འགྲེལ་ལབ་ར། འདི་ལ་ཁོང་རང་ལ་འགྲེལ་བཤད་འདུག་པས། རྒྱལ་འདི་ལ་ད་ཁོང་རང་གིས་འདི་རྩ་བ་འདི་མཛད། འདི་ལ་འགྲེལ་བཤད་དེ་ཡང་ཁོང་རང་མཛད་བཞག་པ་འདི་རང་འགྲེལ་བཤད་འདུག་པས། འདི་ཞུ་ཡ་ཡིན། དེ་ནས་ད་ལྟ་དེ་དོན་ཚན་མ་འོག་ལ་དོན་ཚན་21་པའི་བོད་ཀྱི་རྒྱལ་གླུ་བེད་སྤྱོད་བྱེད་ཚུལ་ཟེར་ཏེ་དོན་ཚན་གསུམ་པ་དེའི་ནང་ལ་མཛད་སྒོ་སོགས་ཀྱི་སྐབས་གནས་ཡུལ་རྒྱལ་ཁབ་སོ་སོ་གི་རྒྱལ་གླུ་ལེན་དགོས་ཚེ་ཐོག་མར་བོད་ཀྱི་རྒྱལ་གླུ་ལེན། དེ་རྗེས་ལ་ནི་རྒྱལ་ཁབ་གཞན་གྱི་རྒྱལ་གླུ་ལེན་དགོས་རེད་ཟེར་འདི་ལབ་བཞག་འདུག་ད་ལྟ་གོང་དུ་ལ་བོད་ཀྱི་རྒྱལ་དར་སྒྲེང་ཕྱོགས་སྐོར་ལ་དང་པོ་བོད་ཀྱི་རྒྱལ་དར་སྒྲེང་། དེ་ནས་ལུང་པ་གཞན་པ་གི་རྒྱལ་དར་སྒྲེང་དགོས་རེད་ཟེར་འདི་ལབ་མི་འདུག་བྱས་ཙང་འདི་གཉིས་ཀྱི་བར་ལ་རྒྱལ་གླུ་དེ་ལ་ཐོག་མར་བོད་ཀྱི་རྒྱལ་གླུ་ལེན་དགོས་པ་དང་རྒྱལ་དར་དེ་ལ་ཐོག་མར་བོད་ཀྱི་རྒྱལ་དར་སྒྲེང་ཡག་གི་ཐག་གཅོད་དུ་མ་ཐུབ་པ་གི་ད་དོགས་གཞི་འདྲ་བོ་དང་ཡང་དཀའ་ངལ་འདྲ་བོ་ག་རེ་ཅིག་བྱུང་བ་རེད་ཟེར། འདི་བཀའ་འདྲི་ཅིག་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་འབྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚོགས་ཆུང་གི་ཕྱག་བྲིས་ལ་ཨ་ནི་ཡང་ལན་དེ་འདྲའི་གནང་ཡོད་ན་གནང་རོགས་བྱེད་ཞུ། ད་ལྟ་ང་ཚོ་གི་རྒྱལ་གླུ་གི་བྱུང་རིམ་འདྲ་བོ་དེ་ངས་ད་གིན་ལབ་པ་ནང་བཞིན་རེད། དེ་ནས་འདི་གི་བྱུང་རིམ་དེ་གཙོ་བོ་དེ་ག་རེ་ཆགས་ཤག་ལབ་ན་1913་གི་ལོ་ལ་ཡ། ང་ཚོ་ད་ལྟ་ད་ང་ཚོས་མཐོང་ཡ་དེ་རེད་ད། 13་གི་ལོ་ལ་ཡ་ང་ཚོ་དམག་སྡེ་མ་འདྲ་བ་བཞི་ལ་ཡ་དམག་སྦྱོང་སྤྲད་ཤག་དམག་སྡེ་གཅིག་ལ་དབྱིན་ལན་གྱི་དམག་སྦྱོང་དེ་སྤྲད་ཤག་དམག་སྡེ་གཅིག་ལ་ཨ་ནི་ཉི་ཧོང་གི་དམག་སྦྱོང་དེ་སྤྲད་ཤག་དམག་སྡེ་གཅིག་ལ་ར་ཤི་ཡ་གི་དམག་སྦྱོང་དེ་སྤྲད་ཤག་དམག་སྡེ་གཅིག་ལ་ཡ་ད་ལྟ་རྒྱ་ནག་གི་དམག་སྦྱོང་དེ་སྤྲད་ཤག་དེའི་དམག་སྦྱོང་དེ་སྤྲད་ནས་1916་གི་ལོ་ལ་ཡ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དབུ་བཞུགས་ཀྱི་ཐོག་ནས་ནོར་བུ་གླིང་ཁ་ལ་ཡ་བཀའ་བློན་དང་ཚང་མ་ད་མི་མང་འཛོམས་ནས་དམག་སྡེ་གསུམ་དེ་ལ་ཡ་ཡིག་ཚད་བཏང་ཤག་ཡིག་ཚད་བཏང་ནས་མཐའ་མ་ད་རྣམ་པ་ཚོ་གི་ཐུགས་ལ་བབས་ཤུགས་འགྲོ་བ་དེ་དབྱིན་ལན་གཞི་བཞག་གི་དམག་སྦྱོང་བྱེད་མཁན་དེ་ཡག་ག་ཅིག་ལ་མཐོང་ནས་ང་ཚོ་བོད་ཀྱི་དམག་སྦྱོང་དེ་ཆ་ཚང་དམག་གི་ད་འགྲོ་སྟངས་སྐབས་དེ་དུས་ཡིག་ཚད་བཏང་དུས་སྒང་ལ་དམག་གི་ལུས་རྩལ་དང་ད་ནང་བཞིན་པའི་མཚོན་ཆ་བེད་སྤྱོད་བཏང་སྟངས་དང་ཐ་ན་སྤོ་ལོ་ཚུན་ཆད་རྩེད་མོ་རྩེ་ཤག་བྱས་ཙང་མཐའ་མ་དབྱིན་ལན་གྱིས་དེ་གཏན་ལ་ཕབ་ནས་སྐབས་དེ་དུས་ཀྱི་འབྲེལ་ཡོད་ཀྱི་དམག་མི་ཁ་ཤས་ཅིག་སྐབས་དེ་དུས་དབྱིན་ལན་རྒྱ་གར་ལ་ཡོད་པ་ཡིན་ཙང་ཨ་ནི་ཤིས་ལོང་དང་གོ་ཧ་ཊི་དང་ཨ་ནི་ང་རང་ཚོ་གི་ས་ཆ་ལ་དབྱིན་ལན་དམག་སྡེ་ཡོད་ས་དེ་ཚོ་ལ་འགྲོ་ནས་སྦྱོང་བརྡར་བྱས། སྦྱོང་བརྡར་བྱས་ནས་མར་ཡོང་ནས་ཨ་ནི་དབྱིན་ལན་གྱི་གོ་ལག་ཆ་མང་པོ་གོ་སྒྲིག་བྱས་ནས་དེ་གཞི་བཟུང་གིས་ང་ཚོ་གི་དབྱིན་ལན་དམག་གི་གཞི་བཟུང་གིས་དམག་སྦྱོང་སྤྲད་ཡོང་དུས་དེའི་སྐབས་སུ་དམག་སྦྱོང་གི་སྤྲད་ཡག་གི་ཚིག་གང་ག་ལ་དབྱིན་ཇི་གི་ཚིག་རེད་ཤག་དབྱིན་ཇི་གི་ཚིག་རེད་འོང་ཚིག་རེད་ཤག་ལ་ད་ནང་བཞིན་རྒྱལ་གླུ་དེ་དབྱིན་ཇི་གི་རྒྱལ་གླུ་དེ་བཏང་ཡོད་བཟོ་འདྲ་ཞིག་འདུག་སྐབས་དེ་དུས་དབྱིན་ཇིའི་གཞུང་ཚབ་དེ་ཡར་ལངས་ནས་བསྡད་ཀྱི་འདུག་མ་གཏོགས་བོད་པ་མཛད་སྒོ་སྐབས་ལ་གཞན་པ་དེ་ཚོ་དུས་སུ་བསྡད་བསྡད་ཡག་གི་རྣམ་གཞག་ཞིག་འདུག་ཡིན་ནའང་ང་དེ་དུས་ད་བློ་ཕམ་ཤོས་འདྲ་བོ་དེ་ག་རེ་བྱུང་སོང་ལབ་ན་དེ་ལ་ཞིབ་འཇུག་བྱེད་ཡོང་དུས་ད་དེ་དབྱིན་ཇི་གི་ཚིག་གི་ཐོག་ལ་རེད་ན་འགྲིག་གི་མི་འདུག་ད་དེ་བོད་ཀྱི་ཚིག་གི་ཐོག་ལ་དགོས་ཀྱི་འདུག་ཟེར་ནས་བོད་ཀྱི་ཚིག་གི་ཐོག་ལ་ཡ་བཟོ་ཡག་ལ་ཚོགས་ཆུང་ཞིག་བཙུགས་ཤག་ དེ་ཚོགས་ཆུང་གི་ནང་ལ་སྐབས་དེ་དུས་འགན་བཞེས་མཁན་གྱི་དམག་དཔོན་ཁ་ཤས་ཅིག་འདུག་ལ། ལྷག་པར་དུ་མཁས་དབང་དགེ་འདུན་ཆོས་འཕེལ་དེའི་ནང་ལ་འདུག་མཁས་དབང་དགེ་འདུན་ཆོས་འཕེལ་ཁོང་རྣམ་པ་ཚོ་གི་དམག་གི་དེ་ནས་ཅིག་དམག་གི་ཚིག་དང་ཚང་མ་ཚུར་བོད་ཡིག་དེ་བོད་སྐད་སྒང་ལ་བསྒྱུར་བྱས་1936་ལོ་ལ། ངས་སྐབས་དེ་དུས་དངོས་གནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བོད་ཀྱི་རྒྱ་ལུ་ཅིག་བཟོས་ན་ཏག་ཏག་ཡིན་པ་བསམ་བསམ་འདྲ་ཅིག་ཚོར་སོང་སྟེ། ཁོང་གིས་དེ་དམིགས་བསལ་གྱི་བཟོ་ཐུབ་མི་འདུག་བྱས་ཙང་དེ་འདྲ་ཡིན་ཙང་ད་ལྟ། ད་ཁྱེད་ཀྱི་དྲི་བ་དེ། ཨ་ནི་གཙོ་བོ་དེ་ད་རྒྱ་ལུ་ཁག་མང་པོ་ཅིག་བྱུང་བསྡད་ཀྱི་རིམ་པ་འདྲ་བོ་དེ་དེ་འདྲའི་འདྲ་ཅིག་ཆགས་བསྡད་པ་དང་། ད་རྗེས་ལ་ད་ལྟ་ཁྲི་བྱང་རིན་པོ་ཆེ་གི་ད་ལྟ་གངས་ཅན་ལྷ་གཅིག་ཕྱག་ན་པདྨོ་ཟེར་ཡ་འདི་ཁྲི་བྱང་རིན་པོ་ཆེ་གི་གསུང་རྒྱུ་རེད་ཤག་དེའི་རྗེས་ནས་ཨ་ནི་ད་ལྟ་འདི་ག་རེ་ཟ། ད་ལྟ་ང་ཚོ་བཏང་བཞིན་པ་གསལ་བྱེད་ཕན་བདེ་འདིའི་ཁོང་གི་ད་དེ་ལ་བསྐྱར་བཅོས་བྱེད་རྒྱུ་འདྲ་བོ་ཅིག་ཡིན་པ་དེ། དེའི་གི་དུས་ཚིགས་འདྲ་བོ་དེ་ངས་ད་གིན་ཞུས་པ་ནང་བཞིན་རེད། 61་གི་ལོ་ཟེར་མཁན་དང་62་གི་ལོ་བཙན་བྱོལ་ལ་འབྱོར་ཚར་59་གི་རྗེས་ལ། དེ་ནས་ང་ཚོ་ད་རྒྱ་ལུ་དངོས་གནས་ཀྱི་རྒྱ་ལུ་ཚད་ལྡན་ཟེར་དགོས་ན་རེད། དཔེ་དུ་རྒྱ་ལུ་ཡར་ཅིག་ཡར་ལངས་ནས་འདུག་ལྟ་ཡ་དེ་ད་དེའི་རྗེས་ལ་མ་གཏོགས། དེའི་སྔོན་ལ་རྒྱ་ལུའི་ཐ་སྙད་སྦྱར་བ་ཙམ་མ་གཏོགས་ཁོ་འདུག་སུ་ཡང་ཅིག་ཁྲིམས་དང་སྒྲིག་གཞི་ཆ་ཚང་ཡོད་རྒྱུ་ཅིག་རེད་མི་འདུག་ཟེར་ནས། དེ་དང་དེ་ནས་ད་ལྟ་གོང་དུ་བཀོད་སྤྱི་འཐུས་གཅིག་གིས་གོང་གི་རྒྱལ་དར་དང་རྒྱལ་རྟགས་ལ་ག་རེ་ཟ་འབྲེལ་བ་འདུག་རྒྱ་ལུ་ལ་འབྲེལ་བ་མི་འདུག་འདྲ་ཅིག་གསུངས་སོང་། གོང་གི་རྒྱལ་རྟགས་དང་རྒྱལ་དར་གྱི་མཚོན་དོན་དེ་འགྲེལ་བཤད་རྒྱག་གི་ཡོད་རེད། མཚོན་སྒྲ་རེད་བ། ད་རྒྱ་ལུ་དེ་ཁོ་ད་ག་རང་འདིའི་ནང་ལ་གསལ་བསྡད་རྒྱུ་འདི་རེད། འདི་ལ་དམིགས་བསལ་གྱི་ད་ལྟ་བཀའ་འདྲི་གནང་ཡ་འདི་ཨ་ནི་ཁྲི་བྱང་རིན་པོ་ཆེ་གིས་འདི་ལ་དམིགས་བསལ་གྱི་རང་འགྲེལ་འདྲ་བོ་འཁྱེར་འདུག་ཟེར་ནས་ང་ཚོ་ཚོགས་ཆུང་ངོས་ནས་དེ་འདྲ་གང་ཡང་མཐོང་མ་སོང་། དེ་ཕལ་ཆེར་ཡོད་ན་ང་ཚོ་མཐོང་དགོས་ཚོད་འདྲ་ཅིག་ཡིན་ཏེ། ཡིན་ན་ད་མེད་རེད་ཟེར་ནས་བཤད་མི་ཐུབ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་དམིགས་བསལ་མཐོང་མ་སོང་ལ། ཡིན་ན་ཡང་ད་ལྟ་འདུག་སུ་ངོ་གདོང་ལ་ལྟ་ན་འདི་ཡང་འགྲེལ་བ་རྒྱབ་མ་ཐུབ་ཡག་གི་ཚིག་མཁྲེགས་པོ་དེ་འདྲའི་གཞུང་ཆེན་པོ་གི་ཚིག་ནང་བཞིན་འདྲ་བོ་ཆགས་མེད་པ་ཡིན་ཙང་དེ་ལ་དམིགས་བསལ་གྱི་འགྲེལ་བཤད་མེད་པ་ཨ་ཡིན་ན། བྱས་ཙང་འདི་ཚོགས་ཆུང་གི་ཐག་ཆོད་པོ་ཅིག་ཐོག་ནས་ཤོད་ཐུབ་ཡག་མི་འདུག་ཟེར་ནས་ཤོད་ཡག་དང་། དེ་ནས་ད་མཛད་སྒོའི་སྐབས་སུ་གསུང་ཡག་དེ་རེད། ད་མཛད་སྒོའི་སྐབས་དུ་ང་ཚོ་གཞལ་ཁང་སྟབས་བསྟུན་ཡིན་དུས་སྒང་ལ་རྒྱལ་དར་སྒང་ལ་ང་ཚོ་དེ་ཡིན། ཡིན་ན་རྒྱ་ལུ་དེ་ད་ལྟ་ཁྱེད་ཀྱིས་མཁྱེན་གྱི་རེད། ང་གཉིས་གཞུང་འབྲེལ་མཛད་སྒོ་མང་པོ་ལ་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་ང་ཚོ་ད་ག་རང་རྒྱ་ལུའི་ནང་ལ་བཞག་ཡིན་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། མང་པོ་ཞུ་ཡ་མེད། ད་ལྟ་འདི་ལེའུ་དྲུག་པ་གི་དོན་ཚན་18་པ་བོད་ཀྱི་རྒྱ་ལུའི་བྱུང་རིམ་གྱི་ནང་ལོགས་ལ་དག་ཆ་གི་ཐོག་ནས་ཚིག་གཅིག་གཉིས་བཤད་ཡོད། དེ་སྒྲིག་གཞི་ཡིན་ཏེ། དང་པོ་དེ་ལ་ཐིག་ཕྲེང་དང་པོ་ནང་ལ། བོད་ཀྱི་རྒྱལ་གླུ་ནི་དམག་གླུའམ་གཞུང་གླུ་ནས་རྒྱལ་གླུ་རུ་གྱུར་བ་ཞིག་ཡིན་པ་དང་ཟེར། དེ་ལ་གྱུར་པ་བྲིས་ན་ལོག་བསྡད་འདུག་ཟེར། འདི་གཅིག་ཡིན། དེ་གཉིས་པ་དེ་ལ་1947་ལོ་ཨེ་ཤ་ཡི་ལ་ཤ་ཤ་རྐྱང་ཅིག་བྲིས་ཤག་དེ་ང་ཚོ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཨེ་ཤི་ཡ་ཟེར་ཤ་གི་ཤི་བྲིས་ཡོད་རེད་ཤི། བྱས་ཙང་དེ་ཡིན་དུས་འདི་ང་ཚོའི་བཅའ་ཁྲིམས་ཀྱི་ནང་ལ་ཡོད་ཙང་དེ་གི་གཅིག་གྱུར་བྱས་ནས་ཁུག་བྲི་དགོས་པ་དེ་གནད་འགག་ཞིག་རེད་ཟེར་བ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གནད་དོན་ཆེ་ཡ་མང་ཆེ་གསུངས་ཚར་སོང་། དོགས་འདྲི་ཆུང་ཆུང་ཅིག་ཞུ་ཡ་འདོད་པ་བྱུང་། ལེའུ་དྲུག་པ་དོན་ཚན་20་པ་བོད་ཀྱི་རྒྱལ་གླུའི་དབྱངས་ཡིག་ནང་གསེས་གཉིས་པ་དེ་ཕལ་ཆེར་འབྲེལ་བ་ཆགས་བསྡད་པ་བཟོ་འདྲ་རེད་ཤག་སྐྱེ་བོ་སུ་ཞིག་གིས་རྒྱལ་གླུ་ལེན་པ་དང་རྒྱལ་གླུ་ལེན་པའི་སྐབས་དང་འཕྲད་ཚེ། འགྲོ་སྡོད་མི་བྱེད་པ། ལུས་དྲང་པོ། ལུས་དྲང་པོ་ཨང་ཀ་ར་དང་འདྲ་འདྲ་མི་འདྲ་ང་ཡང་འདྲ་ཁ་ར་དང་དྲང་པོ་འགྲེང་། བློ་བསྒྲིམས་ཏེ་རྒྱལ་གླུ་ལེན་དགོས་ལབ་ཀྱི་འདུག་ད་དེ་རང་བཙན་ཡོད་པའི་རྒྱལ་ཁབ་དེ་ཚོ་གིས་རྒྱལ་གླུ་ལེན་ཡོང་དུས་སྐབས་ལ། མགོ་གཞུག་ཡོལ་བ་ཚད་ལྡན་ཚུལ་མཐུན་འདྲ་པོ་རྒྱལ་གླུ་གཏོང་དུས་སྐབས་ལ་དེ་ཚོ་རྣམ་གཞག་དེ་ཆ་ཚང་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་ཚོར་སོང་། ནམ་རྒྱུན་ངག་རྒྱུན་ལ་བཤད་སྲོལ་འདུག་རྒྱལ་ཁབ་དེ་འདྲ་གི་རྒྱལ་གླུ་ལེན་པའི་སྐབས་ལ་མེ་མདའ་ཞིག་གཞུས་ཡོང་ན་ཡང་མ་སོང་གདོང་ཐུག་བསྡད་དགོས་ཟེར་གུས་ཞབས་དང་བརྩི་བཀུར་ཆེ་མཐོང་བྱས་ཏེ་དེ་འདྲ་ཅིག་བཤད་སྲོལ་ཅིག་འདུག་ད་དེའི་ནང་ལ་ཁ་མ་གསལ་བ་གཅིག་ལ་ག་རེ་འདུག་ཟེར་ན། འགྲོ་སྡོད་མི་བྱེད་པ། ལུས་དྲང་པོ། བློ་བསྒྲིམས་ཏེ། ད་ང་ཚོ་ཚང་མ་ལ་མང་ཆེ་ཚང་མ་ར་ལག་པ་གཉིས་ཡོད་ར། ལག་པ་གཉིས་དེ་དེ་སྐབས་ལ་ག་འདྲ་བཞག་དགོས་རེད་ཞུ་ཡ། ངས་དོགས་འདྲི་དེ། དཔེར་ན། རྒྱལ་ཁབ་ཁ་ཤས་ཀྱི་རྒྱལ་གླུ་གཏོང་དུས་ལག་པ་གཡས་པ་འདྲ་བཞག་ཡ་འདྲ་བོ་དང་འདི་འདྲ་འདུག་ད་ང་རང་མཐོང་ཡ་དེ། བོད་གཞུང་གི་སློབ་གྲྭ་ཁག་ནང་ལ་ཡ་ག་འདྲ་བྱེད་དགོས་ཟེར་ན། དང་པོ་རྒྱལ་གླུ་གཏོང་དུས་སྐབས་ལ་ ད་ཡིན་ནའི་སུ་ཡིན་ན་རྒན་བདག་ཡིན་ན་དགེ་རྒན་ཡིན་ན་སུ་ཡིན་ན་དེ་བང་ལྷོད་ལྷོད་འགྲེང་། གཅིག་གཉིས་གསུམ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ལབ་དུས་སྐབས་ལ་ཨ་ནི་ལག་པ་དེ་ཏོག་ཙམ་བཞག་འོང་ད། ད་ང་རང་ཚོ་དཔེར་ན་ང་ཚོ་གྲྭ་པ་ར་ད་ལྟ་གུས་ཞབས་བྱས་ཏེ་གཟིམ་པ་བྱེད་ཀྱི་འདུག་དེ་སྐབས་ལ་གཟིམ་དེ་འདུག་བྱས་ནས་ལག་པ་འདི་འདྲ་བྱེད་མཁན་ཆོས་དགེ་དང་དེ་འདྲ་ཡོང་གི་འདུག་ད་ལྟ་བཏང་མ་ཐག་པའི་གི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ལ་ང་རང་མིག་སྔ་ལ་དོ་སྣང་བྱུང་། དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གི་ལག་པ་འདི་འདྲ་བཞག་བསྡད་ཤག་དངོས་གནས་ཤོད་ཡིན་ད། ད་ལྟ་གཉིས་ཡོད་ར། རྣམ་པ་ཚོ་ཡིད་མ་ཆེས་ན་རྫུན་མ་བཤད་ཀྱི་འདུག་དྲན་ན་ལེན་ད་གཟིགས་འདུག་དཔལ་ལྡན་ཚོགས་གཙོ་མཆོག་འདྲ་གཟིགས་འདུག་དངོས་གནས་ཤོད་ཡིན་ད། དེ་ངས་སྤོང་ད། དཔེར་ན་ང་ཚོའི་དྲུང་ཆེ་ལགས་འདྲ་འདྲ་བོ་ཞིག་ཡོད། ད་དཔེ་མཚོན་ཙམ་རེད། དེ་དངོས་གནས་གལ་ཆེན་པོ་འདྲ་ཞིག་ཟེར་རེད། ད་ང་ཚོ་དེ་གཏན་ལ་ཕབ་དགོས་ཀྱི་སྐབས་ལ། རང་ཚོ་གི་ལག་པ་དེ་བོད་གཞུང་གི་སློབ་གྲྭ་ནང་བཞིན་གྱི་ཨ་ནེ་ཀྱི་གཉིས་ཀ་འདྲ་མ་བྱས་ནས་ཁ་ཐུག་ཀྱི་ལུས་དྲང་པོ་ད་ལྟ་ནས་མདོག་ཆ་ཆེ་དེ་ཚོ་ཚང་མ་ལ་ཨ་ནེ་ཀྱི་དངོས་གནས་གུས་བརྩི་གུས་ཞབས་ལྡན་པའི་ཐོག་ལ་འདྲ་ཡིན་དགོས་རེད་པས། ཡང་ན་དཔལ་ལྡན་སྲིད་སྐྱོང་ནང་བཞིན་འདྲ་ཞིག་བསྡད་དེ་རེད་པས། ཡང་ན་ཚོགས་གཙོ་ནང་བཞིན་འདྲ་ཞུ་དགོས་རེད་པས། ཡང་ན་དྲུང་ཆེ་ནང་བཞིན་འདི་འདྲ་རེད། ནམ་རྒྱུན་ང་ཚོ་འདིའི་ནང་ལ་ཡང་དེ་འདྲ་དོ་སྣང་བྱུང་། དངོས་གནས་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་དུས་སྐབས་ལ། དེ་ཡིན་ཙང་དེའི་དངོས་གནས་ལག་པ་དེ་ག་འདྲ་བཞག་དགོས་རེད། དེ་ངས་དོགས་འདྲི་རང་ཡིན། བཀའ་ལན་གནང་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་གསུང་ཡ་དེ་གནད་འགག་རེད། དངོས་གནས་རེད། ལུས་དྲང་པོར་འགྲེང་ལབ་དེ་ང་ཚོ་ད་ག་རང་ལག་པ་འདུག་བཞག་དགོས་ཡ་ལ་ངོས་འཛིན་བྱས་ནས་ལུས་དྲང་པོར་འགྲེང་ཟེར་ཏེ་འདུག་བཞག་དགོས་ཡ་ལ་ངོས་འཛིན་འདྲ་བོ་བྱས་ཡིན། དེ་ཡང་ཚིག་གསལ་བོ་དེ་འདྲས་བཅུག་དགོས་ན་བརྗོད་པ་གཉིས་པའི་ནང་ལ་འདུག་སུ་ང་ཚོ་དགོངས་པ་བཞེས་ཡ་གཅིག་དེ་ཡང་གཅིག་གྱུར་ཡོང་དགོས་ཡ་དེ་བདེན་པ་རེད། ད་ལྟ་ཨ་ནི་ཁོང་སྐུ་གསུངས་ནང་བཞིན་ང་ཚོ་ཡ་འདུག་ལྟ་འོང་དུས་དེ་གཅིག་ལག་པ་བཞག་སྟངས་དེ་མ་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་ང་ཚོ་ལུས་དྲང་པོར་འགྲེང་ཟེར་དུས་ལུས་ཀྱི་མཉམ་དུ་ལག་པ་དེ་འདུག་སུ་ཡོད་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས་བྲིས་བྱས་ཡོད་དེ། ད་ཁ་གསལ་བོ་འདྲ་ཅིག་བྱུང་མེད་པ་ཡིན་ཙང་བརྗོད་པ་གཉིས་པའི་ནང་ནས་ཡང་དགོངས་པ་བཞེས་ཡ་གཅིག་ཆགས་ཀྱི་འདུག་བྱས་ནས་ཤོད་ཡ་དང་། དེ་ནས་ཨང་ག་ར་བཏགས་གྲ་འགྲེང་བུ་འགྲེ་ང་འགྲེང་ཟེར་ཡ་དེ་ཤུགས་ཆེན་པོ་ཅིག་གསུངས་སོང་སྟེ། དེ་ག་རེ་དག་ཆ་ནོར་འདུག་གསུངས་རེད་པས། དེ་ངས་གོ་མ་སོང་། ད་གིན་གོང་དུ་དེ་དག་ཆ་སྐོར་དེ་གཅིག་གསུངས་སོང་། དེ་ད་ག་རང་འགྲིག་འདུག་སྤྱི་འཐུས་ཚོགས་ཆུང་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་དེའི་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་དག་ཆ་སྐོར་ལ་གསུང་ཡ་དེ་ད་ག་རང་བརྗོད་པ་གཉིས་པའི་ནང་ནས་བྱོས་རོགས་གྱིས། ང་ཚོ་ཚོགས་ཆུང་ངོས་ནས་དེ་དོ་སྣང་མ་བྱུང་རང་ཆ་བཞག་ཞུ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དེ་ཞུ་གནང་ན་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་རྣམ་གཞག་གསུང་གནང་། དཔལ་ལྡན་ཚོགས་གཙོ། ངའི་ལས་རིམ་རྣམ་གཞག་དེ་དེ་ཡིན། ད་གིན་གོང་དུ་དྲི་བ་འདོན་མཁན་དང་ཨ་ནི་དྲིས་ལན་གནང་མཁན་ཚོགས་ཆུང་གི་ཚོགས་གཙོ་གཉིས་ཀ་ལོ་གི་དྲི་བ་དེ་ཡང་ཏག་ཏག་བྱུང་མ་སོང་། ད་ལན་དེ་ཡང་ཏག་ཏག་བྱུང་མ་སོང་། ཚོགས་གཙོ་གིས་གསལ་བཤད་ཡང་གནང་མ་སོང་། ད་རེས་ང་ཚོ་རྒྱལ་གླུ་གཏོང་ཡ་དེ་ནམ་རྒྱུན་གྱི་རྒྱལ་གླུ་དང་འདྲ་གི་མ་རེད། འདུག་སེ་བལྟས་ན་འདྲ། འདུག་སེ་བལྟས་ན་འདྲ། ང་རང་ཡིན་པ་ཡིན་ན་ཨེ་འདྲས་ཅིག་ཡིན། ག་རེ་ཟེར་ན་ཁོ་རྒྱལ་གླུ་གི་དུས་ཚོད་ཀྱི་རིང་ཐུང་དང་དེ་གའི་གཏན་འབེབས་བྱེད་དགོས་དུས་ཙམ་པ་ཏག་ཏག་བསྡད་འདུག་ཡ་བསྡད་མི་འདུག་ང་ཚོ་དེ་བལྟས་པ་ཡིན་རེད་བ། འདི་ནམ་རྒྱུན་གྱི་རྒྱུན་ལྡན་གྱི་རྒྱལ་གླུ་དང་དེ་གཅིག་གྱུར་དགོས་ཡ་དེ་གལ་ཆེན་པོ་རེད་མ་རེད་ངས་ཞུ་གི་མེད། ད་རེས་ཀྱི་དེ་གནས་ཚུལ་དམིགས་བསལ་རེད། དེ་ལ་ཚོགས་གཙོ་གིས་ལན་དེ་འདྲ་གསལ་བཤད་གནང་མ་སོང་། ཡང་བརྡ་ལོག་འགྲོ་གི་རེད་བ། འོ་དེ་ལས་རིམ་རྣམ་གཞག་ད་ལྟ་སྒྲ་ཉན་ཡ་གཅིག་པུ་རེད་ད། ད་ང་ཚོ་ཡར་བཞེངས་དེ་གུས་ཞབས་ཀྱི་ཐོག་ནས་ཡར་བཞེངས་དགོས་རེད་བ། ད་ང་ཚོ་བསྡད་བཞིན་པའི་སྐབས་སུ་དེ་བཏང་བསྡད་ན་ཏག་ཏག་ཅིག་བསྡད་གི་ཡ་ཡིན་ན་བསམ་གྱི་འདུག་དེ་འདི་ནི་དེ་སྒྲ་ཉན་ཡ་གཅིག་པུ་རེད་ད། ལུས་ཀྱི་རྣམ་འགྱུར་ད་ག་འདྲས་འཁོར་གྱི་ཡོད་མེད་ད་ང་ཚོ་གཞི་ནས་ཐག་གཅོད་བྱས་ནས་བགྲོ་གླེང་འགྲོ་བསྡད་ཀྱི་ཡོད་རེད་བ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་18པའི་ནང་ལ། བོད་ཀྱི་རྒྱལ་གླུའི་བྱུང་རབས་ནང་ལ་དམག་གླུའམ་གཞུང་གླུ་ནས་རྒྱལ་གླུ་རུ་གྱུར་པ་གསུངས་པ་རེད། ད་དམག་གླུ་དེ་ད་ལྟ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གི་སྐབས་སུ་དམག་གི་རུ་སྡེ་བཞི་ཕྱེ་ནས། ཨ་ནི་ཕལ་ཆེར་ཨིན་ཇི་སྐད་འདྲ་ཅིག་བརྒྱབ་བསྡད་ཡོད་ས་རེད་གསུང་ཡ་ཅིག་འདུག་དམག་གླུ་དེ་ནས་བྱུང་བ་རེད་པས། ག་བ་ནས་བྱུང་བ་རེད། ཨ་ནི་གཞུང་གླུ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་པ་རེད། ད་ད་ཅི་གོང་དུ་རྒྱལ་དར་གྱི་སྐབས་སུ་འདྲ་བོ་ཡིན་ན། ད་སྲོང་བཙན་སྒམ་པོ་ནས་མར་ཐག་རིང་པོ་ཞེ་པོ་ཅིག་ཡོད་རེད་གསུངས་པ་རེད་བ། དེ་ནང་བཞིན་གྱི་ཨ་ནི་འདི་རྒྱལ་གླུ་དེ་གི་ཁུངས་ཐག་རིང་ལོས་ག་ཚོད་ལ་ཡོད་རེད། དེ་གཅིག་ཡིན། ཨ་ནི་གཉིས་པ་དེ། ད་འདི་ནང་ལ་ལུང་འདྲེན་བྱེད་རྒྱུ་དེ་བོད་ཀྱི་རྒྱལ་གླུ་རི་རྒྱལ་གསུམ་ལྡན་གླིང་དང་རྒྱལ་གླུ་དེད་དཔོན་འཁོར་སྒྲོལ་མ་གཉིས་དཔེ་དྲངས་པ་རེད། ཡིན་ན་ཞར་ནས་གངས་ཅན་ལྷ་གཅིག་ཟེར་མཁན་ཅིག་ཡོད་པ་རེད་གསུངས་དུས་ཕལ་ཆེར་ ཐག་ཉེ་བ་དེ་གངས་ཅན་ལྷ་གཅིག་དེ་ད་དུང་རྒྱ་ལུ་དང་ཐག་ཉེ་བ་འདྲ་ཅིག་ཡོད་དུས་དེ་དེ་ནང་ལ་བྲིས་མི་འདུག་ཨ་ནི་བྱས་ན་ཁོ་བྱུང་རིམ་བྲིས་ཀྱི་ཡོད་ན་ཁོ་ཚོ་གསུམ་ཀ་མཉམ་དུ་བྲིས་དགོས་ཡ་འདྲ་ཅིག་འདུག་དེ་བྲིས་མི་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་བྱས་ནས་ཆགས་པ་རེད། དེ་གཅིག་བྱས། ཨ་ནི་ད་ད་ལྟ་ང་ཚོ་རོལ་དབྱངས་དང་གདངས་དང་རིང་ཐུང་དང་དེ་འདྲ་ཅིག་བཏང་པ་རེད་བ། ཨ་ནི་བཏང་པ་དེ་ད་མ་འོངས་པ་ལ་ང་ཚོ་གི་རྒྱ་གླུ་བཏང་པ་ཡིན་ན་རིང་ཐུང་དེ་ག་རང་བཏང་དགོས་ཀྱི་ཡོད་རེད་པས། ཡང་གཞན་པ་མཛད་སྒོ་དེ་འདྲའི་དཔེར་ན་གཙུག་ལག་ཁང་ལ་མཛད་སྒོ་ཚུགས་པའི་གནས་སྐབས་སུ་བོད་ཟློས་གར་ཚོགས་པ་རང་གི་རོལ་དབྱངས་བྱས་ནས་བཏང་གི་འདུག་བ། དེ་དུས་ནམ་རྒྱུན་ཡིན་ན་འདི་ལས་དལ་བྱས་ནས་གཏོང་གི་ཡོད་རེད་བ། དེ་ཡིན་དུས་འདི་ལ་ཏོག་ཙམ་དལ་བ་དང་འདི་ལས་མགྱོགས་སུ་བྱེད་ཆོག་གི་ཡོད་རེད་ད་ཡོད་མ་རེད། དེ་རིང་ནས་གཏན་འབེབས་བྱས་ནས་དེ་ག་རང་རེད་ད་ཟེར་ནས་མཐའ་གཅིག་ཏུ་དེ་ག་རང་ལ་བཞག་དགོས་ཀྱི་རེད་པས། དེ་ག་རེ་རེད། ཨ་ནི་དེའི་མཇུག་ལ་ད་འདི་སྒྲིག་གཞི་ཡིན་ན་ཁྲིམས་ཡིག་ཡིན་ན་གཅིག་རེད་བ། དེ་བྱུང་རིམ་གྱི་འོག་མཐའ་མ་དེ་ན། ད་ལྟ་དེའི་བྱུང་རིམ་དེ་ག་རང་ལ། ད་ལྟ་གཏོང་བཞིན་པའི་རྒྱ་གླུ་སྲིད་ཞི་ཕན་བདེ་མ་འདི་བྱུང་འདུག་ཟེར་ད། ད་ང་ཚོ་ཁྲིམས་ཡིག་ནང་ལ་དེའི་ཚིག་དེ་ག་པར་འགྲོ་གི་ཡོད་ན། ད་ཅི་སྔོན་མ་རྒྱ་སྟག་དང་རྒྱ་གླུ་དེ་ཚོ་ལ་བྱུང་ཡོད་ཟེར་ནས་བྲིས་འདུག་རེད་བ། ཅིག་བྱུང་རིམ་ལ་ད་དེ་ལ་བྱུང་འདུག་ཟེར་དུས་འདོད་པ་ཆ་ཚང་མ་ཁེངས་པའི་བཟོ་འདྲ་བོ་ཅིག་ད་ང་ཚོ་ཁྲིམས་ཡིག་གི་གནས་སྟངས་དེ་འོ་ག་འདྲ་བྱས་ནས་ཆགས་ཀྱི་ཡོད་ན་བསམ་བསམ་ཅིག་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་ད་འདི་ཟུར་ཟ་འདི་ལ་ད་ཅི་ཁ་ཤས་ཀྱིས་དབྱངས་ཡིག་ལབ་འདུག་ཁ་ཤས་ཀྱིས་ད་རོལ་དབྱངས་འདྲ་བོ་ག་འདྲ་ལབ་དགོས་ན། ཨ་ནི་དེ་རྗེས་གཉིས་ཀ་དེ་ཨང་གྲངས་ཐོག་ལ་ཡོད་པ་དང་ཨང་གྲངས་ཐོག་ལ་མེད་པ་གཉིས་ཀ་ལ་དབྱངས་ཡིག་ལབ་ནས་བྲིས་འདུག་དེ་ནམ་རྒྱུན་ད་འདི་ག་བ་ནས་ཡོང་དགོས་ན། ཐོག་མ་གི་ཡོང་ཁུངས་དེ་ཨིན་ཇི་ནས་ཡོང་དགོས་ན། ག་བ་སྐད་རིགས་གཞན་པ་ནས་ཡོང་དགོས་དུས་གཉིས་ཀ་ལ་དབྱངས་ཡིག་ལབ་ནས་ཐ་སྙད་དེ་བེད་སྤྱོད་རང་གཏོང་གི་ཡོད་རེད་པས། འོ་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་བོད་ཀྱི་རྒྱ་གླུའི་བྱུང་རིམ་གྱི་ནང་ནས་ད་ལྟ་དམག་གླུའམ་གཞུང་གླུ་ཟེར་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ནས་གསུངས་པ་རེད། དེ་ཡིན་དུས་སྒང་ལ་ང་ཚོ་ཚོགས་ཆུང་ངོས་ནས་ངོས་འཛིན་བྱེད་སྟངས་འདྲ་བོ་ཟེར་ན་འདྲ། དེའི་སྔོན་ལ་ལོ་རྒྱུས་ཀྱི་ཐོག་ལ་ཡང་ཁ་ཤས་ཅིག་འཁོད་ཡོད་པ་དང་། དེ་འདྲའི་གི་ནང་ནས་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་གཞུང་འབྲེལ་མཛད་སྒོ་ཆེ་ཁག་ལྷག་པར་དུ་ཨ་ནི་ད་ལྟ་རེད། གཞུང་འབྲེལ་མཛད་སྒོ་ཆེ་ཁག་གི་སྐབས་སུ་དེ་ནི་དམག་མི་དེ་ཚོ་རུ་སྒྲིག་བྱས་ནས་བཏང་ཡ་ཡོད་པའི་གི་གླུ་གཅིག་ལ་དམག་གླུ་ཡང་ཟེར་གི་འདུག་ད་ག་ནང་བཞིན་པའི་གཞུང་གླུ་ཡང་ཟེར་གི་འདུག་བྱས་ཙང་ད་དེ་འདྲའི་གཅིག་གི་ངོ་བོ་ནས་ཚུར་རྒྱ་གླུ་ལ་འགྱུར་བ་གཅིག་ལ་ང་ཚོས་གི་བྱུང་རིམ་དེ་འདི་འཁོད་བཞག་ཡོད། དེ་ནས་ད་ད་ལྟ་འདི་གི་དམག་གླུ་འདི་ཡ་སྦུག་འགྲོ་ག་ཚོད་ཅིག་དེད་ཡོད་རེད་ཟེར་ནས་གསུངས་སོང་། ད་ང་ཚོ་ཚོགས་ཆུང་གི་བློ་སྟོབས་ཀྱི་ངོས་ནས་ཅིག་བཙན་པོའི་སྐབས་ཀྱི་དམག་གི་དེ་འདྲའི་གླུ་ལེན་བྱ་རྒྱུ་དང་དེ་འདྲའི་གི་དཔེ་ཁོང་འདྲ་བོ་དེ་ཤུགས་ཆེན་པོ་ཅིག་འདུག་སེ་དེད་ཡ་རག་མ་སོང་། དེད་ཐུབ་མ་སོང་། དེ་འདྲ་ཡིན་ཙང་ང་ཚོས་འདིའི་ནང་ལོགས་ལ་ཨ་ནི་གཞུང་གླུའམ་དམག་གླུ་དེ་ལོ་ངོ་བརྒྱ་ཕྲག་མང་པོའི་སྔོན་ནས་བྱུང་བ་ཞིག་རེད་འདུག་ཟེར་ཡ་དེ། ང་ཚོ་ལོ་ངོ་བརྒྱ་ཕྲག་ཁ་ཤས་ཅིག་བཤད་ཐུབ་ཡ་དེ་ད་ལྟ་གངས་རི་ར་བའི་སྐོར་རེ་ཤེས་དགོས་ཟེར་ཡ་དེ་རེད། ད་ལྟ་འདིའི་སྔོན་ལ་ཡོད་ཐག་ཆོད་ཡོད་པ་དེ་ད་ཕལ་ཆེར་གཏན་འཁེལ་ཡིན་གྱི་རེད་དེ། ང་ཚོ་ཚོགས་ཆུང་ངོས་ནས་གཏན་འཁེལ་ནས་བཤད་ཐུབ་ཡ་ཅིག་འདུག་སེ་རག་ཐུབ་མ་སོང་། དེ་ནས་ད་ད་ལྟ་དེ་ལ་ཕན་བདེ་མ་འདི་བྱུང་འདུག་ཟེར་ཡ་དེ་བྱུང་ཡོད་ཟེར་ཡ་དེ་ད་ཚིག་དེ་བྱུང་ཡོད་ཟེར་བཅོས་པ་ཡིན་ན་ཡང་དེ་ཁྱད་པར་མི་འདུག་ཟེར། དེ་ལ་དམིགས་བསལ་གྱི་ང་ཚོ་ལ་གོ་རྒྱུ་གཞན་དག་འགྲོ་གལ་མེད་ཟེར་ནས་འདི་ཞུ་ཡ་གཅིག་ཡིན། དེ་ནས་ད་ལྟ་དབྱངས་ལབ་ཡ་དེ་སྤྱིར་བཏང་ང་ཚོ་བོད་པའི་ཐ་སྙད་ཀྱི་ནང་ལོགས་ལ་ཡ་གཞས་ཀྱི་དང་ཨ་ནི་འདོན་པ་གི་ལྟ་བ་འདི་ཚོ་ལ་རི་མོ་བྲིས་བཞག་རྒྱུ་དེ་ལ་དབྱངས་ཟེར་ནས་ཐ་སྙད་དེ་བོད་པ་ལ་འདུག་ཁ་སང་ང་ཚོ་ཚོགས་ཆུང་གི་ནང་ལོགས་ལ་འདི་ཡང་ཕྱི་རྒྱལ་གྱི་སྒྲ་ཅིག་འདུག་ད་ངས་འདི་ཚིག་འདི་ཤེས་ཀྱི་མི་འདུག་དེ་འདྲས་ཅིག་བཀའ་མོལ་ཅིག་བྱུང་སོང་སྟེ། འདི་བོད་པ་རང་གི་ཚིག་དེ་ལ་ག་འདྲས་ཡིན་ན། ད་ང་ཚོ་འདོན་པ་འདོན་ཡག་གི་དེ་འདྲས་ཀྱི་རི་མོ་དེ་ཚོ་ལ་དབྱངས་ལབ་ཀྱི་རེད། ད་ག་ནང་བཞིན་བོད་པའི་གླུ་དབྱངས་ཀྱི་རི་མོ་དེ་འདྲས་ལ་དབྱངས་ལབ་ཕལ་ཆེར་ལབ་ཀྱི་རེད། དེ་ཡིན་ཙང་ཨ་ནི་བོད་གཞུང་ཟློས་གར་རང་ལ་སྐད་ཆ་ཅིག་དྲིས་ན་ཁོ་ཚོ་བོད་སྐད་ཐོག་ལ་ག་རེ་རེད་ལབ་ཀྱི་ལབ་དུས་ཁོ་ཚོས་དབྱངས་ཡིག་ལབ་ཀྱི་རེད་ཟེར་གྱི་འདུག་བྱས་ཙང་དེ་ཡིན་དུས་ང་ཚོ་གི་སེམས་པའི་ནང་ལ་ཡོད་ག་རེ་ཟེར། སྐུ་ངོ་སྤྱི་འཐུས་ཅིག་གསུང་ཡ་ཅིག་ཡོད། ཨ་ནི་བླ་མའི་ཐུགས་ལ་ཡོད་དཔེ་ཆའི་ནང་ལ་ཡོད་འདྲ་བོ་ཆགས་འོང་དུས་སྒང་ལ་ང་ཚོ་དབྱངས་ཡིག་རང་ལ་འདུག་སེ་ཕུལ་བ་ཡིན་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་རི་རྒྱ་བསམ་གཏན་གླིང་དང་ཨ་ནི་རྒྱ་ལོ་དར་སྤེལ་མཁོ་སྤྲོད་མ་གཉིས་དེ་བཟོས་བཞག་དེའི་རྗེས་ལ་ད་ལྟ་འདི་གངས་ཅན་ལྷ་གཅིག་དེ་འདི་ནང་ལ་བཀོད་ཐུབ་མི་འདུག་གསུང་ཡ་དེ། ད་ང་ཚོ་དེ་ལ་དམིགས་བསལ་གྱིས་འདི་གཅིག་བཀོད་དགོས་དང་མ་དགོས་ཀྱི་ཚོར་བ་གང་བྱུང་མ་སོང་སྟེ། ད་ལྟ་སྐུ་ངོ་སྤྱི་འཐུས་ཀྱིས་གསུང་ཡོང་དུས་འོ་དེ་གཅིག་བཀོད་ཡོད་ན་ཡག་པོ་འདུག་བསམ་སོང་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུའི་སྐོར་སོང་ཙང་གལ་ཆེན་པོ་ཡིན་དུས་ཨ་ནི་ཆ་ཤས་ལེན་འདོད་ཅིག་བྱུང་སོང་། དེ་གང་ཡིན་ཞུ་བ་ར་བྱས་ན་སོ་སོས་དེབ་ཅིག་ཀློག་པའི་གི་བརྒྱུད་རིམ་ནང་ལ་འདུག་སེ་ནས་རྒྱལ་གླུའི་གི་སྐོར་དེ་ཅིག་མཐོང་ཡོང་དུས་ཅིག་ཞུ་ན་བསམ་པ་དྲན་སོང་། དེ་རྩ་བའི་ད་ཅི་ཚོགས་ཆུང་གི་ཚོགས་གཙོས་ཀྱི་ད་ཅི་དཔེ་མཛོད་ཀྱི་2020་ལོ་ལ་འདི་འདྲས་ཅིག་གསུངས་གནང་སོང་། འདི་ངས་འདི་ལ་དེ་འདྲས་ཡིན་དུས་ག་ལ་དེབ་འདི་དང་གཅིག་པ་ཆགས་ཀྱི་ཡོད་མེད་ད་ཤེས་མ་སོང་། དེ་ཡིན་པ་ཡིན་ནའི་ད་ལྟ་ད་དགོངས་པའི་དཔྱད་གཞི་ཟེར་ནས་མི་འདུག་མཁྱེན་རྟོགས་གྲོས་ཚོགས་ནང་ལ་མཁྱེན་རྟོགས་སླེབས་ཟེར་ནས་མི་འདུག་རྩ་བའི་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དེ་མ་ལུང་འདྲེན་ཆོག་པ་ཅིག་ཕྱིན་ཞུ་ཡ་ཡིན། ཕྱི་ལོ་1959་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་སུ་རི་སྐུ་བཞུགས་གནང་སྐབས་དུས་བསྟུན་རྒྱལ་གླུའི་ཚིག་དོན་རྒྱལ་བློན་རྣམ་པ་དང་སྐུའི་ཡོངས་འཛིན་རྣམ་གཉིས་བཅས་ལྷན་རྒྱས་བཀའ་བསྡུར་གཏན་འབེབས་ཀྱི་རོལ་ཆའི་ནང་སྒྲ་གདངས་བཅུག་པ་ཞིག་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོགས་ཆུང་ལ་དོགས་འདྲི་ཅིག་ཞུ་ཡ་ལ། ད་ལྟ་ང་ཚོ་རྒྱལ་གླུ་ལེན་པའི་སྐབས་སུ་ལ་དཀར་ཆག་གི་སྐོར་ལ་བཀའ་མོལ་གསུང་གི་ཡོད་རེད། ད་དཀར་ཆག་དེ་མར་ཉུང་རུ་བཏང་ཡིན་ལ། ད་ལྟ་འདི་ནང་གསེས་བཞི་པ་དེ་ནང་ལ་དོན་ཚན་21་གི་ནང་གསེས་བཞི་པ་དེ་ནང་ལ་རྒྱལ་གླུ་ལེན་སྐབས་ངག་རྐྱང་པ་དང་རོལ་དབྱངས་མཉམ་ལེན་ལ་སོང་། ད་ལྟ་ང་ཚོ་ལེན་བཞིན་པ་དེ་ལ་རོལ་དབྱངས་མཉམ་དུ་བྱས་ནས་ལེན་པ་རེད། དེའི་དཀར་ཆག་འདི་ད་68་དེ་ཆགས་ཡོད། ད་ཡིན་ནའི་ངག་རྐྱང་པ་ལེན་པ་ཡིན་ན་དེ་ལ་ཡང་དཀར་ཆག་བཞག་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད། དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་འདི་ནང་ལ་འདི་ཡོད་རེད། འོན་ཀྱང་ཁྲིམས་སྒྲིག་གཏན་འབེབས་དང་མི་མཐུན་པར་རང་སྣང་གང་ཤར་གྱིས་ལེན་མི་ཆོག་ཟེར་གསུངས་ཡོད། ད་ད་ལྟ་འདི་སྔོན་ནས་ཕྱག་རོགས་གཅིག་གིས་བཀའ་འདྲི་གནང་སོང་། གལ་སྲིད་ད་རོལ་དབྱངས་ལེན་པའི་སྐབས་སུ་ནས་ད་ཅིག་མཛད་སྒོ་འདྲ་མིན་སྣ་ཚོགས་ཡོད་རེད། གཞུང་འབྲེལ་ཡིན་པ་དང་གཞུང་འབྲེལ་མ་ཡིན་པའི་འདྲ་མིན་སྣ་ཚོགས་ཡོད་རེད། འདི་སྐབས་སུ་ལ་ཨ་ནི་དཀར་ཆག་འདི་ཏག་ཏག་ལེན་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད། འདི་གལ་སྲིད་མ་ལེན་པ་ཡིན་ན་ཨ་ནི་དེ་ལེན་མི་ཆོག་ལ་གསུངས་ཡོད་ར། རང་སྣང་གང་ཤར་གྱིས་ལེན་མི་ཆོག་འདི་འདྲ་ཡིན་དུས་འདི་གལ་སྲིད་ལེན་པ་ཡིན་ན་ཨ་ནི་འདི་གི་འགལ་འཛོལ་གྱི་ཐོག་ནས་ཨ་ནི་ཡང་ཆད་པ་ཉེས་པ་འདྲ་བཏང་ཡ་གི་འདི་འདྲས་ཀྱི་ཅིག་ཡང་སྒྲིག་གཞི་འདྲ་བོ་ཅིག་བཟོ་དགོས་ཀྱི་ཡོད་རེད། ཡང་མིན་ན་འདི་མིན་པ་རྣམ་པ་ཚོས་དགོངས་པ་ག་རེ་བཞེས་ཡོད་རེད། ཡང་ང་ད་ངས་གཙོ་བོ་ཞུ་ཡ་དེ་ངག་གི་གལ་སྲིད་ལེན་པ་ཡིན་ན་དེ་ལ་དཀར་ཆག་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད། དེ་ཚོ་ཡང་གསལ་པོ་མི་འདུག་འདི་གསལ་པོ་ཅིག་བཟོ་རོགས་གྱིས། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་གི་བཀའ་མོལ་དེ་བརྗོད་བྱ་དང་པོ་དང་འབྲེལ་བ་གང་ཡང་མི་འདུག་ཞུས་ནས་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་གཞན་པ་དེ་གི་རྒྱལ་གླུ་དེ་ད་ལྟ་ང་ཚོ་འདི་གི་དོན་ཚན་བཞི་པའི་ནང་ལ་རྒྱལ་གླུ་ལེན་སྐབས་ངག་རྐྱང་པ་དང་རོལ་དབྱངས་མཉམ་ལེན་གང་བྱས་ཀྱང་ཆོག་འོན་ཀྱང་ཁྲིམས་སྒྲིག་གཏན་འབེབས་དང་མི་མཐུན་པར་རང་སྣང་གང་ཤར་གྱིས་ལེན་མི་ཆོག་ཟེར་དེ་རེད། དེའི་ཐོག་ལ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་ཞིག་བཏང་སོང་། ངས་དེའི་ལན་དེ་ལྷག་བཞག་དེ་ཡིན་དུས་སྒང་ལ་ད་ད་རེས་ང་ཚོ་འདི་ནས་གཏན་འབེབས་འགྲོ་བ་ཡིན་ན་དེ་ནས་དུས་ཚོད་ངེས་ཅན་ཅིག་གི་རྗེས་ནས་དེ་ནས་ད་གཅིག་གྱུར་རང་ཁོ་གཞུང་སྒེར་སུ་གིས་ལེན་པ་ཡིན་ན་ཡང་ང་ཚོ་ད་ལྟ་སྒྲ་རོལ་དབྱངས་དེ་འདི་གཏན་འབེབས་རང་ཆགས་ཡ་དང་། གལ་སྲིད་ངག་རྐྱང་པ་གིས་ལེན་ན་ཡང་སྐར་ཆ་60། ད་ད་ལྟ་འདི་གི་རོལ་དབྱངས་གཞིར་བཟུང་གིས་སྐར་ཆ་68་ཀྱི་ནང་ཚར་བ་ཅིག་ལེན་དགོས་ཡ་འདི་ད་ད་ལྟ་འདི་གི་ཁྲིམས་སྒྲིག་དགོངས་དོན་ཆགས་བསྡད་ཡོད་རེད་ལ། ང་ཚོ་ཚོགས་ཆུང་ངོས་ནས་ད་ག་རང་ལ་ད་མ་འོངས་པ་གང་ལྟར་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་སྡེ་ག་འདྲས་ཅིག་ཡིན་ན་ང་ཚོ་འདི་གཏན་འབེབས་བྱས་ནས་ད་འདི་འགྱུར་བ་བཏང་ཡ་ལ་དུས་ཚོད་ཏོག་ཙམ་ད་གནང་དགོས་ཀྱི་ཡོད་རེད། ད་འདི་ག་འདྲས་བརྗོད་པ་གཉིས་པའི་སྐབས་སུ་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན་དེ་འདྲས་ཅིག་གི་ཐོག་ནས། དེ་ནི་ཚང་མ་གཅིག་གྱུར་ཡོང་ཡ་རང་གི་ཐོག་ལ་ཨ་ནི་འགྲོ་ཡ་མ་གཏོགས་གཞན་པ་སྔས་མ་གི་རྙིང་པ་དེ་ཚོ་འདུག་སེ་རྒྱག་བསྡད་ཡ་གི་ལམ་ཁ་དེ་མེད་པ་རང་ལ་དགོངས་པ་བཞེས་རོགས་གྱིས་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཚོགས་ཆུང་ངོས་ནས་གསལ་བཤད་གནང་ཡ་ལ་ད་གང་ལྟར་འདི་གཏན་འབེབས་བྱས་པའི་རྗེས་ལ་གང་ལྟར་ངག་ནས་ཡིན་པ་ཡིན་ནའི་རེད། ཨ་ནི་རོལ་དབྱངས་ཐོག་ནས་ཡིན་པ་ཡིན་ནའི་སྐར་ཆ་68་དེ་གཞིར་བཟུང་ད་འདི་འགྲོ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། འདི་འདྲས་ནས་ཟློས་གར་ཚོགས་པ་ནས་ངག་རྐྱང་པ་གིས་ལེན་བཞག་པ་ཡོད་རེད་པས། རྣམ་པ་ཚོ་གིས་དེ་གྲ་སྒྲིག་གནང་བཞག་ཡོད་རེད། དེ་ལ་ད་ང་ཚོ་གཞི་བཞག་པའི་ཐོག་ནས་སྦྱང་དགོས་ཀྱི་ཡོད་ནས་ཨ་ནི་ཁ་ལོ་དེ་ལམ་སྟོན་ཞུ་དགོས་ཀྱི་ཡོད་ནས་དགོས་ཀྱི་ཡོད་རེད་པ། དེ་གཞིར་བཟུང་རྣམ་པ་ཚོ་གིས་གནང་ཡོད་རེད་པས། དེ་ཡོད་ན་འདི་ནང་ལ་ལེན་དགོས་ཀྱི་འདུག་ད་ལྟ་ང་རང་ཚོ་གྲོས་ཚོགས་ནང་། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ལས་བསྡོམས་ནང་ལ་གསལ་བསྡད་པ་ནང་བཞིན་ང་ཚོ་བཀའ་ཤག་གི་ང་ཚོ་ཚོགས་ཆུང་ངོས་ནས་བཀའ་ཤག་བརྒྱུད་བྱས་ཨ་ནི་ཡ་ཡི་གེ་ཕུལ་ཡ་འདི་ནང་ལོགས་ལ་སྒྲ་རྐྱང་པ་ཡིན་པ། སྒྲ་དང་མཉམ་དུ་ཨ་ནི་ངག་ཡོད་པ། ངག་རྐྱང་པ་ཡིན་པ་གསུམ་ཅིག་དགོས་ཀྱི་འདུག་ཟེར་ནས་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་མ་འོངས་པ་དཔེ་ལྟ་ས་ཅིག་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་ནས་སྙན་ཞུ་དེ་ཕུལ་ཡོད། ད་མཐའ་མ་ང་ཚོ་མར་གཏན་འབེབས་བོད་གཞུང་ཟློས་གར་གྱི་མར་ང་ཚོ་འབྱོར་ཡ་དེ་ཨ་ནི་ད་ལྟ་གསུམ་དེ་གཅིག་དེ་སྒྲ་རྐྱང་པ་ཡིན་པ། བུ་བུ་མོ་གཉིས་ཀྱིས་ལེན་བཞག་རྒྱུ། བུ་རྐྱང་པ་ལེན་བཞག་རྒྱུ་ བྱས་ནས་གསུམ་དེ་མ་འབྱོར་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་ད་སྒྲ་མེད་པ་གི་མི་རྐྱང་པ་གི་ལན་བྱ་རྒྱུ་དེ་ང་ཚོ་ལ་འབྱོར་མ་སོང་སྟེ། ཡིན་ན་ཡང་སྒྲ་དང་མཉམ་དུ་ཨ་ནི་ལན་བྱ་རྒྱུ་དེ་ཡོད་པ་ཡིན་ཙང་ཨ་ནི་སྦྱང་ཡག་གི་ད་དཔེ་འདྲ་བོ་དེ་ཁོ་ད་ག་རང་ཆགས་ཐུབ་ཡ་ཅིག་ལ་བསམ་བློ་བཏང་ནས་ཨ་ནི་ང་ཚོ་འདུག་ཕུལ་བཞག་ཡོད་ཞུ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟ་གོ་སྐབས་གཉིས་པ་ལེན་ཡ་དེ་རྩ་བའི་ང་ཚོ་རྒྱལ་གླུ་དང་འབྲེལ་བའི་ཐོག་ནས་རེད། ད་རྒྱལ་གླུ་དེ་གི་སྐོར་ལ་ཡ་སྤྱིར་བཏང་སྔ་མ་མང་པོ་ཡོད་པ་ཕྱིས་སུ་ཡང་ང་ཚོ་བཙན་བྱོལ་ལ་ཡོད་ནས་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གིས་མཛད་པའི་ད་ལྟ་ང་རང་ཚོ་གིས་ད་ལྟ་བེད་སྤྱོད་བཏང་བཞིན་པ་དེ་རེད། སོ་སོའི་སྒེར་གྱི་ངོས་ལ་བྱས་པ་ཡིན་ན། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་འདས་མ་འོངས་ད་ལྟ་གསུམ་ལ་གཟིགས་པའི་ཐོག་ནས་ནང་དོན་གནད་འགག་ཡོད་པ་དེ་འདྲའི་ཅིག་ལ་ཡ་བརྩམས་པ་ནང་བཞིན་རྒྱལ་གླུ་བྱེད་པའི་སྐབས་ལ་ཡ་བསམ་བློ་དེ་བཏང་དགོས་ཡོད། གང་ཡིན་ཞེ་ན་རྒྱལ་གླུ་དེ་གི་ཡ་སྡེ་ཚན་ལྔ་གི་ཐོག་ནས། སྡེ་ཚན་དང་པོ་དེ་གི་ཡ་ཚིག་རྐང་དང་པོ་གཉིས་དེ་གི་བོད་ལ་ཡ་བསྟན་པ་རྒྱས་ཡག་གི་ཆེད་དུ་རེད། བོད་གངས་ཅན་ལ་བསྟན་པ་རྒྱས་པ་ཡིན་ན་འགྲོ་བ་བདེ་ཡག་ཡོང་གི་ཡོད་རེད། གཅིག་ནི་བོད་གངས་ཅན་ལ་ཡ་སངས་རྒྱས་ཀྱི་བསྟན་པ་དེ་ང་རང་ཚོའི་རིག་གཞུང་གི་བཅུད་ནི་ཆགས་བསྡད་ཡོད་རེད། གཉིས་པ་དེ་རྒྱལ་ཁབ་ཀྱི་མཚོན་རྟགས་དེ་རེད། མཚོན་རྟགས་དེ་ལ་ཡ་བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་ངོས་ཚེ་རྒྱལ་བ་རིན་པོ་ཆེའི་མཚན་དེ་རེད། ང་རང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡ་མིང་འཁོད་ཡོད་པ་དེ་རེད། རྒྱལ་བ་རིན་པོ་ཆེ་བོད་མི་རིགས་ཀྱི་མཚོན་རྟགས་ཡིན་པ། བརྗོད་པ་དང་པོ་ཐོག་ལ། སོ་ལ་ཨ་ནི་བརྗོད་པ་གཉིས་པ་སྐོར་ལ་ཞུ། ནའང་བརྗོད་པ་གཉིས་པའི་སྐོར་གསུངས་ན་འགྲིག་གི་རེད་ད་ཅི། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བ་བཀའ་དྲིན་ཆེ། ངས་ད་རེས་དྲི་བ་བཏང་བའི་དེ་ཅིག་བཤད་ན། ཚོགས་ཆུང་གི་ཚོགས་གཙོ་གི་སྣང་མེད་བཏང་ཡིན་མིན་འགྲོ། ལན་ཏག་ཏག་རྩ་ནས་རྒྱག་མ་སོང་། གཏན་ནས་རྒྱག་མ་སོང་ཟེར་ན་འགྲིག་གི་འདུག་ངས་གང་ལ་སྤྱིར་བཏང་དེ་ནས་མིན། བོད་ཀྱི་རྒྱ་གླུ་ནི་དམངས་གླུ་གམ་གཞུང་གླུ་དེ་ནས་ཕར་རྒྱ་གླུར་འགྱུར་བ་རེད་བཤད་འདུག་དེ་དུས་ངས་དང་པོ་ལ་ནི་ཕལ་ཆེར་ལོ་རྒྱུས་དེ་ཚོ་ཡག་པོ་བལྟས་ཡོད་ས་རེད་བསམ་ཚུལ་དྲན་སོང་། ཡིན་ན་འགྲེལ་བཤད་སྐྱོན་སྟངས་བྱས་འོང་དུས་དེ་ནས་མཐོང་མ་སོང་། གང་ཡིན་ཟེར་ད་ལྟ་དམངས་གླུ་ནས་རྒྱ་གླུར་འགྱུར་བ་ཞེས་པའི་སྐབས་སུ། དམངས་གླུ་དེ་བོད་བཙན་པོ་སྲོང་བཙན་སྒམ་པོ་གོང་དཔེར་ན། ག་རེ་ཟ། ད་ལྟ་བོད་གཉའ་ཁྲི་བཙན་པོ་ནས་བཟུང་གི་སྐབས་ཀྱི་དམངས་གླུ་ཞིག་ཡོད་རེད། དེ་ཚར་རྒྱ་གླུར་འགྱུར་བ་རེད་དང་མ་རེད། སྲོང་བཙན་སྒམ་པོའི་སྐབས་སུ་ལ་བཏང་ཡོད་རེད། དེ་ཕར་འགྱུར་བ་རེད་དང་མ་རེད། ཁྱད་པར་དུ་བོད་བཙན་པོ་སྲོང་བཙན་སྒམ་པོ་གོང་ཟེར་ན་མ་འགྲིག་སྲོང་བཙན་སྒམ་པོ་སྐབས་ཟེར་ན་མ་འགྲིག་སྐབས་དེ་དུས་ཀྱི་རྒྱ་གླུ་ཞེས་པའི་ཐ་སྙད་མེད་ན་ཡང་ཟེར་ངས་ལབ་ཡོད། ཡིན་ན་ཡང་རྒྱ་གླུ་འདྲ་བོ་གི་མཛད་སྒོ་ཆེན་པོ་ག་གཏོང་བསྡད་ཀྱི་དེ་འདྲའི་གི་རྒྱ་གླུ་གི་བཟོ་འདྲ་བོ་ཞིག་མཐོང་སོང་མཐོང་མ་སོང་ཟེར་ནས་ངས་སྤྱིར་བཏང་དྲི་བ་དེ་དྲིས་ཡོད་དེ། ཡིན་ན་དྲི་བ་ལན་རྩ་ནས་སྤྲད་མ་སོང་། ཡིན་ན་གལ་སྲིད་དེ་ནས་གི་ད་མཐོང་མེད་པ་ཡིན་ན་དེ་ནི་བོད་བཙན་པོའི་སྐབས་ལ་ཡང་མཛད་སྒོ་ཆེ་ཁག་ལ་གཏོང་ཡང་འདུག་བོད་བཙན་པོ་སྐབས་ལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་མཛད་སྒོ་ཆེན་པོ་དང་དེ་སྐབས་ལ་གཏོང་ཡང་འདུག་དམངས་གླུ་ཡང་དམིགས་བསལ་འདུག་དེ་ཡིན་དུས་དེ་འདྲ་ཚང་མ་གི་བསྡོམས་ནས་ད་ལྟ་དམངས་གླུ་དེ་རེད་དང་མ་རེད་ཟེར་ནས་བསྐྱར་དུ་དྲི་བ་དྲི་གི་ཡིན། དེ་དང་མཉམ་དུ་ངས་ད་རེས་ག་རེ་དྲི་བ་རེད་ཟེར་ན། ད་ལྟ་ང་ཚོ་གཏོང་བཞིན་པའི་སྲིད་ཞིའི་ཕན་བདེ་འདི་བོད་ཀྱི་འདས་མ་གོ་ད་ལྟ་དེ་སུ་མཚན་ཐོགས་ཀྱི་འདུག་དང་མི་འདུག་རྒྱལ་སྤྱི་གི་འགྲོ་བའི་ཐོག་ནས་མཚན་ཐོགས་འདུག་མི་འདུག་ཟེར་ནས་ངས་དྲི་བ་དྲིས་ཡིན། དེ་ལ་དམིགས་བསལ་ཞིག་དྲི་བ་ལན་རྒྱག་མ་སོང་། ཡིན་ན་དེ་འགྱུར་བ་གཏོང་དགོས་མཐོང་སོང་མཐོང་མ་སོང་ནས་མཐོང་མ་སོང་ལ་སོང་། ད་དེ་པ་ཚེ་འགྲིག་གོ་ཞིག་ཡིན་ན་ད་དེ་ནི་སྐུ་ངོ་གཅིག་གིས་ཕྱི་འདི་ལ་འགྲེལ་བཤད་སྐྱོན་གི་འདུག་ངས་འདི་སི་ལ་འདས་མ་གོ་ད་ལྟ་དེ་སུ་ཐེངས་དུ་སྐོར་ལ་ཡོངས་ཁྱབ་འགྲེལ་བཤད་རྒྱག་ཡག་གི་གྲ་སྒྲིག་ཨང་གསར་ཡོད་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐད་ཀར་ལེའུ་དྲུག་པའི་དོན་ཚན་20་ལ་ཡ་དྲི་བ་ཞུ་ཡས་ལ། ད་ཐེངས་ང་ཚོ་ཡར་ལངས་རྗེས་རྒྱ་གླུ་བཏང་བ་རེད། རྒྱ་གླུ་བཏང་ཡོང་དུས་ང་ཡི་རྒྱ་གླུ་ཆ་ཚང་འདྲ་བཏང་བཏང་པ་ཡིན་སྙམ་འདུག་མགྱོགས་པོ་ཞེ་པོ་ཅིག་འགྲོ་ཡས་ཀྱི་ད་ཁ་ལོ་མགྱོགས་པོ་ཞེ་པོ་བཏང་དགོས་ཁེལ་འདུག་ཅིག་ཚོར་སྣང་སླེབས་བྱུང་རེད་བ། དེ་ཡིན་དུས་ཙམ་པ་ལ་རྩ་བའི་ད་སྐུ་ལས་བསྐྱོན་པ་དང་དེ་ཚོ་ངོ་ཡོད་ཡོད་པ་ཡིན་ཏེ། ད་ངེད་ཀྱི་དྲི་བ་འདི་དེ་ཡིན། དཔེར་ན་ང་ཚོ་འདྲ་བོ་ཡིན་ན་བོད་པ་མང་ཆེ་རྒྱ་གར་ལ་ཡར་སླེབས། ཨ་ནི་རྒྱལ་ཁབ་གཞན་པ་ག་པར་འགྲོ་ཡིན་ནའི་འགྲོ་ཡོད་པ་ཡི་གི་ལུང་པ་དེ་གི་ཨ་ནི་རྒྱ་གླུ་ཧ་གོ་འགྲོ་གི་རེད་བ། ད་དཔེར་ན་ང་ཚོ་ཡིན་ན་རྒྱ་གར་གྱི་རྒྱ་གླུ་གི་གདངས་དེ་གཅིག་ཇ་ན་ག་ན་མ་ན་ཟེར་མར་ལྷོད་ལྷོད་བྱས་འགོ་བཙུགས་ཡས་ཞིག་འདུག་བ། མི་གི་ཨོ་སི་ཀྲེ་ལི་ཡ་ཡིན་པ་ཡིན་ནའི་ལས་ཨོ་སི་ཀྲེ་ལི་ཡ་ལ་ནི་ག་ལེ་ག་ལེ་བྱས་བཙུགས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ངས་དེ་ང་ཚོས་དེ་མགྱོགས་པོ་ཞེ་པོ་ཞིག་མཐོང་རྒྱུ། ཕ་གིའི་གཞན་དག་དེ་ཚོ་རྒྱལ་ཁབ་གཉིས་གསུམ་དེ་ཅིག་ལྷོད་ལྷོད་འདྲ་བོ་ཞིག་འགོ་བཙུགས་རྒྱུ་འདྲ་བོ་ཅིག་ད་དལ་པོ་འགྲོ་རྒྱུ་འདྲ་བོ་ཅིག་ཚོར་བ་སླེབས་བྱུང་བ། དེ་ཡིན་དུས་ཨ་ནི་དཔལ་ལྡན་ཚོགས་གཙོའི་བརྒྱུད་ནས་ཚོགས་ཆུང་གི་ཚོགས་གཙོར་བཅར་འདྲི་ཞུ་ཡས་དེ་ག་རེ་ཡིན་ལབ་ན། དེ་རིང་ང་ཚོ་དེ་ལངས་ནས་རྒྱ་གླུ་བཏང་ཡས་འདི་ད་ཚོད་ལྟ་རེད་བ། དེ་ནང་བཞིན་གྱི་ཚོགས་ཆུང་གི་ཚོགས་མི་རྣམ་པ་གསུམ་དེ་འདྲས་ཀྱི་ཚོད་ལྟ་བྱེད་ཡས་བྱུང་ཡོད་ན། ཡར་ལངས་ཀྱི་གཅིག་མཉམ་དུ་བཏང་ནས་མགྱོགས་པོ་ཞེ་པོ་ཞིག་མཐོང་ཡོད་ན་མེད་ན་ཞེས་གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་དེ་འདྲས་ཀྱི་གཏན་འབེབས་བྱས་པའི་སྐབས་ལ་རྒྱལ་ཁབ་ག་ཚད་ཀྱི་རྒྱ་གླུ་ལ་ཡ་གསན་གནང་བ་ཡིན་ན། ད་གཉིས་གསན་པ་རེད་པས། གསུམ་གསན་པ་རེད་པས། ཆུ་གསན་པ་རེད་པས་15་གསན་པ་རེད་པས་ཟེར་སྦྱོར་བ་དེ་གཅིག་ཡིན། དྲི་བ་གཉིས་པ་འདི་དོན་ཚན་22་དེ་ད་འདི་དྲི་བ་འདི་ཞོར་འཕྲོས་ལ་ཡིན། ཨ་ནི་ལན་རྒྱབ་དགོས་མ་དགོས་གཟིགས་ཆོག་གི་རེད་བ། དེ་ནང་ལ་ཡ་ཨ་ནི་དེ་འདྲ་བའི་གི་སྒྲིག་གཞི་དེ་འགྱུར་བ་བཏང་པ་ཡིན་ན་ངོ་ཡོད་གསུམ་ཆ་གཉིས་ཟེར་བྱས་འཁོད་གནང་ཤག་ད་རྒྱ་ལོ་དང་རྒྱལ་རྟགས་ཨ་ནི་དེ་ཚོ་རྒྱལ་དར་དེ་ཚོ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་དུས་ཁོ་ཁྲིམས་འདི་སྒྲིག་གཞི་དེ་ལས་སླ་པོ་ཞིག་འགྱུར་བ་ཐེབས་པ་ནས་ཏག་ཏག་རེད་པ། དེ་ཨ་ཡིན་བསམ་བསམ་འདྲ་བོ་ཞིག་བསམ་བློ་ནང་དེ་འདྲའི་དོགས་པ་སླེབས་བྱུང་། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་རྣམ་པ་ཚོའི་ཚོགས་ཆུང་ངོས་ནས་ཡིན་གཅིག་མིན་གཅིག་ངོ་ཡོད་ཟེར་དུས་ད་སྤྱི་འཐུས་གསུམ་ཆ་ཡོད་ནས་20་གི་འགྱུར་བ་བཏང་ཆོག་གི་ཡོད་ཟེར་གྱི་མེད་འགྲོ། ད་དེ་འདྲའི་འགྲོ་ཞུ་བ་20་21་ཟེར་དུས་གསུམ་ཆ་གཉིས་རེད་བ། དེ་ཡང་གཅིག་རྩ་པོ་རང་སྒང་ལ་ཡ་དགོངས་པ་བཞེས་མ་ཐུབ་པ་ག་རེ་ཡིན་ན་ཟེར་ཞུ་ཡིན། ཐུགས་རྗེ་ཆེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ལན་འདི་རག་མ་སོང་གསུངས་པ་རེད། ངས་སྤྱིར་བཏང་ང་རང་གིས་གང་དྲན་པ་དེ་ཕུལ་ཡོད་རེད་བསམ་སོང་སྟེ། ད་གཙོ་བོ་དེ་འདི་རེད། ང་ཚོ་དམག་གླུ་ནས་རྒྱལ་གླུ་ལ་འགྱུར་ཟེར་ལབ་འོང་དུས་སྒང་ལ། ཡང་དམག་གླུ་གཅིག་རྒྱལ་གླུ་ཆགས་བཞག་པ་འདྲ་བོ་དེ་འདྲའི་སྐད་ཆ་རེད་མི་འདུག་སྤྱིར་བཏང་འཛམ་བུ་གླིང་གི་འགྲོ་སྟངས་ར་གཅིག་གི་ཐོག་ནས་དམག་གླུ་ནས་རྒྱལ་གླུ་ལ་འགྱུར་བ་དེ་ཁོ་རང་ཚོ་ཚང་མ་ངོས་འཛིན་བྱེད་བསྡད་ཡོད་བཟོ་འདྲ་ཞིག་འདུག་དེ་འགྱུར་སྟངས་དེ་དང་པོ་དམག་གླུ་བཏང་ཡག་གི་རྣམ་པ་གཅིག་པ་གཅིག་རྐྱང་གཅིག་མ་འོངས་པ་རྒྱལ་གླུ་དུ་བཏང་སྟངས་དེ་དེ་འདྲའི་འདྲ་ཆགས་ཡོད་ཆ་ནས་དམག་གླུ་ནས་རྒྱལ་གླུ་འགྱུར་བ་འདྲ་གཅིག་ལ་ངོས་འཛིན་བྱེད་བསྡད་ཀྱི་བསྡད་ཤག་ཡང་རིགས་གཅིག་དེ་དམག་གླུ་རང་རྒྱལ་གླུ་ངོ་ལ་འགྱུར་བ་འདྲ་བོ་གཅིག་གི་རྣམ་གཞག་མེད་འགྲོ། གང་ལྟར་རྡོག་རྡོག་ང་ཚོའི་ངོས་ནས། དམག་གླུ། ང་ཚོ་སྔས་མ་ད་དཔེར་ན་ད་བོད་ཀྱི་རྒྱལ་གླུ་ཟེར་གྱི་ཐ་སྙད་དེ་མ་བྱུང་གོང་ལ་དམག་གླུ་ཟེར་དང་གཞུང་གླུ་ཟེར་གྱི་ཐ་སྙད་བྱུང་བ་དང་དེ་གི་བཏང་ཤག་བཏང་སྟངས་ཚང་མ་ལོ་དེ་འདྲ་བོ་འདྲ་བོ་འདྲ་བོ་ཅིག་ད་གང་ལྟར་ད་ལྟ་ནང་བཞིན་རྒྱལ་གླུ་གཅིག་པ་གཅིག་མཚུངས་ཅིག་མེད་པ་ཡིན་ན་འདྲ་བོ་འདྲ་ཅིག་ཡོད་པའི་ཆ་ནས་དེ་མ་གཏོགས་ཚིག་ཁོ་རང་ངོ་གདོང་དུ་སུ་འགྱུར་འགྲོ་བ་ཅིག་ལ་ཡང་དེའི་བསམ་བློ་དེ་བཏང་ནས་འདིའི་སྒང་ལ་བྲིས་མེད། དེ་དང་ཨ་ནི་ད་ད་ལྟ་ང་ཚོ་གི་དམག་གླུ་འདི། དམག་གླུ་ཟེར་ན་རེད། གཞུང་གླུ་ཟེར་ཡ་འདི་སྤྱིར་བཏང་མཛད་སྒོ་ཆེ་ཁག་ཚོགས་དུས་སྔོན་དེ་ལ་ཡ་འདུག་སུ་བཏང་ཡ་ཡོད་ཡ་དེ་ལོ་བརྒྱ་ཕྲག་ཁ་ཤས་ཅིག་ལ་ཡ་སོང་པ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་ད་དེ་ལས་རང་བ་གི་ལོ་རྒྱུས་དེ་འདྲ་ཡ་མང་པོ་གསུང་གི་འདུག་དེ་ཡིན་ཙང་སྒང་ལ་ཨ་ནི་ང་ཚོ་དམིགས་བསལ་གྱི་དེ་ལ་འགལ་ཟླ་འདྲ་བོ་ཅིག་གི་ཆགས་ཡོད་འདྲ་ཅིག་བསམ་གི་མི་འདུག་དེ་ཡིན་ན་ཡང་ང་ཚོས་ཚང་མ་མཐོང་ཡོད་ཟེར་ནས་རྩ་བ་ཉིད་ནས་ཞུ་མི་ཐུབ་པ་བདེན་པ་རེད། དེ་ཞུ་ཐུབ་ཀྱི་མི་འདུག་ཟེར་ནས། ད་ཕན་ཆད་ལན་ཆ་ཚང་ཕོག་ཡོད་པའི་རེ་བ་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཞན་དག་ཅིག་གིས་རྒྱལ་གླུ་དེ་མགྱོགས་དྲགས་ཤག་གསུང་ཡ་འདྲ་བོ་ཅིག་གསུངས་སོང་། ད་སྤྱིར་བཏང་ང་ཚོས་ངས་ད་གིན་ཡང་ཞུས་པ་ཡིན། ང་ཚོ་གྲོས་ཚོགས་ཚོགས་དུས་ཅིག་བཏང་བསྡད་རྒྱུ་ལ་ལྟ་ན་ང་ཚོ་ད་ལྟ་གི་རྒྱལ་གླུ་ཏོག་ཙམ་དལ་བ་ཡོད། ཡིན་པ་ཡིན་ན་ཡང་རྒྱལ་གླུ་གི་ཚད་ལ་ལྟ་ན་ད་མགྱོགས་ལོས་དེ་གཅིག་པ་འདྲ་བོ་ཅིག་ད་ཏག་ཏག་འདྲ་བོ་ཅིག་ཡིན་བསམ་སོང་མ་གཏོགས། དེ་ལས་ཕར་དུ་རིང་བ་བཏང་ཡིན་ན་ངས་ལབ་ནང་བཞིན་གཞས་བཏང་ཡག་བཟོ་འདྲ་བོ་ཆགས་ན་ཡང་བཏང་མཁན་གྱི་མི་དེ་ངག་བདེ་བོ་ཅིག་མེད་ན་མ་ཡོང་རྒྱུ་གི་བཟོ་འདྲ་བོ་ཅིག་ཡང་དེ་ཆགས་ཡག་གི་ཉེན་ཁ་དེ་མེད་པ་མ་རེད། དེ་ཡིན་དུས་ད་ལྟ་སྐར་ཆ་68་དེ་ཏག་ཏག་འདྲ་ཅིག་ང་ཚོ་ཡོད་བསམ་དུ་ཡོད་ལ། ཚོགས་ཆུང་གི་ཚོགས་མི་དེ་ཚོ་ཡར་འདུག་སེ་ལངས་ནས་མཉམ་དུ་བཏང་བཞག་པ་དེ་འདྲ་ད་མེད་དེ། ཡིན་ན་ཡང་། བོད་གཞུང་ཟློས་གར་གྱི་ཡི་གེ་མར་སླེབས་ཡོང་རྒྱུ་དེ་ལ་ང་ཚོ་གི་དཔེ་བསམ་བློ་བརྗེ་རེས་དང་དེ་ཡང་སེ་ཡང་སེ་ཉན་ཡང་སེ་ཡང་སེ་བཏང་ནས་འགྱུར་བ་ཡིན་ན་རིམ་པ་མང་པོ་ཅིག་བཏང་ནས་མཐའ་མ་དེ་ལ་ང་ཚོ་གཅིག་གྱུར་སྤྱི་མོས་ཀྱི་ཨ་ནི་ད་ང་ཚོ་གི་བསམ་པ་ནང་བཞིན་གྱི་བབས་པ་དེ་ད་འདི་བཏང་བཞག་རྒྱུ་དེ་ཆགས་ཀྱི་ཡོད། དེ་ཕལ་ཆེར་གཏན་འབེབས་བྱས་པ་ཡིན་ན་ཡང་ཨ་ནི་ཏན་ཏན་ཁོ་དོན་མེད་ཕལ་ཆེར་འགྲིག་བསྡད་པ་འདྲ་ཅིག་ཆགས་བསྡད་ཡོད་བསམ་པ་ཅིག་ཡིན། དེ་ནས་དེ་ལས་གཞན་པའི་རྒྱལ་ཁབ་ག་ཚོད་ཀྱི་རྒྱལ་གླུ་ག་ཚོད་ཉན་པ་ཡིན་གསུངས། ད་ང་ཚོ་ཚོགས་ཆུང་དེ་ཚོ་མཉམ་དུ་ཡོད་དུས་རྒྱལ་གླུ་ཉན་པ་ཡིན། སོ་སོ་སོ་སོའི་རྒྱལ་གླུ་རྒྱལ་ཁབ་གཞན་དག་གི་རྒྱལ་གླུ་མང་པོ་ཉན་པ་ཡིན། ཡིན་ནའི་མང་པོ་མང་པོ་མང་པོ་ཉན་པ་ཡིན། ཡིན་ནའི་གྲངས་ཀ་རྒྱག་ཡ་རག་མ་སོང་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐོག་མར་དེ་ལ་ཡ་ཚོགས་ཆུང་གི་ཚོགས་གཙོ་གིས་གསུངས་པ་གཞིར་བཟུང་། བཀའ་སྤྱི་གཉིས་ཀྱི་ཚོགས་ཆུང་བཙུགས་པའི་སྐབས་ལ་རྒྱལ་གླུ་དང་རྒྱལ་དར་ལ་འགྱུར་བ་བཏང་ཡག་གི་བཀའ་མོལ་གཅིག་ཀྱང་བྱུང་ཡོད་མ་རེད། མ་བྱུང་པ་གཞིར་བཟུང་འདུག་གནང་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་གཅིག་བཀུར་འོས་སྤྱི་འཐུས་ཅིག་གིས་རྒྱལ་གླུ་བཏང་པའི་སྐབས་ལ་ཨ་ནི་སློབ་གྲྭའི་ནང་ལ་སློབ་ཕྲུག་ཚོ་ལངས་སྟངས་དེ་བཀའ་སློབ་གནང་པའི་སྐབས་ལ་དཔེ་ཡག་པོ་རེད་བསམ་དྲན་སོང་། གང་ཡིན་ཟེར་ན་དོ་སྣང་ཆེན་པོ་ཞེ་པོ་གནང་ཤག་དེ་ཞུ་གནང་རོགས་གནང་། སྤྱི་འཐུས་བསྟན་པ་ཡིན་པ་ལ་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ག་རེ་ཟེར། འཛིན་སྐྱོང་གི་ངོས་ནས་དགོངས་ཚུལ་གསུང་ཡ་དེ་སྤྱིར་བཏང་ཡག་པོ་རེད། དེ་བཀའ་སྤྱི་གཉིས་ཀ་གི་ཚོགས་ཆུང་རེད། ཡིན་ན་ཡང་ད་ལྟ་དེ་བརྗོད་པ་དང་པོ་དང་འབྲེལ་བ་མི་འདུག་ཟེར་ནས་གཉིས་པའི་སྐབས་སུ་ཆ་ཤས་བླངས་ཡག་པོ་འདུག་བ། བརྗོད་པ་དང་པོ་རང་ཐོག་ལ་གསུང་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ བརྗོད་པ་དང་པོ་ནས་འབྲེལ་བ་མེད་ན་རྗེས་མ་རྗེས་མ་གཉིས་སྐོར་གསུངས་ན་འགྲིག་གི་རེད། ད་དགོངས་དག་བརྗོད་པ་དང་པོ་དང་གཉིས་པ་འཁྲུགས། བརྗོད་པ་གཉིས་པ་ལ་གོ་སྐབས་ཞུ་ཆོག་ཅིག་དེ་ཡན་ཆད་ཀྱིས་ད་ལྟ་ལེའུ་ལྔ་པ་ལ་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ངའི་དྲི་བ་མཐའ་མ་ཅིག་ལྷག་བསྡད་ཤག་ད་དེ་ཁོང་རང་གི་གནད་འགག་ཆེན་པོ་ཅིག་གཟིགས་ནས་དྲིས་པ་ཡིན་ཙང་། ང་ཚོ་ད་ལྟ་དོན་ཚན་22པ་བསྐྱར་བཅོས་དེ། ད་ལྟ་ང་ཚོ་སྒྲིག་གཞི་འདི་ཨ་ནི་བསྐྱར་བཅོས་བྱེད་ཡ་ལ་ད་ཁྲིམས་དང་སྒྲིག་གཞི་མང་ཆེ་བ་འདྲ་བོ་དེ་ངོ་ཡོད་སུམ་ཆ་གཉིས་ལ་འདུག་རྩ་འཛིན་བྱས་ཡོད་རེད་ལ། ཡང་ངེད་ཀྱི་ང་ཚོ་ཚོགས་ཆུང་གི་ངོས་ནས་ཡིན་ན་ཡང་ད་ད་ལྟའི་ཁྲིམས་སྒྲིག་འདི་འགྲོ་དགོས་ཡ་དེ་ལོ་རྒྱུས་གང་ཅིའི་ཐོག་ནས་གནད་འགག་ཆེན་པོ་ཅིག་ལ་མཐོང་ནས། འདིའི་ནང་ལོགས་ལ་ཡིན་ན་ང་ཚོ་ཕུན་སུམ་ཚོགས་པ་དང་ཆ་ཚང་བ་ཅིག་ཡིན་པ་ལ་ང་རང་ཚོས་ངོས་འཛིན་བྱེད་ཀྱི་མེད། དེ་ཡིན་དུས་མ་འོངས་པ་འདི་ལ་ནོར་འཁྲུལ་སྤོར་གཅོག་བཟོ་བཅོས་ཁྲིམས་འཆར་དང་དེ་འདྲ་མང་པོ་ཅིག་འགྲོ་དགོས་ཡོང་དུས། དེ་གི་ཨ་ནི་ད་ལྟ་བསྐྱར་བཅོས་ཀྱི་དེ་ལ་ངོ་ཡོད་སུམ་ཆ་གཉིས་བཞག་ཡ་དེ་ད་ག་རང་ང་ཚོ་བསམ་ཚུལ་དེ་རྒྱབ་ལྗོངས་ཀྱི་བསམ་བློ་དེ་དེ་ཡིན་ཞེས་ཞུ་ཡ་ཡིན། དེ་ནས་ལེའུ་དྲུག་པ་དེ་བརྗོད་པ་དང་པོ་ཟིན་པ་ཡིན། དེ་ཡན་ཆད་ཀྱི་ད་ལྟ་ང་ཚོ་རྒྱ་ལུ་དང་རྒྱ་དར་རྒྱ་རྟགས་ཀྱི་སྒྲིག་གཞི་འཆར་ཟིན་གྱི་ལེའུ་དྲུག་བཅས་དོན་ཚན་22ཀྱི་ཐོག་ལ་བརྗོད་པ་དང་པོ་ཆ་ཚང་ཟིན་པ་ཡིན་ཟེར་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། ཁྲིམས་བཟོའི་ལས་དོན་བརྗོད་པ་དང་པོ་དང་གཉིས་པ་བཅས། གཉིས་པ་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱི་ཕོགས་ཐོབ་དང་ཟུར་ཕོགས། ལས་དོན་ཕོགས་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི་ཡིག་ཆ་13པ། ཁྲིམས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་13པ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་ཕོགས་ཐོབ་ཟུར་ཕོགས་ལས་དོན་ཕོགས་ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི། དོན་ཚན་13པ་གི་ནང་གསེས་གསུམ་པ། ཚིག་བརྗོད་གཉིས་པ། ལས་དོན་བགྲེས་ཕོགས་ཐོབ་ཐང་དང་ཞབས་ལོ་བརྩི་ཕྱོགས། ཁྲིམས་ཞིབ་པ་གཞན་ཞིག་ཁྲིམས་ཞིབ་པ་ཆེ་བར་བསྐོ་གཞག་བྱུང་སྟེ་ལས་ཁུར་བླངས་ཚེ། ལས་རྒྱུན་བར་མཚམས་བཞག་པར་མི་བརྩི་ཞིང་དེ་དག་གི་ཞབས་ལོ་བསྣན་ཏེ་བགྲེས་ཕོགས་ཀྱི་མང་མཐའ་རྒྱགས་སྤྲོད་བྱེད་ཆོག་བྱེད་དགོས། བསྐྱར་བཅོས་ཚིག་བརྗོད། ལས་ཐོག་བགྲེས་ཕོགས། ལས་ཐོན་བགྲེས་ཕོགས་ཐོབ་ཐང་དང་ཞབས་ལོ་བརྩི་ཕྱོགས་ཕྱིར་བསྡུ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་13པ་ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མི་འོང་སོང་ཙང་འདི་ཚུད་པ་འདི་བཅའ་ཁྲིམས་དང་མཐུན་པ་རང་ཐོག་ནས་འཁུར་ཡོང་དགོས་རེད། དེ་བརྗོད་པ་དང་པོའི་ཐོག་ལ། བརྗོད་པ་གཉིས་པ་གཏན་འབེབས་བྱས་པ་ལ་དགག་བྱ་མི་འོང་སོང་ཙང་འདི་བརྗོད་པ་གཉིས་པ་གཏན་འབེབས་བྱས་པ་ཡིན། དེ་རིང་གི་ཁྲིམས་བཟོའི་ལས་དོན་བརྗོད་པ་གཉིས་པ་ནང་གསེས་གསུམ་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ལུགས་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་ཨང་14པ་དེ་རེད། ད་ལྟའི་རྣམ་པ་ཚང་མས་མཁྱེན་དགོས་རེད། ང་ཚོ་14པ་དེ་མཛད་གཙོ་རྣམ་པ་འཕོ་འགྱུར་བྱེད་ཕྱོགས་དང་འབྲེལ་བའི་སྒྲིག་གཞི་དེ་རེད། ད་སྒྲིག་གཞི་འདི་ལ་ཚོགས་ཆུང་ཚར་གསུམ་ཙམ་བཙུགས་ཡོད་རེད། ཨ་ནི་དེའི་ནང་ལོགས་གྲོས་ཚོགས་ནང་ལོགས་ད་ཚར་ཁ་ཤས་ཕེབས། དེའི་སྔོན་དེ་ང་ཚོ་གྲུང་གསེང་བཏང་རེད། ན་ནིང་ཚོགས་དུས་10པའི་སྐབས་སུ་གྲུང་གསེང་བཏང་། ད་ལྟ་དེ་བསྐྱར་དུ་བསྣམས་ཡོད་ཀྱི་རེད། འདི་ད་ཚོགས་གཙོས་ཆ་ཚང་ཅིག་བལྟས་པ་ཡིན། ཕྱི་ནང་གི་ད་དེ་བརྒྱུད་རིམ་དང་ཆ་ཚང་བརྒྱུད་དགོས་ཡག་གི་གང་ལ་གང་འཚམ་ཡག་པོ་འདྲ་ཅིག་འདུག་འདི་འོ་བཀུར་འོས་སྤྱི་འཐུས་རྣམ་པ་གིས་ད་ང་ཚོ་ད་ལྟ་བརྗོད་པ་གཉིས་པའི་ཐོག་ལ་འགྲོ་དགོས་རེད། འདི་ད་དང་པོ་དེ་གཏན་འཁེལ་སོང་བ་ཡིན་ན་མང་བ་དེ་འདྲ་པོ་ཆགས་བསྡད་རེད། གཅིག་གྱུར་འདྲ་པོ་ཆགས་བསྡད་ཀྱི་རེད། དེ་འདི་ཁོ་རང་བཞིན་གྱི་འགྲོ་ཡག་གི་གནས་སྟངས་དང་ཆགས་བསྡད་རེད། དང་པོ་དེ་འགྲོ་གི་མེད་པ་ཡིན་ན་རྗེས་མ་དེ་ཡང་རང་བཞིན་གྱི་འགག་འགྲོ་གི་རེད། ད་གཅིག་པ་འབྲེལ་བ་ཆགས་ཀྱི་ཡོད་རེད། མཛད་གཙོ་རྣམ་པ། འདིའི་ཐོག་ནས་བགྲོ་གླེང་གི་ཆ་ཤས་བཞེས་དུས་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་གནང་གི་རེད་པས། དཔལ་ལྡན་ཚོགས་གཙོ་འདི་ཡ་ག་རེ་ཟེར་དགོས་རེད། ཚུད་མ་ཚུད་དེ་ཟེར་དགོས་ཀྱི་མ་རེད་པས། དེ་ལྟ་གི་མ་རེད། འདི་ཁ་སང་བརྗོད་པ་དང་པོ་ཆ་ཚང་ཟིན་ཚར་བ་རེད་བ། གྲོས་ཚོགས་སྔོན་མའི་སྐབས་སུ། ད་བརྗོད་པ་གཉིས་པའི་སྐབས་སུ་ཁ་ཐུག་ཁུར་ཆོག་གི་རེད། ལགས། སྤྱི་འཐུས་ཀརྨ་དགེ་ལེགས་ལགས། དོན་ཚན་འདི་ཡིན་ད་ལ། ད་ང་ཚོ་དོན་ཚན་རེ་རེ་བཞིན་དུ་འགྲོ་ན་ཡག་མེད་འགྲོ། དོན་ཚན་གྱི་ནང་གསེས་ད་དོན་ཚན་75པ་གི་ནང་གསེས་དང་པོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མཛད་གཙོ་རྣམ་པའི་འཕོ་འགྱུར་དང་འབྲེལ་བའི་ཐོག་ལ། ད་སྤྱི་འཐུས་ཚོགས་དུས་རིམ་པའི་ཐོག་ལ་མར་ཕེབས་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ཡ། སོ་སོའི་ངོས་ནས་ཐུགས་ལྟ་སྟངས་བྱས་པ་ཡིན་ན་བསྐྱར་བཅོས་གྲོས་འཆར་ཅིག་འཁྱེར་ཡས་ཀྱི་འཆར་གཞི་ཅིག་ཡོད། དེ་འདྲ་ཡིན་དུས་སྒང་ལ་འདིའི་ནང་ལོགས་ལ་རྣམ་པ་ཚོ་གཟིགས་པ་ཡིན་ན། ད་ལྟ་ཐོག་མར་གྲོས་ཆོད་འཁྱེར་ཡོང་བའི་སྐབས་ལ་ཡ། འདིའི་ནང་ལོགས་ལ་ཡ་ཧ་ལམ་མི་གཅིག་གིས་འཁྱེར་ན་འགྲིག་གི་ཡོད་པའི་བཟོ་འདྲ་བོ་ཞིག་ཡིན་ན་དེ་འདྲས་བཀོད་བཞག་ཡོད་རེད། དེ་འདྲས་ཡིན་དུས་ང་ཚོའི་གི་གསུང་སྒྱུར་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ལ་ཡ་གྲོས་ཆོད་གྲོས་འཆར་ག་འདྲས་ཅིག་ཡིན་པ་ཡིན་ན་ཡང་གྲོས་འཆར་འདོན་མཁན་དང་རྒྱབ་སྐྱོར་བྱེད་མཁན་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ཡིན་དུས་ད་ལྟའི་འདིའི་གི་སྒྲིག་གཞི་བསྐྱར་བཅོས་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་མི་གཅིག་གིས་ཨ་ནི་དེ་འཁྱེར་ཡོང་བ་ཡིན་ན་འགྲིག་གི་ཡོད་པའི་བཟོ་འདྲ་བོ་ཅིག་དེ་འདྲས་ཆགས་བསྡད་ཤག་དེ་འདྲས་ཡིན་དུས་ད་ལྟ་འདི་བརྗོད་པ་གཉིས་པ་བགྲོ་གླེང་སྒང་ལ་ཕེབས་ཀྱི་ཡོད་དུས་སྒང་ལ་འདིའི་སྐབས་ལ་ཡང་བཟོ་བཅོས་གྲོས་འཆར་གྱི་གོ་སྐབས་ཡོད་པ་ཡིན་དུས་སྒང་ལ་བཟོ་བཅོས་གྲོས་འཆར་ཅིག་འཁྱེར་ཡོང་བ་ཡིན་ཟེར་བ་ཡིན། ལགས། ད་བརྗོད་པ་གཉིས་པ་བཟོ་བཅོས་ཡོད་པ་ཡིན་ན་དེ་ཐད་ཀར་འབྲེལ་བ་ཆགས་དགོས་རེད། དང་པོ་དེ་འདྲའི་དོན་ཚན་དེ་ག་རང་འབྲེལ་བ་ཆགས་དགོས་རེད། དེ་ཡིན་དུས་ད་སང་ཉིན་ང་ཚོ་དེ་བརྗོད་པ་དང་པོའི་གི་ཐོག་ལས་མར་བརྗོད་པ་གཉིས་པའི་གི་ཐོག་ལས་བཟོ་བཅོས་ཁྲིམས་འཆར་ཡོད་པ་ཡིན་ན་ཚོགས་དྲུང་ལས་ཁུངས་ནས་སང་ཉིན་སྤྲད་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ཡིན་དུས་ལས་རིམ་འདི་དེ་ཚེ་ངོ་འདོན་ཞུ་ཡ་ཡིན། དེ་ཡིན་དུས་དེ་བཟོ་བཅོས་གྲོས་འཆར་མེད་པ་ཡིན་ན་ང་ཚོ་བགྲོ་གླེང་བྱས་ན་ཕན་ཐོགས་གང་ཡོད་མ་རེད། དེ་མཉམ་དུ་འགྲོ་ནས་ཨ་ནི་བསྡུར་ནས་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་དེ་རིང་གི་ལས་རིམ་གསུམ་པ་མུ་མཐུད་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་ཕུལ་ཡ་ཡིན། ད་དུང་གི་འཕྲོས་དེ་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྐུ་ཚབ་དོན་གཅོད་ཁག་དེ་ཆགས་བསྡད་ཀྱི་འདུག་དེའི་ནང་ནས་ད་ལྟ་སྐུ་ཚབ་དོན་གཅོད་སྦར་སིལ་སྐུ་ཚབ་དོན་གཅོད་ཀྱི་རྒྱུན་གྲོན་གྱི་ཐོག་ལ་སླེབས་བསྡད་ཤག་དེའི་གི་འཕྲོས་བཀའ་ལན་གནང་ཡ་ལྷག་བསྡད་ས་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་བཀའ་ལན་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་སང་ཉིན་གཟའ་ཉི་མ་རེད་བ། དེ་འདི་གནངས་ཀྱི་སྔ་དྲོ་ད་ལྟ་ང་ཚོ་འདི་ཁྲིམས་འཛིན་གྱི་ལས་དོན་གྱི་ཐོག་ལ་བཟོ་བཅོས་ཁྲིམས་འཆར་དེ་གནང་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་འདི་སྔོན་གྱི་དྲི་བ་ཁ་ཤས་ལྷག་བསྡད་པ། དྲི་བ་ཁ་ཤས་ལ་ལན་ལྷག་བསྡད་པ་དེ་དང་པོ་ཞུ་ཆོག་པ་བྱེད་རོགས་གྱིས། ད་ལྟ་ཁ་སང་ཉི་ཧོང་དོན་ཁང་ཁྱབ་ཁོངས་ལྷོ་ཀོ་རི་ཡ་དོང་ཀུག་ཡུ་ནི་ཝར་སི་ཊི་ཁ་སང་དུ་ད་ལྟའི་ཆར་བོད་ཕྲུག་གསུམ་ལ་སློབ་ཡོན་མཐུན་འགྱུར་འོག་སློབ་སྦྱོང་བྱེད་བཞིན་ཡོད། སྤྱིར་ལོ་ལྟར་བོད་ཕྲུག་གཉིས་ལ་སློབ་ཡོན་མཐུན་འགྱུར་གནང་རྒྱུ་ཞལ་བཞེས་བྱུང་ཡོད་ཞེས་ནས་འདི་གཅིག་བྱས། དེ་ནང་བཞིན་ད་ལྟ་ཁ་སང་ཨ་རི་སྐུ་ཚབ་དོན་གཅོད་དང་ཨ་རི་སྐུ་ཚབ་དོན་ཁང་དང་འབྲེལ་བའི་ཐོག་ནས་དྲི་བ་ཕེབས་པ་དེ་ལ་ཡང་ལན་ཕུལ་ཆོག་པ་བྱེད། ཨ་རི་སྐུ་ཚབ་དོན་གཅོད་ཁང་གི་ཁྱབ་ཁོངས་སུ་ད་ལྟའི་ཆར་གཟའ་མཇུག་སློབ་གྲྭ་གཉེར་མཁན་བོད་རིགས་སྤྱི་མཐུན་ཚོགས་པ་24ཡོད་པ་དང་། དེའི་ནང་ནས་སློབ་གྲྭ་20ཨ་རིའི་ནང་དང་བཞི་ཁེ་ན་ཌ་ཡོད་པ་འདི་ཆགས་བསྡད་ཤག་གཉིས་པ་འདི་གཟའ་མཇུག་སློབ་གྲྭའི་དགེ་ལས་མང་ཆེ་བ་དང་བླངས་ཀྱི་ངོ་བོ་ཐོག་ནས་ཞབས་ཞུ་སྒྲུབ་མཁན་ཡིན་པ་དང་ཕན་ཐོགས་ཡང་ཧ་ཅང་ཆེན་པོ་ཡོང་གི་ཡོད། སྐུ་ཚབ་དོན་གཅོད་ལས་ཁུངས་ནས་གཟའ་མཇུག་སློབ་གྲྭ་དང་གཟའ་མཇུག་སློབ་གྲྭའི་དགེ་ལས་རྣམས་བོད་ཕྲུག་ཚོ་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དར་སྤེལ་གཏོང་མཁན་གྱི་ནུས་པ་གལ་ཆེན་པོ་ཞིག་ལ་ངོས་འཛིན་ངོས་བརྩིས་ནས། དང་པོ་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ཀྱི་སློབ་ཁྲིད་ཐབས་ལམ་ཡར་རྒྱས་གཏོང་རྒྱུའི་ཆེད་གོ་སྐབས་ནམ་བྱུང་ལ་ཟབ་སྦྱོང་གོ་སྒྲིག་དགེ་རྒན་དང་ཕ་མ་ནི་སློབ་ཕྲུག་གི་ཀུན་སྤྱོད་ལེགས་ཉེས་དང་ཐད་ཀར་འབྲེལ་བ་ཡོད་སྟབས། ཁོང་རྣམ་པ་སཱི་ཤེས་ཡོན། སཱི་ལར་ནིང་སློབ་གསོའི་ཟབ་སྦྱོང་། སྐུ་ཚབ་དོན་གཅོད་དང་འབྲེལ་ཆགས་ལས་བྱེད། དེ་བཞིན་གཞུང་གི་མཛད་གཙོ་བཅས་ས་གནས་ས་ཐོག་ཏུ་གཞུང་འབྲེལ་ཕྱོགས་ཕེབས་སྐབས་གཟའ་མཇུག་སློབ་གྲྭར་གཟིགས་སྐོར་གྱི་མཛད་རིམ་བསྒྲིགས་ཏེ་དགེ་རྒན་རྣམས་ཀྱི་སེམས་ཤུགས་སྤར་ཐབས་དང་གནས་ཚུལ་རྒྱུས་ལོན། དཔེ་མཛོད་ཀྱི་མཐུན་རྐྱེན་ཡོད་པའི་གཟའ་མཇུག་སློབ་གྲྭ་ཤེས་རིག་ལས་ཁུངས་ནས་པར་སྐྲུན་གནང་བའི་བོད་ཡིག་ཀློག་དེབ་ཀྱི་མཐུན་རྐྱེན་སྦྱོར་སྤྲོད། སློབ་གྲྭ་ཁག་ལ་བོད་ཡིག་ཀློག་དེབ་དགོས་མཁོ་ཡོད་པའི་རེ་འདུན་ནམ་བྱུང་ལ་ལྡི་ལི་ཤེས་རིག་པར་ཁང་ལ་ཀློག་དེབ་མངགས་ཉོ་བརྒྱུད་འབབ་རོགས་རམ་བཅས་ཞུས་དང་ཞུ་མུས་ཡིན་ལ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་23པའི་གྲོས་ཆོད་ནང་དུ་ཡང་གཟའ་མཇུག་སློབ་གྲྭ་དང་འབྲེལ་བའི་སྐོར་གྲོས་ཆོད་དོན་ཚན་བརྒྱད་ཙམ་བཞག་ཐུབ་པ་བྱུང་ཡོད། དེ་ནས་དྲི་བ་གསུམ་པ་གི་ལན། ད་ལྟ་ཨ་རི་སྲིད་གཞུང་གསར་པས་ཕྱི་མི་གནས་སྤོས་དང་འབྲེལ་བའི་སྲིད་བྱུས་དམ་པོ་ཞིག་ལག་བསྟར་ནན་པོ་བྱས་དང་བྱེད་བཞིན་པའི་དབང་གིས་བོད་མིའི་དཀའ་ངལ་འཕྲད་པ་རེ་ཟུང་བྱུང་ཡོད། སྲིད་བྱུས་དེ་ཡི་རྐྱེན་བྱས་ཏེ་འདི་གའི་ཁོངས་གཏོགས་བོད་མི་ལྔ་ཙམ་ལ་ཁྲིམས་མཐུན་ཡིག་ཆ་ཡོད་མེད་སོགས་ཀྱི་དཀའ་ངལ་འཕྲད་དེ་བཀག་ཉར་ཁང་དུ་ཚུད་ལུགས་ཞུ་མཁན་བྱུང་བར་དམིགས་ནས། དཀའ་ངལ་འཕྲད་པའི་བོད་མི་དེ་དག་གི་རེ་འདུན་ལྟར། དང་བླངས་དཔྱ་དངུལ་ལག་དེབ་ཀྱི་ནང་དོན་གཞིར་བཟུང་བོད་པ་ཡིན་པའི་ངོས་སྦྱོར་སྤྲོད་རྒྱུ། དཀའ་ངལ་འཕྲད་པའི་གནད་དོན་རྣམས་ཡུལ་ཁྲིམས་དང་འབྲེལ་བ་ཡོད་སྟབས། དེ་ལ་གཞིགས་པའི་ཁྲིམས་རྩོད་པ་ངོ་སྤྲོད་མཚམས་སྦྱོར་དོན་ཁང་ནས་རེ་སྐུལ་ཞུས་པ་དང་ཁྲིམས་རྩོད་པའི་རྒྱུས་འབབ་ལམ་སྟོན་ཞུས་ཡོད་པ་དང་། ལྷག་བསམ་ཅན་གྱི་བོད་རིགས་ཁྲིམས་རྩོད་པ་རེ་ཟུང་ནས་རིན་མེད་ཐོག་ལམ་སྟོན་ཕྱག་རོགས་གནང་ཡོད། ཨ་རི་གཞུང་གི་ཕྱི་སྲིད་ལས་ཁུངས་སོགས་འབྲེལ་ཡོད་དཔོན་རིགས་ལ་གོང་གི་གནད་དོན་སྐོར་ཞུ་འབོད་བྱས་པར། དཀའ་ངལ་འཕྲད་པ་དེ་དག་གི་རྒྱབ་ལྗོངས་གནས་སྟངས་ལོ་རྒྱུས། Case History། དཔལ་ལྡན་ཚོགས་གཙོ་མཆོག་དྲི་རྩད་གནང་བ་བཞིན་ཕྱོགས་སྒྲིག་གིས་འབུལ་ལམ་ཞུས་ཡོད། ཁྲིམས་དང་འབྲེལ་བའི་གནད་དོན་ཡིན་ཕྱིན་ཁྲིམས་རྩོད་པ་མ་བརྒྱུད་པར་དཀའ་ངལ་སེལ་བའི་ལམ་ཁ་མེད་པ་དང་། དཀའ་ངལ་འཕྲད་མཁན་དོ་བདག་དང་དོན་གཅོད་ལས་ཁུངས་ནས་བསམ་པ་ནང་བཞིན་ལམ་སང་གློད་གྲོལ་ཡོང་ཐབས་མི་འདུག་པ་ནི་མཁྱེན་གསལ་ཡིན་ཤག་རེད། དཀའ་ངལ་དེ་འདྲ་ཞིག་འཕྲད་མི་སྲིད་པ་མིན་པའི་སྐོར་དེ་སྔ་ནས་དེ་གར་སྙན་སེང་ཞུས་ཏེ་ལམ་སྟོན་ཞུས་ཡོད་པ་དགོངས་པ་མངའ་གསལ་དང་། དེ་ནས་ལམ་སྟོན་ཕེབས་པ་དང་དཀའ་ངལ་ཞུ་མཁན་ནམ་བྱུང་ལ་ས་གནས་ཀྱི་ཁྲིམས་དང་མཐུན་པའི་སྒོ་ནས་རྒྱུས་འབབ་ལམ་སྟོན་དང་རོགས་རམ་ཞུ་བཞིན་ཡོད་པ་བཅས་བཞིན། འདི་ཁ་སང་ཨ་རི་དང་འབྲེལ་བའི་འདི་ཆགས་བསྡད་ཡོད། ཁ་སང་འདི་སྔོན་ནས་ད་ལྟ་ང་ཚོ་འདི་དམིགས་བསལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་དང་འབྲེལ་བའི་ཐོག་ནས་ཨ་ནི་འདི་སྐབས་ཀྱི་ད་ལྟ་གསར་འགྱུར་ད་ལྟ་འདི་སྐབས་གསར་འགོད་པ་ཅིག་ག་ཚོད་སླེབས་ཡོད་རེད་ཟེར་ནས་དྲི་བ་ཕེབས་པ་འདི་གསུམ་གྱི་མིང་འདི་ཁ་སང་སྔོན་ནས་ཕུལ་ཟིན་པ་རེད། ཨ་ནི་གསུམ་ཁ་སང་ད་ལྟ་ལྡི་ལི་དོན་གཅོད་མཆོག་ནས་དེ་འདྲ་འབྱོར་སོང་། འདི་སྐབས་ལ་ཕེབས་པ་བྱུང་ཤག་འདི་གསུམ་འདི་Press Trust of India, Asian News International and Asian News འདི་ཆགས་བསྡད་ཤག་དེ་ནས། ད་ཁ་སང་འདི་སྔོན་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཅིག་ནས་མ་འོངས་པ་ད་ལྟ་བོད་ཀྱི་མངའ་ཁོངས་ས་བཀྲ་དང་འབྲེལ་བའི་འདི་ཤོག་བུ་སྟེང་ཙམ་མ་ཡིན་པ་ཨ་ནི་དེང་དུས་དང་མཐུན་པ་དྲ་རྒྱའི་གི་Google Map ནས་གཟིགས་རྒྱུ་དེ་འདྲའི་གི་བཟོ་འཆར་ཡོད་དམ་མེད་ཞེས་འདི་བཀའ་འདྲི་ཕེབས་སོང་། ཨ་ནི་དེ་ལྟར་བཟོ་འཆར་ཡོད་ཞུ་རྒྱུ་ཡིན་གསུང་གི་འདུག་ར། མ་འོངས་པ་Google Map ཙམ་མིན་པ་Satellite ནས་གཟིགས་ཐུབ་རྒྱུ་ཡང་བཟོ་འཆར་འདུག་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་གཅིག་ད་ལྟ་ཁ་སང་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་ད་ལྟ་ཨོ་གླིང་གི་ས་ཁང་དང་འབྲེལ་བའི་ཐོག་ནས་ད་ལྟ་འདི་ནང་ལ་སྔོན་རྩིས་ཀྱི་ནང་ལ་ལྷག་སྟེ་འབུམ་13,35,860 འདི་ཁ་སང་ད་ལྟ་ས་ཆ་བཙོངས་པའི་གི་དངུལ་འབོར་འདི་རེད་དམ་མ་རེད་ཞེས་ནས་གསུངས་གནང་སོང་། འདི་དངུལ་ལྷག་སྟེ་དེ་ས་ཆ་བཙོངས་པ་གི་དངུལ་དེ་མ་རེད་ཞེས་ནས་ཞུ་རྒྱུ་ཡིན། ད་ལོ་ང་ཚོ་ས་ཆ་ཆེ་ཡ་དང་ཆུང་བ་གཉིས་ཡོད་པ་ནང་ནས་ཆེ་ཡ་དེ་བཙོངས་པ་གི་དངུལ་འབོར་དེ་ཨོ་སྒོར་འབུམ་14,090། ད་དེ་ད་ལྟ་འདི་ནང་ལ་འཁོད་ཡོད་མ་རེད་ཞེས་འདི་ཞུ་ཡ་ཡིན། འདི་དང་མཉམ་དུ་ད་ལྟ་ལྡི་ལི་ས་ཁང་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ད་ལྟ་འགྲེལ་བརྗོད་བྱས་པའི་བརྒྱུད་རིམ་ནང་ནས་ནོར་བཅོས་གཅིག་དང་གསལ་བཤད་ཆུང་ཆུང་གཅིག་ཞུ་ཆོག་པ་ཅིག་ནོར་བཅོས་འདི་ག་རེ་ཟེར་ནས་ཞུས་པ་ཡིན་ན། ཁ་སང་ངེད་ཀྱིས་འགྲེལ་བརྗོད་བྱེད་པའི་སྐབས་ལ་ད་ལྟ་ཁང་བདག་ནས་སྔོན་མ་ནས་ད་ལྟ་ང་ཚོ་བྱིས་པ་16་ག་རེ་དེ་འདྲས་དགོས་ཀྱི་ཡོད་པ་གསུངས་ཡོད་པ། ཨ་ནི་ང་རང་ཚོ་ངོས་ནས་སྔོན་མ་ནས་བྱིས་པ་གསུམ་དང་ཕྱེད་ཀ་ག་ལབ་རེད། ད་ང་ཚོ་གི་དངུལ་འབོར་འདི་ང་ཚོ་གི་ད་ག་ལབ་རེད། མི་ཁོ་རང་ལ་གསུངས། ད་ང་ཚོ་ངོས་ནས་ཞུས་ཡོད་པ། འདི་གི་ཐོག་ནས་ལོ་འདིའི་ཐོག་ལོ་ཨོ་སི་མང་པོ་ཅིག་འདི་སྐབས་ལ་འགག་བསྡད་ཡོད་རེད་བ། ཨ་ནི་འདི་རྗེས་ནས་ད་ལྟ་ལྡི་ལི་སྐུ་ཚབ་དོན་གཅོད་རེད། དེ་ནང་བཞིན་བཀའ་བློན། དེ་ནང་བཞིན་ང་ཚོ་དྲུང་ཆེ། ཨ་ནི་ཕ་གི་ལྡི་ལི་གི་འདི་སྐབས་ཀྱི་དྲུང་ཆེ། ཨ་ནི་དེ་ནང་བཞིན་ཁྲིམས་རྩོད་པ་ང་ཚོ་མང་པོ་ཅིག་ཐུག་ཨ་ནི་ང་ཚོ་བདུན་ཕྲག་གཅིག་རིང་ག་ལ་ཁང་བདག་ཡི་ཐུག་ཚང་མ་བྱས་ནས་ལ་མཐའ་མ་དེ་ལ་ང་ཚོ་དངུལ་ཕབ་ཡ་བྱས་རེད་བ། ཁ་སང་ངེད་ཀྱི་ཕལ་ཆེར་འདི་ལ་བྱིས་པ་བཞི་དང་ཕྱེད་ཀ་ཞུས་ཡོད་ས་རེད། བྱིས་པ་བཞི་ཆགས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཁ་ཅིག་ན་སྔོན་མ་ང་རང་ཚོ་གི་ཞུས་པ་གཞིར་བཟུང་གི་བྱིས་པ་གསུམ་དང་ཕྱེད་ཀ་དེ་བྱས། འདི་ནས་བཞིན་སྔོན་མ་ད་ལྟ་73་གྱི་ལོ་ལ་ད་དཔལ་ལྡན་ཚོགས་གཙོ་མཆོག་Agreement to Sale འདི་གཞིར་བཟུང་གི་འབུམ་དྲུག་སྔོན་མ་ད་ཚོང་གི་དངུལ་འབོར་དེ་འདི་སྐབས་ལ་ཐུགས་ཐག་ཆོད་པ་དང་། འབུམ་བཞི་དེ་ཨ་ནི་སྔོན་མ་ཕ་གི་ཁང་བདག་ལ་སྤྲད་ཟིན་པ། 200,000་དེ་ད་ང་ཚོ་སྤྲོད་བསྡད་འདི་སྐབས་ལྷག་ཡོད་རེད་བ། འདི་སྤྲོད་ཡ་དེ་ལྷག་བསྡད་ཡ་དེ་མིང་བསྒྱུར་གྲུབ་པའི་མཚམས་ལ་ཨ་ནི་ཕུལ་ཡ་གི་འདི་སྐབས་ལ་ངོ་མ་བཀའ་མོལ་བྱུང་བ་ཞིག་སོང་དེ་བྱས། ད་འདི་73་ནས་དངུལ་ཁང་ནང་ལ་ཡོད་དུས་འདི་གི་སྐྱེད་འབབ་འདི་48,000། འདི་བྱེད་དུས་ད་ལྟ་ང་ཚོ་མཐའ་མ་འདི་ཁ་སང་ངས་ཞུ་ཡས་འདི་བྱེ་བ་བཞི་དང་ཕྱེད་ཀ་ང་ཚོ་གི་ད་ཕུལ་ཡས་ཀྱི་སྐད་ཆ་བཤད་ཡོད་ཞུ་ཡས་དེ་བྱེ་བ་བཞི་དང་ཕྱེད་ཀ་ཆགས་ཀྱི་མེད། བྱེ་བ་བཞི་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡས་ཅིག་ཡིན། ཨ་ནི་དེ་ནས་ད་ལྟ་ལྡི་ལི་གི་ས་ཁང་ལས་ཁུངས་Land and Development Office འདི་གི་ནང་ལ་ད་ང་ཚོ་ད་ལྟ་ལས་དོན་འགྲོ་བཞིན་པ་འདི་དགག་བྱ་མེད་པའི་གི་ད་ང་ཚོ་ཡི་གེ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་No Objection Certificate འདི་ལེན་ཡ་དང་ཨ་ནི་དེ་ནང་བཞིན་ས་ཁང་གི་ད་ག་ལོ་ཡིག་ཆ་དེབ་སྐྱེལ་དང་མིང་བསྒྱུར་དང་དེ་ཚོ་གི་ཐོག་ལ་ལས་དོན་ད་ལྟ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཡིག་ཆ་ད་ལྟ་No Objection Certificate ལབ་ཡ་དེ་ལེན་ཡ་ལ་ད་རེ་བ་འདྲ་བོ་དེ་ང་ཚོ་ཟླ་བ་བཞི་ལྔ་ཙམ་ཅིག་ཁོང་ཚོ་གསུང་གི་འདུག་ཡིན་ནའི་ད་ག་ཚོད་འགོར་གྱི་ཡོད་མེད་ཧ་གོ་གི་མི་འདུག་ཟེར་ནས་འདི་གསལ་བཤད་ཆུང་ཆུང་ཅིག་ཞུ་ཡ་ཡིན། ད་དེ་ནས་ཁ་སང་ད་ལྟ་དྲི་བ་དེ་ནས་ཕལ་ཆེར་ལྷག་པ་དེ་འདྲ་གང་ཡང་མེད། ད་ནི་ཚོགས་གཙོ་མཆོག་དེ་ཡན་ཆད་ཀྱི་ད་ལྟ་ང་ཚོ་སྦར་སིལ་སྐུ་ཚབ་དོན་གཅོད་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་58་གྲངས་འབུམ་81725་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་གྱི་བསྡོམས་ཧིན་སྒོར་ཆ་1,954,887་རེད་ཤག་དེ་ལ་ཚོགས་ཆུང་གི་ངོས་ནས་བར་ཆད་གང་ཡང་ཞུས་མེད། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། ད་ལྟ་དེ་རྩིས་འགོ་འདི་རེད་ཤག་དྲུག་པ་དེ་གི་ནང་ལ་སྦར་སིལ་ཁྱབ་ཁོངས་བོད་རིགས་ཚོགས་པ་དང་ཚོགས་སྐྱིད་ཁག་ཚོགས་ཆེན་ལ་འདུག་འདི་སྦར་སིལ་ཁྱབ་ཁོངས་ད་ལྟ་བོད་རིགས་ཚོགས་པ་འདིར་དཀའ་ངལ་ཅིག་འཕྲད་འདི་འདིར་དེ་ཚོགས་ཆེན་ག་འདྲ་སེ་ཚོགས་ཡ་རེད་ཟེར་དེ་བཀའ་འདྲི་ཞུ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དེ་ལོ་ལྟར་རིང་ག་ཨ་ནི་སྦར་སིལ་གྱི་ཁྱབ་ཁོངས་ལ་ཨ་ནི་བོད་རིགས་ཚོགས་པ་ཡོད་པ་གི་ཚོགས་ཆེན་ཚོགས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ག་ཚོགས་ཆེན་དེ་ཚོ་ཚོགས་པའི་སྐབས་ལ་ཡང་ཨ་ནི་མ་འོངས་བྱེད་འཆར་དང་ཨ་ནི་ཅིག་གི་དེ་ཚོ་གི་ཐོག་ལ་བཀའ་མོལ་གནང་ཡ་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ཅིག་ད་ག་ལབ་དགོས་རེད། དེ་འདྲས་ཀྱི་ཆེད་དུ་ནམ་རྒྱུན་དུ་ནས་ལོ་ལྟར་རེ་བཞིན་ཚོགས་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཡོད་ཞེས་འདི་ཞུ་ཡིན། སྦར་སིལ་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ད་ལྟ་ཧོ་ལན་དང་ཧྥ་རན་སི་ཚང་མ་ཡོད་རེད་པ། བོད་རིགས་ཚོགས་པ། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྦར་སིལ་དོན་གཅོད་ཀྱི་དམིགས་བསལ་དེའི་རྩིས་འགོ་བདུན་པ་ནང་ལ་ཡང་སྦར་སིལ་དོན་ཁང་གི་དྲུང་ཆེ་དང་བོད་རིགས་འབྲེལ་མཐུད་པ་ལབ་དེ། དོན་ཁང་གི་དྲུང་ཆེ་དང་འབྲེལ་མཐུད་པ་དེ་སུ་རེད་གསུང་རོགས་གནང་ཞུ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་གི་ད་ལྟ་ད་ཡོད་ཀྱི་ཨ་ནི་དོན་ཁང་གི་དྲུང་ཆེ་དུས་ཚོད་ལའང་སྦར་སིལ་དོན་ཁང་གི་དྲུང་ཆེ་ཨ་ནི་དུས་ཚོད་དེ་ད་ལས་ཡུན་དེ་རྫོགས་འགྲོ་གི་ཡོད་རེད། ཨ་ནི་འདི་གི་ཆེད་དུ་ད་ང་ཚོ་ཚབ་གསར་བསྐོ་དགོས་ཀྱི་ཡོད་རེད། ཨ་ནི་འདི་གི་ཆེད་དུ་འགྲོ་གྲོན་དང་ཨ་ནི་འདི་དང་མཉམ་དུ་ད་ལྟ་ང་རང་ཚོ་གི་བོད་རིགས་འབྲེལ་མཐུད་པ་དེ་གི་ཕེབས་ཟིན་པ་ཁོང་གི་ནང་མི་ཟླ་སྒྲིལ་གྱི་ཆེད་དུ་ཡང་འགྲོ་སོང་ཅིག་དེ་འདྲ་ཡོད་རེད་ཟེར་ནས་ཞུ། སྦར་སིལ་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་ས་ཡ་19,548,887་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ད་ལྟ་ལས་རིམ་བཞི་པ་ཐོག་ལ་ཕེབས་ཡིན། དེ་རིང་གི་ཚོགས་དྲུང་ནས་དགོངས་ཤོག་ཁག་དང་བདུན་རྗེས་མའི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་བདུན་ཕྲག་འདིའི་ནང་ཡིག་ཐོག་ལ་དགོངས་ཤོག་འབྱོར་བ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཅིག་སྤྱི་འཐུས་བསྟན་འཛིན་འཇིགས་བྲལ་མཆོག་གཉིས། སྤྱི་འཐུས་རྒྱལ་ལྡོང་ཕུར་བུ་རྡོ་རྗེ་མཆོག་གསུམ། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་མཆོག་གྲོས་ཚོགས་ཚོགས་དུས་11པ་ཆ་ཚང་དགོངས་ཞུ། བཞི། སྤྱི་འཐུས་དགེ་བཤེས་རྔ་པ་གངས་རི་མཆོག་ལྔ། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་མཆོག་རྣམ་པ་གཉིས་ཕྱི་ཚེས་16དང་17ཉིན་གཉིས་དགོངས་ཞུ། དྲུག་སྤྱི་འཐུས་ཟླ་བ་ཚེ་རིང་མཆོག་སྤྱི་ཚེས་18་ཉིན་གཅིག་དགོངས་ཞུ། བདུན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་སྤྱི་ཚེས་18་ཞོགས་པ་ཚོགས་ཐུན་དང་པོ་དགོངས་ཞུ། བརྒྱད། སྤྱི་འཐུས་རྡོ་རྗེ་ཚེ་བརྟན་མཆོག་སྤྱི་ཚེས་19་དང་སྤྱི་ཚེས་21་བཅས་ཉིན་གྲངས་གཉིས་དགོངས་ཞུ། དགུ། སྤྱི་འཐུས་ཟླ་བ་ཚེ་རིང་མཆོག་སྤྱི་ཚེས་19་ཉིན་རྒྱབ་ནས་སྤྱི་ཚེས་30་བར་དགོངས་ཞུ། 10། སྤྱི་འཐུས་ཡེ་ཤེས་སྒྲོལ་མ་མཆོག་སྤྱི་ཚེས་20་ཉིན་གཅིག་དགོངས་ཞུ། 11། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་མཆོག་སྤྱི་ཚེས་20་ཉིན་རྒྱབ་ཉིན་ཕྱེད་དང་སྤྱི་ཚེས་21་ཉིན་གཅིག་དགོངས་ཞུ། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ། སྤྱི་ལོ་2026་ཟླ་བ་3་པའི་ཚེས་23་ནས་བདུན་ཕྲག་རྗེས་མའི་ལས་ཉིན་བདུན་གྱི་ལས་ཉིན་དྲུག་གནང་རྒྱུའི་ལས་རིམ་རགས་ཟིན་གཤམ་གསལ་སྙན་སྒྲོན་ཞུས་སོ། དེ་ཟླ་ཚེས་དེ་དང་ལས་རིམ་དུ་མ་ཐད་ཀར་སྙན་སྒྲོན་ཞུ་ཐུབ་པ་བྱེད། 2026་ཟླ་བ་3་པའི་ཚེས་པ་23་གཟའ་ཟླ་བ། སྔ་དྲོ་9་དང་ཕྱེད་ཀ། དྲི་བ་དྲིས་ལན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། བོད་ནང་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། གསོལ་ཇའི་བར་གསེང་། གོང་གསལ་བོད་ནང་ཛ་དྲག་གནས་སྟངས་ཐོག་བགྲོ་གླེང་། གསོལ་ཚིགས་བར་གསེང་། མུ་མཐུད་བོད་ནང་ཛ་དྲག་གནས་སྟངས་ཐོག་བགྲོ་གླེང་། གསོལ་ཇའི་བར་གསེང་། ལས་ཁུངས་གོ་རིམ་ཟིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཚེས་24། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་། 2026་ཟླ་བ་3་པའི་ཚེས་པ་24་རེས་གཟའ་མིག་དམར། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ། དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། གོང་གསལ་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཚིགས་བར་གསེང་། མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཚེས་25། སྔ་དྲོ་9་དང་ཕྱེད་ཀ་བར་ཚོགས་གསེང་། 2026་ཟླ་བ་3་པའི་ཚེས་པ་25་རེས་གཟའ་ལྷག་པ། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ། དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གསོལ་ཇའི་བར་གསེང་། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཚིགས་བར་གསེང་། གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཚེས་26་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་། 2026་ཟླ་བ་3་པའི་ཚེས་པ་26་སྔ་དྲོ་9་དང་ཕྱེད་ཀ། དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར། གསོལ་ཇའི་བར་གསེང་། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཚིགས་བར་གསེང་། གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཚེས་27། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་། 2026་ཟླ་བ་3་པའི་ཚེས་པ་27་རེས་གཟའ་པ་སངས། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ། དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར། གསོལ་ཇའི་བར་གསེང་། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཚིགས་བར་གསེང་། གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཚེས་28་སྔ་དྲོ་9་དང་ཕྱེད་ཀ་བར་ཚོགས་གསེང་། 2026་ཟླ་བ་3་པའི་ཚེས་པ་28་རེས་གཟའ་སྤེན་པ། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ། དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་གཙོ་དང་སྤྱི་འཐུས་ལྷན་ཚོགས་སུ་བསྩལ་བའི་བཀའ་སློབ་ཁག་དེབ་གཟུགས་སུ་ཕྱོགས་སྒྲིག་དང་། བཙན་བྱོལ་བོད་མིའི་མང་གཙོའི་བྱུང་བ་བརྗོད་པ་ཞེས་པའི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་དཔེ་དེབ་ཁ་སྐོང་རྩོམ་སྒྲིག་ཚོགས་ཆུང་གི་གྲུབ་དོན་སྙན་ཐོ་སྙན་སྒྲོན། གསོལ་ཚིགས་བར་གསེང་། ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གསུམ་པ་དང་གཏན་འབེབས། གསོལ་ཇའི་བར་གསེང་། ཚོགས་དྲུང་ནས་དགོངས་ཤོག་ཁག་དང་བདུན་རྗེས་མའི་ལས་རིམ་སྙན་སྒྲོན་ཞུ་རྒྱུ། ཚེས་30་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་། དཔལ་ལྡན་ཚོགས་གཙོ། ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། གནངས་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།